འོ་ལགས་སོ། ད་ཚང་མ་ལོ་ལ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བས་ཡིན། ད་ཁ་སང་ང་ཚོ་གཟའ་ཉི་མ་དེ་ལ་ཡ་ང་བྲེལ་བ་འདྲ་པོ་ཞིག་ཁེལ་ནས། ཨ་ནི་ང་ཚོ་དེ་འཛིན་གྲྭ་དེ་ཚོགས་ཡ་བྱུང་མ་སོང་བ། འོ་དེ་ཡིན་པ་ཡིན་དུས་ད་ད་རིང་ངས་དེ་ལ་ཡ་རི་ཀོར་ཌིང་དེ་བྱེད་ཀྱི་ཡོད། ག་རེ་ཟེར་དུས་བསམ་གཏན་གྱི་སྐོར་དེ་ལ་ཡ་ཨ་ནི་བཤད་ཡས་མང་པོ་འདྲ་པོ་ཞིག་འདུག་དེ་ཡིན་དུས་ང་ཚོ་འཛིན་གྲྭ་གཅིག་ནང་ལོགས་ལ་ཡ་ཕལ་ཆེར་ཚར་ས་མ་རེད། འོ་དེ་ཡིན་པ་ཡིན་དུས་ཨ་ནི་ད་རིང་ངས་དེ་ལ་ཡ་ཨ་ནི་སྤྱི་བཏང་ཅིག་ཞུས། ཨ་ནི་ད་སང་ཉིན་གནངས་ཉིན་གྱི་གཟའ་ཉི་མ་དེ་ལ་ཡ་ཡང་ང་རང་ཚོས་ཅིག་སྒོམ་ཉམས་ལེན་ག་འདྲས་བྱེད་དགོས་ཡོད་མེད། འོ་དེ་འདྲའི་སྐོར་ལ་ཅིག་ཞུ་ན་དྲན་སོང་། འོ་དེ་ཡིན་པ་ཡིན་དུས་ད་ད་རིང་ང་ཚོ་དེ་བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ་བྱས་བྱས་ནས། ད་ཁ་སང་ང་ཚོ་ཕར་ཕྱིན་དྲུག་གི་ནང་ལོགས་ནས་སྦྱིན་པ་ཚུལ་ཁྲིམས། ཨ་ནི་བཟོད་པ་བརྩོན་འགྲུས་ཚར་བ་རེད་པ། ད་ད་རིང་དེ་བསམ་གཏན། ད་བསམ་གཏན་གྱི་ཕར་ཕྱིན་ལ་ཡ་ཨ་ནི་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ཏེ། ད་དང་པོ་དེ་ལ་ཡ་བསམ་གཏན་གྱི་ཕར་ཕྱིན་ཟེར་གི། ད་བསམ་གཏན་བསམ་གཏན་ཟེར་དེ་གི་ངོ་བོ་ག་འདྲས་ཅིག་རེད་ལབ་པ་ཡིན་ན། ད་བསམ་གཏན་ཟེར་དེ་ད་ཏིང་ངེ་འཛིན་ཟེར་དང་གཅིག་པ་རེད། བསམ་གཏན་ཟེར་དེ་ཨ་ནི་སེམས་དགེ་བའི་དམིགས་པ་གང་རུང་ལ་མི་གཡེང་བར་རྩེ་གཅིག་ཏུ་གནས་པ་ནི་བསམ་གཏན་དང་། བསམ་གཏན་ཟེར་དེ་ད་ང་ཚོ་ནམ་རྒྱུན་སྒོམ་རྒྱབ་སྒོམ་རྒྱབ་ཟེར་བྱས་ཅིག་ཡོངས་གྲགས་ལབ་བསྡད་ཀྱི་རེད་པ། སྤྱིར་བཏང་ནས་ང་ཚོ་སྒོམ་དེ་ལ་ཡ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཡོད་རེད། དེ་ལས་ནམ་རྒྱུན་ང་རང་ཚོའི་ཡོངས་གྲགས་ཀྱི་སྒོམ་རྒྱབ་ཟེར་དུས་ཨ་ནི་ཅིག་སེམས་དམིགས་པ་གཅིག་སྒང་ལ་ཡ་འདུག་བཞག་བསྡད་ཡས་ཀྱི་འཇོག་སྒོམ་དེ་འདྲས་ཅིག་གི་སྣང་བ་ཡོང་གི་ཡོད་རེད་པ། འོ་དེ་ཡིན་དུས་ད་བསམ་གཏན་ཟེར་ཡས་དེ་ད་འཇོག་སྒོམ་དང་གཅིག་པ་རེད། གང་ལྟར་ག་རེ་ཟེར་དུས་ཨ་ནི་སེམས་དགེ་བའི་དམིགས་པ་སོ་སོ་གི་ཡ་ཨ་ནི་སེམས་བཞག་ས་གི་དམིགས་རྟེན་ཞིག་བཙལ། ཨ་ནི་དམིགས་རྟེན་དེའི་སྒང་ལ་ཡ་ད་སེམས་མ་ཡེངས་པ་བྱས་བྱས་ནས། ཨ་ནི་ཅིག་རྩེ་གཅིག་ཏུ་དམིགས་པ་ག་རེ་ཡིན་པ་ཡིན་ནའི་དེའི་སྟེང་ལ་ཡ་ཨ་ནི་སེམས་རྩེ་གཅིག་ཏུ་ཨ་ནི་གནས་ཡས་དེ་ལ་ཡ་ཨ་ནི་བསམ་གཏན་ཟེར་བྱས་བྱས་ནས། ད་དེ་འདྲའི་གི་བསམ་གཏན་གྱི་ཉམས་ལེན་དེ་ལ་ཡ་ད་གོམས་འདྲིས་མང་པོ་བྱས་ནས། ཨ་ནི་གང་ལྟར་མཐའ་མ་དེ་ལ་ཡ་ད་གོམས་པ་ཡོངས་སུ་རྫོགས་ནས། ད་དེ་ལས་ལྷག་པའི་གི་ད་ཅིག་བསམ་གཏན་གྱི་ཉམས་ལེན་ཟེར་དགོས་རེད་པས། དེ་ད་འགྲོ་ཡས་མེད་མཁན་ད་ཡག་ཤོས་དེ་ད་ང་ཚོ་དེ་ག་རེ་ཟ། ད་ཡག་ཐོག་དེ། དེ་ལས་ལྷག་པའི་གི་ད་གོང་འཕེལ་འགྲོ་རྒྱུ་མེད་མཁན། འོ་དེ་འདྲས་དེ་ལ་ཡ་ད་བསམ་གཏན་གྱི་ཕར་ཕྱིན་ཟེར་བྱས་བྱས་ནས། ད་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་བསམ་གཏན་དེ་ཚོ་བཞག་དགོས་རེད་པ། འོ་དེ་འདྲས་ཅིག་ལ་ཡ་ད་བསམ་གཏན་ཟེར་བྱས་བྱས་ནས་ཟེར་གྱི་རེད། ད་གང་ལྟར་བསམ་གཏན་བསམ་གཏན་ཟེར་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་བེད་སྤྱོད་བྱས་ཏེ་གི་ཏིང་ངེ་འཛིན་ཟེར་དེ་རེད། གང་ཅི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཆ་ཡིན་ལ། དེ་ཡང་དམིགས་པ་ལ་རྒྱུན་ལྡན་དུ་གནས་པ་ཞིག་དགོས་སོ་ཟེར་བྱས་བྱས་ནས། ད་ཏིང་ངེ་འཛིན་ཟེར་དེ་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་སེམས་དགེ་བའི་དམིགས་པ་ལ་ཡ་ཨ་ནི་ག་ཚོད་ཡུན་རིང་པོ་བར་དུ་ཡ་ཨ་ནི་གནས། འོ་དེ་འདྲས་ཀྱི་གནས་པའི་ཆ་ཅིག་ལ་ཡ་ཏིང་ངེ་འཛིན་ཟེར་གྱི་རེད། འོ་དེ་ཡིན་པ་ཡིན་དུས་ད་སྤྱིར་བཏང་གི་ཏིང་ངེ་འཛིན་སྒྲུབ་པའི་ཐབས་ལ་ཟེར་ནས་མི་འདུག་ད་བསམ་གཏན་སྒྲུབ་པའི་ཐབས་ཟེར་ནས་མི་འདུག་འོ་དེ་ལ་ཡ་སྤྱིར་བཏང་ཡོངས་གྲགས་ཀྱི་ག་རེ་ཟེར་དུས། ཨ་ནི་ཐབས་དེ་ལ་ཡ་ཐབས་གཉིས། ད་ཐབས་ཤེས་གཉིས་དེ་འདྲས་གསུངས་པ་རེད། ད་ག་རེ་ཟེར་དུས་ཏིང་ངེ་འཛིན་ད་ག་འདྲས་ཕྱིན་པ་ཡིན་ན་ཡང་ད་མེད་དུ་མི་རུང་བའི་ཨ་ནི་ཐབས་གཉིས་དེ་ག་རེ་ཟེར་དུས་ཨ་ནི་དྲན་པ་དང་ཤེས་བཞིན་ཟེར་ཏེ། ད་དྲན་པ་ཟེར་ཏེ། ཨ་ནི་སེམས་རྩ་བའི་དམིགས་པ་གང་ཡིན་པ་དེ་ལ་གཡེང་བར་མི་བྱེད་པའི་ཐབས་ཅིག་བྱས་བྱས་ནས། ག་རེ་ཟེར་དུས་ང་རང་ཚོས་ད་བསམ་གཏན་གྱི་སྒོམ་ག་འདྲས་ཅིག་ཏིང་ངེ་འཛིན་ག་འདྲས་ཅིག་བསྒོམས་པ་ཡིན་ན་ཡང་། ཨ་ནི་ཅིག་གི་སྔོན་ལ་ཡ་དམིགས་རྟེན་ཅིག་བཙལ། ཨ་ནི་དམིགས་རྟེན་དེའི་སྒང་ལ་ཡ་ད་སེམས་དེ་མ་ཡེངས་པ་བྱས་བྱས་ནས། ཨ་ནི་གོ་གནས་དགོས་ཀྱི་ཡོད་རེད་པ། དེ་གནས་དེ་ལ་ཡ་ག་རེ་ཟེར་དུས་ད་དྲན་པ་དེ་དགོས་ཀྱི་ཡོད་རེད། དྲན་པ་བྱས་པ་ཡིན་ན། ཨ་ནི་དམིགས་རྟེན་སྒང་ནས་སེམས་དེ་ཤོར་འགྲོ་གི་རེད་པ། འོ་དེ་ཡིན་པ་ཡིན་དུས་ཨ་ནི་གཅིག་དྲན་པ་དགོས་ཀྱི་རེད། ད་ང་ཚོ་སྒོམ་རྒྱག་དུས་ག་རེ་ཡོད་རེད་ཟེར་དུས། ཨ་ནི་གཅིག་དང་པོ་དེ་ལ་ཡ་སེམས་དམིགས་པ་སྒང་ལ་ཡ་དེད་རོགས་བྱེད་ཀྱི་མ་རེད། གལ་སྲིད་ཏོག་ཙམ་དེད་པ་ཡིན་ན་ལས་ལམ་སང་སེམས་གཡེང་འགྲོ་གི་ཡོད་རེད། འོ་དེ་གཡེང་གི་འདུག་མི་འདུག་ད་གཡེང་པ་ཡིན་ན་ཚུར་བཀུག་དགོས་ཀྱི་ཡོད་རེད་པ། སེམས་གཡེང་པ་དེ་ནས་སེམས་ག་བ་ལ་ཡ་གཡེང་ཡོད་པ་ནས་ཕྱི་རོལ་ཡུལ་ལ་ཡ་གཡེང་པ་དེ་ནས་ཨ་ནི་ཚུར་ ཡང་ཡང་བསྐྱར་དམིགས་པའི་སྒང་ལ་ཡང་སུ་སེམས་ཁྲིད་པ་བྱེད་དགོས་ཀྱི་ཡོད་རེད་པ། ད་དེ་ཁྲིད་པ་བྱེད་པ་ལ་སྔོན་ལ་ཡང་སེམས་གཡེང་བ་དེ་ཤེས་དགོས་ཀྱི་རེད་པ། འོ་དེ་སེམས་གཡེང་གི་འདུག་མི་འདུག་ལྟ་ཡ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། ཨ་ནི་ཤེས་བཞིན་ཟེར་དེ་དགོས་ཀྱི་ཡོད་རེད། ད་ཤེས་བཞིན་ཟེར་མཁན་དེ་ད་སོ་པ་འདྲ་པོ་བྱས་བྱས་ནས། ཁོ་ག་དུས་ཡིན་ནའི་བྱ་ར་བྱས་བྱས་ནས། ད་སེམས་དེ་ག་རེ་བྱེད་ཀྱི་འདུག་སེམས་དེ་དམིགས་པའི་སྒང་ལ་ཡང་གནས་ཀྱི་འདུག་མི་འདུག་སེམས་དེ་ཡང་དམིགས་པ་ནས་གཡེངས་ནས་སེམས་གཞན་པ་ལ་ཡང་ད་འཕྲོ་འགྲོ་གི་འདུག་མི་འདུག་དེ་ནང་བཞིན་ཡང་ཅིག་སེམས་འཕྲོ་མ་འགྲོ་བ་ཡིན་ནའི་ལས་སེམས་མར་ཉམས་དམའ་དུ་ཕྱིན་བྱས་ནས་སེམས་དཔེ་གཉིད་ཀྱིས་འཐིབས་པ་འདྲ་པོ་བྱས་བྱས་ནས་ཡང་དམིགས་པ་དེ་གསལ་པོ་མེད་པ་དེ་འདྲས་ཆགས་ཀྱི་འདུག་མི་འདུག་འོ་དེ་འདྲས་ལྟ་མཁན་དེ་ལ་ཡང་ཤེས་བཞིན་ཡིན། བྱས་ཙང་ཤེས་བཞིན་གྱི་ཁོ་བྱེད་ལས་འདྲ་པོ་དེ་ག་རེ་ཟེར་དུས་གཡེང་མ་གཡེང་དང་། གཡེང་བར་འགྱུར་མི་འགྱུར་ཇི་ལྟ་བ་བཞིན་ཤེས་པར་བྱེད་དེ་ཁོའི་བྱེད་ལས། འོ་དེ་གཉིས་གཉིས་དགོས་ཀྱི་རེད། ད་དེ་གཉིས་གཉིས་ཨ་ནི་ཅིག་རེས་མོས་བྱས་བྱས་ནས་ཡོད་པ་ཡིན་ན་སྤྱིར་བཏང་ནས་ཨ་ནི་དྲན་པ་བརྟན་པོ་བྱས། ཨ་ནི་དེའི་སྒང་ལ་ཡང་ཤེས་བཞིན་དེ་ཡོད་པ་ཡིན་ན་ད་ཏིང་ངེ་འཛིན་ཨ་ནི་འགྲུབ་ཐུབ་ཡས་ཀྱི་ད་རེ་བ་ཡོད་པ་འོ་དེ་འདྲས་ཅིག་གསུངས་པ་རེད། དེ་ཡིན་དུས་སྤྱིར་བཏང་ནམ་རྒྱུན་ང་ཚོ་ཏིང་ངེ་འཛིན་སྒྲུབ་པའི་དེ་སྒྲུབ་པའི་སྐབས་ལ་ཡ་ཨ་ནི་དཔེ་བཞག་དུས་ད་གླང་པོ་ཆེ་ལ་ཡ་དཔེ་བཞག་གི་ཡོད་རེད་བ། གླང་པོ་ཆེ་ཨ་ནི་སྤྱིར་བཏང་གཟུགས་སྟོབས་ཆེན་པོ་ཞེ་པོ་ཅིག་གནོད་པ་བསྐྱལ་བ་ཡིན་ནའི་ལས་གནོད་པ་ཚབས་ཆེན་པོ་བསྐྱལ་ཐུབ་མཁན་ཨ་ནི་ཤུགས་དང་དེ་ཚོ་བྱས་པ་ཡིན་ནའི་ལས་ད་སེམས་ཅན་གཞན་པ་དང་མ་འདྲ་བའི་སྟོབས་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་ལས་ཡང་ཐབས་ཤེས་གཅིག་གི་ཐོག་ནས་ཁོ་དེ་འདྲས་ཀྱི་སེམས་ཅན་སྟོབས་ཆེན་པོ་དེ་ཡང་ང་རང་ཚོ་མི་ཆུང་ཆུང་གཅིག་གིས་ཡ་དེ་གི་འོག་ལ་ཡ་འདུལ་ཐུབ་ཀྱི་ཡོད་རེད། འོ་དེ་འདུལ་བའི་འདུལ་སྟངས་ནང་བཞིན་བྱས་བྱས་ནས་ང་རང་ཚོས་ཡ་སྒོམ་རྒྱབ་པའི་ཁ་ཐུག་དེ་ལ་ཡ་ཨ་ནི་སེམས་དམིགས་པ་གཅིག་སྒང་ལ་ཡ་ཏག་ཏག་བྱས་གནས་དགོས་ཀྱི་འདུག་ན། ཨ་ནི་དེ་བྱེད་ཡ་ལ་ཡ་ཐབས་ཤེས་དེ་ལ་ཡ་ད་གླང་པོ་ཆེ་ཨ་ནི་འདུལ་བ་ནང་བཞིན་བྱས་བྱས་ནས་དབང་དུ་བསྡུས་པ་ནང་བཞིན་བྱས་བྱས་ནས་བྱེད་ཡ་ཞིག་གསུངས་པ་དེ་ག་འདྲས་རེད་ལབ་པ་ཡིན་ན། ད་གླང་པོ་ཆེ་བཏུལ་དགོས་ཀྱི་ཡོད་ན། ད་དང་པོ་གླང་པོ་ཆེ་དེ་སྔོན་ལ་ཡ་དེ་བ་ཅིག་ལ་ཡ། ཨ་ནི་ཁོ་ཐག་པས་བཏགས་དགོས་བྱེད་ཀྱི་རེད་བ། ཁོ་ལྕགས་ཐག་རེ་བརྒྱབ་བྱས་ཁོ་བྲོས་མ་འགྲོ་ཡ་ཁོ་བོད་སྐད་ཕུར་པ་བརྟན་པོ་དཔེ་ག་རེ་ཟེར་དགོས་རེད། ག་ཚོད་འཐེན་པ་ཡིན་ནའི་ལས་དེ་མཁྲེགས་པོ་ཞེ་པོ་ཅིག་བསྡད་ཐུབ་མཁན་གྱི་དེ་འདྲས་ཀྱི་ད་ཕུར་པ་ཅིག་སྒང་ལ་ཡ་བཏགས་དགོས་ཀྱི་རེད་བ། འོ་དེའི་ཚོད་དེ་ལ་ག་རེ་ཟེར་དུས་ཕུར་པའི་ཚོད་དེ་ལ་ཡ་ཨ་ནི་སོ་སོ་གི་སྒོམ་རྒྱག་ས་གི་སྒོམ་བྱའི་ཡུལ་ཟེར་ནས་མི་འདུག་ད་དམིགས་པ་དེ་བཞག་ཨ་ནི་དེའི་སྒང་ལ་ད་ལྕགས་ཐག་དེ་གི་ཡ་གླང་པོ་ཆེ་དེ་བཏགས་པ་ནང་བཞིན་བྱས་བྱས་ནས་སོ་སོའི་དྲན་པ་དེ་ཨ་ནི་དམིགས་པ་དེ་ལ་བཞག་ནས་དྲན་པ་མ་བརྗེད་པ་བྱས་བྱས་ནས་འོ་དེ་འདྲས་སེ་བྱས། ད་དེ་ནས་ཨ་ནི་ཅིག་གི་གླང་པོ་ཆེ་དེ་ཁོ་བསྡད་ས་དེ་ལ་མ་བསྡད་པ་བྱས། དེ་ནས་ཕར་ཚུར་འགྲོ་བ་ལ་སོགས་པ་དང་ཡང་ཕ་གིར་བསྐུལ་བའི་ལས་ཀ་དེ་མ་བྱས་པ། འོ་དེ་འདྲས་བྱུང་པ་ཡིན་ན་ད་དེ་ལྕགས་ཀྱུ་ཟེར་བྱས་བྱས་ནས་ཨ་ནི་ཁོང་ཚོ་གི་ཨམ་ཅོག་གི་བར་དེ་ལ་ཡ་དེ་ལྕགས་རྣོ་པོ་ཅིག་ཟུག་གི་འདུག་ང་། འོ་དེ་ཟུག་དུས་དེ་གླང་ཆེན་སྤྱིར་བཏང་པགས་པ་དེ་ཚོ་མཁྲེགས་པོ་རེད། དེ་ལས་དེ་ཨམ་ཅོག་གི་རྒྱབ་དེ་བ་ཅིག་ལ་ཡ་གནད་འགག་ཅིག་ཡོད་ཡིན་ས་རེད། འོ་དེ་ལ་ཡ་ཁོ་ཅིག་ད་ལྟ་ལྕགས་རྣོན་པོ་དེ་བཙུགས་པ་ཡིན་ན་ཁོ་རང་ལ་ཡ་ཅིག་སྡུག་བསྔལ་བཟོད་གླགས་མེད་པ་ཅིག་སྐྱེ་གི་ཡོད་པ་ཡིན་དུས་ཨ་ནི་དེ་གི་ད་ཕར་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་བསྐུལ་བའི་ལས་ཀ་དེ་མ་བྱས་པའམ་ཨ་ནི་དེ་བ་ལ་ཡ་ཕྱི་ལོགས་ལ་ཕར་འགྲོ་གི་འདུག་ན་ཨ་ནི་དེ་ལྕགས་ཀྱུ་དེ་གཞུ་ཙམ་གཞུ་ཙམ་སུག་ཙམ་སུག་ཙམ་བྱས་བྱས་ནས་ཨ་ནི་ཡང་གླང་ཆེན་དེ་ཚུར་བཀུག་པ་ནང་བཞིན་བྱས་བྱས་ནས་ཨ་ནི་ང་རང་ཚོའི་ཤེས་བཞིན་དེ་གི་ཡང་ཨ་ནི་ཅིག་སེམས་དམིགས་པའི་ཡུལ་དེ་ནས་ད་གིན་ཕུར་པ་གི་ཚོད་ཀྱི་དེ་གི་སྒོམ་བྱའི་ཡུལ་དེ་ནས་ཨ་ནི་འཕྲོ་འགྲོ་གི་འདུག་ན་ཡང་ཡང་བསྐྱར་ཨ་ནི་ཚུར་དྲན་པས་བཀུག་པ་བྱས་ནས་སྔོན་ལ་ཡ་ཤེས་བཞིན་གྱིས་ཧ་གོ་བ་བྱས། འོ་དེ་འདྲས་བྱས་བྱས་ནས་ཨ་ནི་ཚུར་བཀུག་ནས་འོ་དེ་འདྲས་བྱས་བྱས་ནས་ཨ་ནི་ཏིང་ངེ་འཛིན་སྒྲུབ་དགོས་ཀྱི་རེད། ད་འདི་སྤྱིར་བཏང་གི་ཏིང་ངེ་འཛིན་སྒྲུབ་སྟངས་བྱས། ད་ཏིང་ངེ་འཛིན་གྱི་ནང་གི་གཙོ་བོ་གཙོ་བོ་དེ་ད་ང་རང་ཚོས་སྒྲུབ་དགོས་ཡ་དེ་ཞི་གནས་ཟེར་དེ་སྒྲུབ་དགོས་ཀྱི་ཡོད་རེད་བ། ཁོ་ཞི་གནས་ཟེར་དེ་ད་མེད་ན་ཨ་ནི་ཕལ་ཆེར་ང་རང་ཚོ་ཅིག་ཨ་ལས་ཅིག་ག་རེ་ཟེར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ད་ག་ནས་ག་ནས་རེད་བ། ཨ་ནི་དེ་ནས་ཅིག་འཇིག་རྟེན་པའི་གི་དེ་བ་ལ་ཡ་རྟོགས་པ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་ལས་ད་དེ་ཚོ་ཡ་ཨ་ནི་འགྲུབ་ཏུ་མེད་པ། འོ་དེ་འདྲས་ཡིན་པ་ཡིན་དུས་ད་ང་རང་ཚོ་ཨ་ནི་དོན་དུ་གཉེར་བྱ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡིན་པ་ཡིན་དུས་ད་དེ་འདྲས་དེ་ཁོ་སྟོང་ཉིད་རྟོགས་པའི་ལྷག་མཐོང་དགོས་ཀྱི་ཡོད་རེད་བ། ད་སྟོང་ཉིད་རྟོགས་པའི་ལྷག་མཐོང་ཟེར་ཡ་དེ་ད་ཞི་གནས་མེད་ན་མེད་ཐབས། འོ་དེ་འདྲས་ཡིན་པ་ཡིན་དུས་ད་ཞི་གནས་དེ་ཡོད་ནས་མེད་ནས་ཆགས་བསྡད་ཀྱི་ཡོད་རེད། ཏིང་ངེ་འཛིན་གྱི་རྒྱལ་པོ་འདྲ་པོ་ཅིག་འོ་དེ་ཡིན་དུས་ད་ཞི་གནས་ལ་བསླབ་ཚུལ་ག་འདྲས་རེད་བྱས་བྱས་ནས་ད་ད་རེས་དེ་ནང་ལོགས་ལ་ཡ། བརྗོད་གཞི་གཙོ་བོ་འདྲ་པོ་ཅིག་ཞི་གནས་ལ་བསླབ་སྟངས་ག་འདྲས་རེད་མར་ཞུས་པ་ཡིན་ན། ད་ལམ་རིམ་ཆེན་པོའི་ནང་ལོགས་ལ་ཡ་ས་བཅད་འདྲ་པོ་ཅིག་འདུག་སེ་བཀྲམ་ཡོད་རེད། ད་རེས་དེ་ལས་ང་ཚོ་ས་བཅད་ལམ་རིམ་ཆེན་པོ་གཞི་བཞག་བྱས་ས་བཅད་ཆ་ཚང་ཅིག་མར་འགྲོ་གི་བསྡད་པ་ཡིན་ན། ཨ་ནི་ཞུས་ཚར་ཡས་མི་འདུག་ལ། ཨ་ནི་རྣམ་པ་ཚོ་དེ་ཕན་ཡས་མེད་པའི་ཚབ་ལ་ཡ་མགོ་རྨོངས་རོགས་ཆགས་ས་རེད། འོ་དེ་ཡིན་པ་ཡིན་དུས་ད་རྩ་བའི་ས་བཅད་འདྲ་པོ་དེ་ག་རེ་གསུངས་ཡོད་རེད་ཟེར་དུས་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་བྱས་ཙང་། སྔོན་ལ་ཡ་ཞི་གནས་མ་བསྒོམས་པའི་སྔོན་ལ་ཡ་ཨ་ནི་ཅིག་མཐུན་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་རེད། འོ་འདིའི་སྐོར་དེ་ཅིག་གསུངས། ད་མཐུན་རྐྱེན་ཚང་ཚར་སོང་ན་ཨ་ནི་དེ་ལ་བརྟེན་ནས་ད་ཞི་གནས་ག་འདྲས་སེ་སྒོམ་དགོས་ཀྱི་རེད། ཨ་ནི་དེ་ནས་ཐ་མ་དེ་ལ་ཡ་ཨ་ནི་སྒོམ་ནས་ད་དེ་འདྲས་སེ་སྐོར་དེ་ནས་མར་རིམ་པ་གསུངས་པ་ནང་བཞིན་བྱས་ནས་སྒོམ་ཡོང་དུས་ད་ཞི་གནས་གྲུབ་མ་གྲུབ་དེ་ག་འདྲས་སེ་ཧ་གོ་གི་རེད། ཞི་གནས་གྲུབ་པའི་ཚད་དེ་ག་འདྲས་རེད་བྱས་བྱས་ནས་ཨ་ནི་སྒོམ་པའི་ཞི་གནས་གྲུབ་པའི་ཚད་བྱས་བྱས་འོ་འདུག་ད་ས་བཅད་གསུམ་འདྲ་པོ་ཅིག་སྒོ་ནས་འདུག་སེ་གསུངས་འདུག་ཨ། ད་འདི་གཞི་བཞག་བྱས་ང་ཚོ་དེ་མར་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡ་དེ་རེད། ག་རེ་ཟེར་དགོས་རེད། ཞི་གནས་ཀྱི་ཚོགས་བསྟེན་པ་ཟེར་དེ། ད་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་དེ། ཨ་ནི། དེ་ལ་ཡ་ད་དྲུག་ཟེར་བྱས་ནས། དང་པོ་ཉིད་ལ་ཡ་ད་ང་ག་རེ་ཟེར་དགོས་རེད། ཞི་གནས་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་སྐྱེས་པ་ཡིན་ན། ཨ་ནི་དེ་ལ་ཡ་མཐུན་རྐྱེན། ཨ་ནི་དེ་འདྲའི་གི་སྣ་ཁ་དྲུག་འདྲ་བོ་ཅིག་ཚང་དགོས་ཀྱི་རེད། ད་དང་པོ་དེ་ག་རེ་ཟེར་དུས་ད་མཐུན་པའི་ཡུལ་ན་གནས་པ་ཟེར་བྱས་ནས། མཐུན་པའི་ཡུལ་ན་གནས་པ་ཟེར་བྱས་ནས། ད་སྔོན་ལ་ཡ་ང་རང་ཚོ་ཞི་གནས་སྒྲུབ་པ་ལ། ཨ་ནི་ཅིག་ནམ་རྒྱུན་གྱི་ང་རང་ཚོའི་ནང་ལ་བསྡད་ནས་ཞི་གནས་སྒྲུབ་ཀྱི་ཡིན་ཟེར་ལབ་ན་ད་ཡོང་ཡ་ཡོད་མ་རེད་བ། ཁོ་ད་ལྟ་ང་ཚོ་དེ་ད་ལྟ་ལག་ལེན་སོ་བདུན་ནང་ལ་གསུངས་པ་ནང་བཞིན་བྱས་བྱས་ནས། ཕ་ཡུལ་སྤང་དགོས་ཀྱི་རེད་གསུང་གི་འདུག་ང་། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས་ནས། ད་ཕ་ཡུལ་ལ་ཡ་བསྡད་པ་ཡིན་ན། ད་ང་རང་ཚོ་ཅིག་དེ་བ་ལ་ཡ་ག་རེ་ཟེར་དགོས་རེད། སོ་སོ་སོ་གི་ནམ་རྒྱུན་བསྡད་ས་གི་ཁང་པ་དེའི་ནང་ལོགས་ལ་ཡ་བསྡད་བསྡད་པ་ཡིན་ན། ཨ་ནི་ཕ་མ་སྤུན་ཀྱག་དང་ཨ་ནི་མང་པོ་བྱས་པ་ཡིན་དུས་ག་རེ་ཟེར་དུས་ད་ཉོན་མོངས་དུག་གསུམ། ཨ་ནི་སྐྱེ་བའམ་འཕེལ་བའི་ཨ་ནི་གཞི་ཆགས་བསྡད་ཡོད་རེད། ཉོན་མོངས་དུག་གསུམ་འཕེལ་བའི་འབྱུང་གནས་ཡིན་ཙང་ཨ་ནི་དེ་སྤང་དགོས་ཀྱི་རེད། དེ་ནས་ཐག་རིང་དུ་འགྲོ་དགོས་རེད། ད་ག་འདྲ་ཅིག་ལ་འགྲོ་དགོས་རེད་ཟེར་དུས་ད་དབེན་པ་བསྟེན་དགོས་ཀྱི་རེད། ད་དབེན་པ་བསྟེན་ན་ཕན་ཡོན་ག་རེ་ཡོད་རེད་ལབ་དུས། ཨ་ནི་ད་ལྟ་དེའི་འོག་དེ་ལ་ཡ་དེ་གསུངས་པ་རེད་བ། ག་རེ་ཟ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་བྱས་ནས། ད་ཅིག་ཉོན་མོངས་དུག་གསུམ་འཕེལ་ས་གི། ཉོན་མོངས་དུག་གསུམ་འབྱུང་ས་གི་ད་གཞི་དེ་སྤངས་པ་ཡིན་ཙང་། ཨ་ནི་སོ་སོ་ཁུག་ཀྱོག་གཅིག་པོ་ལ་སོ་སོ་གཅིག་རང་གཅིག་བསྡད་བསྡད་དུས། ཨ་ནི་ཉོན་མོངས་འཕེལ་ཚབས་དེ་ད་ཉུང་དུ་འགྲོ་གི་ཡོད་རེད། ཉོན་མོངས་སྐྱེ་ཡས་ཀྱི་གཞི་ཉུང་དུ་འགྲོ་གི་ཡོད་རེད། ད་འདི་ང་རང་ཚོ་ཉམས་མྱོང་ཐོག་ནས་ཧ་གོ་གི་རེད་བ། ཁོ་ནང་གཅིག་ལ་བསྡད་སོང་ན་ཁོང་ཁྲོ་ལངས་མཁན་མང་པོ་ཡོད་རེད། འདོད་ཆགས་སྐྱེ་ས་མང་པོ་ཡོད་རེད། རེད་དེ་ལས་ད་ཅིག་དེ་བ་ཤིང་ནགས་ཅིག་ལ་ཡ་སོ་སོ་གཅིག་རང་གཅིག་བསྡད་པ་ཡིན་ན་ད་ཅིག་ནང་ལ་བསྡད་པ་ནང་བཞིན་གྱི་དེ་ཡོད་མ་རེད་བ། འོ་དེ་ཡིན་དུས་ཨ་ནི་ཅིག་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ཨ་ནི་ག་རེ་ཟ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། ད་སོ་སོ་སོ་ཤིང་ནགས་ལ་གཅིག་པོ་གཅིག་བསྡད་ཡོང་དུས་ད་རྣམ་གཡེང་བྱེད་ས་ཡོད་མ་རེད་བ། ད་སོ་སོ་ནང་ལ་བསྡད་བསྡད་པ་ཡིན་ན་དེ་བ་ལ་ཡ་རྣམ་གཡེང་ཤོར་ས་མང་པོ་ཡོད་རེད་བ། ཅིག་ལས་ཀ་རེ་བྱེད་པ་ཡིན་ནའི་ཁང་པའི་ནང་གི་ལས་ཀ་དེ་རྫོགས་ཡས་མེད་མཁན་འདྲ་བོ་ཆགས་ཀྱི་འདུག་བ། གཅིག་བྱས་ཚར་བ་ཡིན་ནའི་ཡང་གཅིག་ཐོན་བསྡད་མཁན་འདྲ་བོ་བྱེད། དེ་ཡིན་དུས་ད་ཆོས་བྱེད་ཡས་ཀྱི་དུས་ཚོད་ཡོང་གི་མི་འདུག་བ། སོ་སོའི་བསམ་བློ་ནང་ལོགས་ལ་ཡ་ཆོས་ཅིག་བྱ་དགོས་བསམ་ན་ཡང་ལས་ཀ་མང་པོ་ཅིག་འཇིག་རྟེན་གྱི་བྱ་བ་མང་པོ་ཅིག་ཐོན་ནས། འོ་དེ་ཡིན་པ་ཡིན་དུས་ད་དབེན་པ་བསྟེན་པ་ཡིན་ན། རྣམ་གཡེང་བྱེད་ས་མེད་པ་ཡིན་དུས་ཨ་ནི་དགེ་སྦྱོར་ངང་གིས་འཕེལ་འགྲོ་གི་རེད། ད་དགེ་བ་མ་གཏོགས་སྒྲུབ་ཡས་མེད་པ་ཡིན་དུས་ཨ་ནི་དགེ་བ་སྒྲུབ་པའི་གོ་སྐབས་ཡོང་གི་རེད་ལ། ཨ་ནི་དགེ་བ་སྒྲུབ་ཐུབ་ཀྱི་རེད། དེ་ནང་བཞིན་ཨ་ནི་དེ་བ་ལ་ཡ་སེམས་གཡེང་ཡས་ཀྱི་ད་ག་རེ་ཟེར་བ་འཇིག་རྟེན་གྱི་བྱ་བ་གཞན་པ་མེད་པ་ཡིན་དུས་ཨ་ནི་རིག་པ་དྭངས་པས། ཨ་ནི་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། བྱས་བྱས་འོ་དེ་གསུངས་པ་ནང་བཞིན་བྱས་བྱས་ནི་ད་ད་ལྟ་མཐུན་པའི་ཡུལ་ཟེར་དེ་ད་ཡོན་ཏན་ལྔ་དང་ལྡན་པའི་ཡུལ་ཅིག་དགོས་ཀྱི་རེད། ག་རེ་དགོས་ཀྱི་རེད་ཟེར་དུས། ཨ་ནི་ད་ཅིག་ཟས་གོས་ལ་སོགས་པ་ཚེགས་མེད་པར་རྙེད་པ་བྱས་བྱས་ནི། ད་དེ་འདྲས་ཀྱི་ དབེན་པའི་གི་གནས་ཅིག་ལ་ཕྱིན་པ་ཡིན་ན་ཡང་དེ་ལ་ཡ་ད་ཅིག་ཟ་རྒྱུ་འཐུང་རྒྱུ་དེ་ཚོ་ཅིག་རག་བདེ་པོ་ཅིག་དགོས་ཀྱི་རེད། དེ་མེད་པ་ཅིག་ཁུག་ཀྱོག་ཞེ་པོ་ཅིག་ལ་ཕྱིན་ནས་ཟ་རྒྱུ་འཐུང་རྒྱུ་དེ་ག་རེ་ཟེར་དགོས་རེད། དཀོན་པོ་བྱེད་ཀྱི་ཡོད་པ་ཡིན་ན། ད་རག་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཡང་ཅིག་སོ་སོ་གི་ད་ཞི་གནས་སྒྲུབ་པའི་ཟེར་ནས་མི་འདུག་ད་སྒོམ་རྒྱག་ལ་ཡ་གནོད་ཀྱི་རེད་པ། འོ་དེ་ཡིན་དུས་ཨ་ནི་ཅིག་ཟས་གོས་ལ་སོགས་པ་ཚེགས་མེད་པར་རྙེད་པ། དཀའ་ངལ་ཞེ་པོ་ཅིག་མེད་པ་ཅིག་ཐོག་ནས་ཨ་ནི་རྙེད་སླ་བ། འོ་དེ་འདྲའི་གི་ས་ཆ་ཅིག་དགོས་ཀྱི་རེད། དེ་ནང་བཞིན་གནས་བཟང་བ་ཅིག་དགོས་ཀྱི་རེད། གནས་བཟང་བ་ཟེར་ཡས་དེ་ད་གཅན་གཟན་གྱི་འཇིགས་པ་མེད་པ། དེ་ནང་བཞིན་དགྲ་དང་ཆོམ་རྐུན་ལ་སོགས་པའི་མི་གི་ཡང་གནོད་པ་དེ་འདྲ་མེད་པ། དེ་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ཉིན་གུང་མི་མང་པོ་འཛོམས་ས། དེ་ནང་བཞིན་དགོང་དག་དེ་བ་ལ་ཡ་སྐད་ཅོར་མང་པོ་ཡོད་ས། འོ་དེ་འདྲའི་མེད་མཁན་གྱི་གནས་བཟང་པོ་ཅིག་དགོས་ཀྱི་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ས་ཡང་བཟང་པོ་ཅིག་དགོས་ཀྱི་རེད། ས་བཟང་པོ་ཟེར་ཡས་དེ་ཨ་ནི་ས་ཆ་འགའ་ཤས་ལ་ཡ་ད་ནད་ཡམས་མང་པོ་ཞེ་པོ་ཅིག་ཡང་སེ་ཡང་སེ་ཡོང་བསྡད་མཁན་དེ་འདྲ་ཡོང་གི་རེད་པ། འོ་དེ་འདྲའི་མེད་པ་བྱས་བྱས་ནས་རང་བཞིན་ཁོ་རང་གི་ཨ་ནི་ནད་དཀོན་པ། ཨ་ནི་གནམ་གཤིས་དེ་ཚོ་ཡི་ཁོ་བསིལ་དྲོད་སྙོམས་པ། འོ་དེ་འདྲའི་ཅིག་གི་ས་བཟང་པོ་ཅིག་དགོས་ཀྱི་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་དེ་བ་ལ་ཡ་གཡས་གཡོན་ལ་ཡ་ད་སྒོམ་རྒྱག་མཁན་གཞན་པ་ཡོད་པ་ཡིན་ན། ད་དེ་ཚོ་ག་རེ་ཟེར་དགོས་རེད། གྲོགས་བཟང་པོ་ཅིག་དགོས་ཀྱི་རེད། གཞན་པ་གི་ད་སྒོམ་རྒྱག་མཁན་གྱི་རོགས་པ་དེ་ཚོ་ཡ་ཅིག་ཚུལ་ཁྲིམས་དང་ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་མཁན། དེ་ནང་བཞིན་ཨ་ནི་ལྟ་བ་ཡི་རང་དང་མཚུངས་པ། འོ་དེ་འདྲས་ཅིག་དགོས་ཀྱི་རེད། ད་དེ་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ཡིན་ལུགས་ཚུལ་མཐུན་བྱས་བྱས་ནས་བྱེད་ཀྱི་ཡོད་པ་ཡིན་དུས། སོ་སོ་གི་མིག་དཔེ་ཡག་ལྟ་བྱེད་ས་ཅིག་ཡོང་གི་ཡོད་རེད་ལ། ཨ་ནི་གལ་སྲིད་ཅིག་དེ་བ་ལ་ཡ་སོ་སོ་ཅིག་ཏིས་ཅིག་ཆོས་དང་མཐུན་པ་འདྲ་ཅིག་མ་བྱས་པ་ཡིན་ནའི་ལས་ཕར་ཕྱོགས་ལ་ཡ་ཨ་ནི་ཅིག་ངོ་ཚ་དགོས་ཡ་གི། ད་ངས་དེ་འདྲ་བྱས་པ་ཡིན་ན་ཕར་ཕྱོགས་དེ་ལ་ཡ་ངོ་ཚ་བསམ་བསམ་ཅིག་ཡོང་གི་རེད་པ། ད་ཕར་ཕྱོགས་དེ་དེ་འདྲའི་གི་ཡིན་ལུགས་ཚུལ་མཐུན་མེད་པ་ཡིན་ན། ད་ཕར་ཕྱོགས་དེ་ལ་ཡ་ཞེད་སྣང་འཚེར་སྣང་། ད་ཞེད་སྣང་ད་ཡོད་མ་རེད། དེ་ལས་ཁོ་འཚེར་སྣང་བྱེད་དགོས་ཡ་མེད་མཁན་ཆགས་འགྲོ་གི་རེད་པ། འོ་དེ་འདྲས་ཡིན་པ་ཡིན་དུས་ད་གང་ལྟར་མིག་དཔེ་ཡག་ས་ལྟ་མཁན་དང་ཨ་ནི་སོ་སོ་ཆོས་ལ་ཡ་སེམས་ཤུགས་སྤར་མཁན་གྱི་གྲོགས་བཟང་པོ་ཡོད་ས། འོ་དེ་འདྲས་ཅིག་དགོས་ཀྱི་རེད། འོ་དེ་འདྲས་བྱས། ད་དེ་ནས་ཨ་ནི་འདོད་པ་ཆུང་བ་བྱས་བྱས་ནས། ད་འདོད་པ་ཆུང་བ་ཟེར་དུས་ཨ་ནི་ཅིག་ཁོ་གཟུགས་པོ་ད་ལུས་པོ་ཅིག་གནས་དབེན་པ་ཅིག་ལ་སླེབས་ཡོད་ནའི་ལས། ད་སེམས་འདི་འདོད་པ་ཆེན་པོ་ཞེ་པོ་བྱས་པ་ཡིན་ན། ང་ལ་དེ་ཡང་དགོས་ཀྱི་འདུག་དེ་ཡང་དགོས་ཀྱི་འདུག་དེ་ཡང་དགོས་ཀྱི་འདུག་དྲན་བསྡད་པ་ཡིན་ན། ཨ་ནི་སྒོམ་ཉམས་ལེན་ལ་ཡང་བར་ཆད་ཡོང་གི་ཡོད་རེད། ག་རེ་ཟེར་དུས་འདོད་པའི་རྗེས་སུ་སོང་། ཨ་ནི་དོན་དག་གཞན་པ་དེ་འདྲ་འགྲུབ། དཔེར་ན་ཆ་བཞག་པ་ཡིན་ན་སོ་སོ་གི་ཁང་དེ་སྒོམ་རྒྱག་སའི་ཁང་པ་དེའི་ནང་ལོགས་འདུག་ཅིག་བལྟས་ཡོང་དུས། འོ་ད་དེ་དེ་འདྲས་ཅིག་བཟོ་དགོས་ཀྱི་འདུག་ཨ། དེ་འདྲས་ཅིག་བྱེད་དགོས་ཀྱི་འདུག་ཨ། འོ་དེའི་ཁ་ཐུག་དེ་ལ་ཡ་ཅོག་ཙེ་དེ་འདྲས་བྱས་ཡོད་ན་ཡག་པོ་འདུག་ཨ། འོ་ད་དེ་བ་ལ་ཡང་ག་བ་ཡིན་ན་གཅིག་ལ་ཡ་ཐོག་ཁ་དེ་ག་ལ་གཅིག་ཡོད་ན་ཡག་པོ་འདུག་ཨ། འོ་དེ་འདྲས་ཀྱི་བསམ་བློ་མང་པོ་འཁོར་བསྡད་པ་ཡིན་ན། ཨ་ནི་དེ་ཚོ་གི་རྣམ་གཡེང་གི་འོག་ལ་ཡ་ཤོར་ནས་ཡང་ཅིག་སྒོམ་རྒྱག་ཡ་ལ་ཡ་བར་ཆད་ཡོང་གི་རེད། དེ་ཡིན་དུས་ད་འདོད་པ་ཆུང་བ་ཅིག་དགོས་ཀྱི་རེད། ད་དེ་དང་མཉམ་དུ་ཆོག་ཤེས་པ་བྱས་བྱས་ནས་རང་ལ་ཡ་ག་རེ་ཡོད་པ་ད་ག་རང་གིས་འོ་ད་དེ་འདྲས་ཅིག་དེ་འགྲིག་གི་འདུག་དེ་འགྲིག་གི་འདུག་བྱས་བྱས་ནས། དཔེར་ན་ཆ་བཞག་ན་ཅིག་ཁ་ལག་བཟོ་ས་གི་དེ་འདྲས་ཀྱི་ཧ་ཡང་དེ་འདྲས་གཅིག་གཉིས་ལས་མ་མེད་པ་ཡིན་ནའི་ལས། འོ་ད་དེ་འགྲིག་གི་འདུག་བྱས་བྱས་ནས་ཁོ་ཆོག་ཤེས་པ་བྱས་བྱས་ནས། ད་དེ་ཡང་འགྲིག་གི་མི་འདུག་ངས་ཚོད་མ་བཟོ་ས་ཅིག་གཞན་པ་ཅིག་དགོས་ཀྱི་འདུག་ཐུག་པ་བསྐོལ་ས་ཅིག་གཞན་པ་དགོས་ཀྱི་འདུག་བྱས་བྱས་པ་ན་ད་འདོད་པ་ཆེན་པོ་ཆགས་འགྲོ་རེད་པ། ཨ་ནི་ཆོག་ཤེས་མེད་པ་ཆགས་འགྲོ་རེད་པ། ད་སྣོད་ཆས་གཅིག་མ་གཏོགས་མེད་པ་ཡིན་ན་དེའི་ནང་ལོགས་ལ་ཡ་དེ་འགྲིག་གི་འདུག་བྱས་བྱས་དེའི་ནང་ལོགས་ལ་ཡ་འགྲིག་པ་བྱས་པ་ཡིན་ན། ཆོག་ཤེས་པ་བྱས་པ་ཡིན་ན། ཨ་ནི་དོན་ཉུང་བ་བྱ་བ་ཉུང་བ་ཟེར་དེ་ཆགས་ཡོང་གི་ཡོད་རེད། ཨ་ནི་དུས་ཚོད་གཞན་པ་དེ་ཆ་ཚང་དེ་ག་རེ་ཟེར་དགོས་རེད་ཡ། ཆོས་ལ་བཏང་ཐུབ། དེ་ཡིན་དུས་དེའི་འོག་དེ་ལ་གསུངས་འདུག་བྱ་བ་མང་པོ་ཡོངས་སུ་སྤངས་པ་ཟེར་བྱས་ཏེ། འོ་དེ་ཡིན་དུས་ད་ང་རང་ཚོ་ཁོ་ཁྱིམ་ཐབ་བྱས་ནས་བསྡད་པའི་ཁ་ཐུག་དེ་ལ་ཡ་ད་ཕལ་ཆེར་ཅིག་ཞི་གནས་ཀྱི་ཚོགས་བསྟེན་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་ནང་ལས་མང་པོ་ཞེ་པོ་ཅིག་ང་རང་ཚོས་བྱེད་ཐུབ་ཀྱི་མི་འདུག་ཡོང་ཡ་མེད་མཁན་རེད་འདུག་དཔེར་ན་ཆ་བཞག་ན་བྱ་བ་མང་པོ་ཡོངས་སུ་སྤང་བ་ཟེར་ཏེ། ད་བྱ་བ་མང་པོ་ཡོངས་སུ་སྤང་བ་ཟེར་ག་རེ་ཟེར་དུས། ད་ཅིག་དེ་བ་ལ་ཡ་དུས་ཚོད་ད་མང་ཆེ་དེ་ཨ་ནི་ཞི་གནས་སྒོམ་ཡ་ལ་ཡ་བཏང་དགོས་ཀྱི་ཡོད་རེད་བ། ད་ང་རང་ཚོའི་གནས་སྟངས་དེ་ག་རེ་ཟེར་དུས། ཨ་ནི་ཅིག་ཁོ་ཞི་གནས་སྒོམ་ཡ་ཡིན་ནའི་རེད། ད་ཁ་འདོན་བྱེད་ཡ་ཡིན་ནའི་རེད། དེ་ཚོ་ད་དུས་ཚོད་ཉུང་ཉུང་ཅིག་བཏང་བསྡད་ཀྱི་ཡོད་རེད་བ། དུས་ཚོད་མང་ཆེ་དེ་ད་འཇིག་རྟེན་གྱི་བྱ་བ་ལ་ཡ་བཏང་དགོས་ཀྱི་ཡོད་པ་ཡིན་དུས། ང་རང་ཚོ་ལ་ད་དཀའ་ལས་ཁག་པོ་འདྲ་བོ་བྱེད་ཀྱི་འདུག་དེ་ཡིན་དུས་ད་བྱ་བ་མང་པོ་ཡོངས་སུ་སྤངས་པ་ཟེར་བྱས་བྱས་ནས། ཨ་ནི་དེ་ནང་བཞིན་ད་ཚུལ་ཁྲིམས་རྣམ་པར་དག་པ། ད་རང་གི་ཁོ་སོ་ཐར་གྱི་དེ་འདྲའི་གི་ཚུལ་ཁྲིམས་དེ་འདྲའི་སྡོམ་པ་དེ་འདྲ་ཞུས་ཡོད་པ་ཡིན་ན། དེ་ཚོ་ཡག་པོ་སྲུང་ཡས། ད་དེ་འདྲས་ཞུས་མེད་པ་ཡིན་ན་ཡང་ཨ་ནི་གཙོ་བོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འོ་དེ་ད་སྤུས་དག་པོ་བྱས་བྱས་ནས་སྲུང་སྟེ་འོ་དེ་འདྲས་ཅིག་དགོས་ཀྱི་རེད། དེ་ནང་བཞིན་འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤང་བ་ཟེར་དེ་ད་གང་ལྟར་ཚེ་འདི་ལ་ཡང་ཆགས་པ་སྤང་ཡས་དེ་གཙོ་བོ། ཚེ་འདི་བློས་བཏང་ཡས་དེ། ད་ང་རང་ཚོ་ད་ལྟ་བར་དུ་ཆོས་བྱེད་རྒྱུ་མ་དྲན་པ་དང་ཨ་ནི་ཆོས་བྱས་པ་ཡིན་ནའི་ལས་སྤུས་དག་པོ་མ་ཡོང་ཡས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ད་ཚེ་འདི་ལ་ཆགས་པ་དེ་ཡོང་གི་ཡོད་རེད་པ། ཚེ་འདི་རྐྱང་རྐྱང་ལ་ཕྱིན་བསམ་བློ་དེ་ཚེ་འདི་རྐྱང་རྐྱང་བདེ་བ་ཡོང་ཡས་དང་སྐྱིད་པོ་ཡོང་ཡས་དང་འོ་དེ་འདྲའི་གི་དབང་དུ་རྐྱང་རྐྱང་ཕྱིན་ནས་ཨ་ནི་ཆོས་ད་རྣམ་པར་དག་པ་ཅིག་སྒྲུབ་ཡས་མ་བྱུང་བ་སོང་ཙང་ད་འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤངས་པ་ཅིག་དགོས་ཀྱི་རེད་བྱས་བྱས་ནས། ད་དེ་འདྲའི་གི་ཞི་གནས་ཀྱི་ཚོགས་དྲུག་དེ་ཚང་བ་ཡིན་ན། ཨ་ནི་ཚང་བའི་ཐོག་ནས་སོ་སོ་གི་ཡང་ཞི་གནས་སྒྲུབ་པ་ཡིན་ན། ཨ་ནི་ཟླ་བ་6་ནང་ལ་ཡང་ཞི་གནས་སྒྲུབ་ཐུབ་ཀྱི་ཡོད་བྱས་བྱས་འདུག་གསུང་གི་ཡོད་རེད། ད་ཞི་གནས་ཀྱི་དེ་ཚོགས་དྲུག་དེ་མ་ཚང་ན་ད་ཡོང་ཡ་མེད་མཁན་རེད། དེ་ཡིན་དུས་ད་ང་རང་ཚོ་ཕལ་ཆེར་ཁྱིམ་ཐབ་བྱེད་མཁན་ཚོ་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ། ལས་ཀ་ལ་ཕེབས་དགོས་མཁན་ཡིན་པ་དང་ཨ་ནི་དེ་བ་ལ་ཡ་ནང་མི་བུ་ཕྲུག་ཡོད་པ་དང་ད་དེ་ཚོ་དཀའ་ལས་ཁག་པོ་རེད་འདུག་ཨ། ད་ང་རང་ཚོ་ང་ཚོའི་གྲས་གཅིག་པོ་ཆོས་པ་གཞན་པ་མེད་པ་ཡིན་ནའི་ལས་ཨ་ནི་དེ་འདྲས་བྱས་དཀའ་ལས་ཁག་པོ་ཆགས་ཡོང་གི་འདུག་ཨ། འོ་དེ་ཡིན་དུས་སྔོན་ལ་ཡ་དང་པོ་ད་ཞི་གནས་སྔོན་ལ་ཡ་སྒོམ་ཡས་ཀྱི་བསམ་བློ་ཅིག་སླེབས་པ་ཡིན་ན་ད་ཞི་གནས་སྒོམ་ཡས་ཀྱི་འགོ་མ་བཙུགས་སྔོན་ལ་ཡ་ད་མཐུན་རྐྱེན་གྱི་ཚོགས་ཞི་གནས་ཀྱི་ཚོགས་དྲུག་དེ་ད་ཨ་ཚང་མ་ཚང་ཅིག་བལྟ། དེ་ཚང་སོང་ན་ཨ་ནི་ཞི་གནས་སྒོམ་པ་ཡིན་ན་ཟླ་བ་6་ནང་ལ་ཡ་ད་འགྲུབ་ཐུབ་ཀྱི་ཡོད། འོ་དེ་འདྲས་སུ་གསུངས་པ་རེད། འོ་འདི་གིས་ད་ཞི་གནས་ཀྱི་ཚོགས་བསྟན་པ་ཟེར་དེ་འདུག་སེ་འགྲིག་པ་བྱས། ད་དེ་ནས་ད་ཞི་གནས་དངོས་གཞི་ད་སྒྲུབ་པའི་ཁ་ཐུག་དེ་ལ་ཡ་ཨ་ནི་ཉེས་པ་ལྔ་སྤོང་བ་དང་གཉེན་པོ་འདུ་བྱེད་བརྒྱད་བསྟེན་པ་ཟེར་བྱས་འོ་དེ་འདྲས་སུ་གསུངས་པ་རེད། ད་སྔོན་ལ་ཡ་ཉེས་པ་ལྔ་དང་གཉེན་པོ་འདུ་བྱེད་བརྒྱད་ཟེར་དེ་འགྲེལ་བཤད་མ་ཞུས་སྔོན་ལ་ཡ་ད་ཞི་གནས་ཟེར་དེ་ལ་ཡ་ད་བར་ཆད་ཀྱི་གཙོ་བོ་དེ་ལ་ཡ་གཉིས་ཡོད་རེད། ག་རེ་ཟེར་དུས་གཅིག་གིས། ད་ལྟ་ང་རང་ཚོས་སྒྲུབ་བསྡད་པའི་ཏིང་ངེ་འཛིན་དེ་ད་ལྟ་དཔེ་ཆ་ནང་གསུངས་པ་ནང་བཞིན་དེ་འདྲ་གསུངས་འདུག་བ། འདིར་སྒྲུབ་པའི་ཏིང་ངེ་འཛིན་ནི་ཁྱད་པར་གཉིས་དང་ལྡན་པ་ཞིག་ཡིན་ཏེ། འདི་ལྟར་སེམས་ཤིན་ཏུ་གསལ་བའི་གསལ་ཆའི་ངར་དང་ལྡན་པ་དང་། དམིགས་པ་ལ་རྩེ་གཅིག་ཏུ་གནས་པའི་མི་རྟོག་པའི་གནས་ཆ་དང་ལྡན་པའོ། བྱས་ཙང་ཞི་གནས་ཟེར་ཡ་དེ་ག་རེ་ཟེར་དུས་སྒྲུབ་བསྡད་གང་སྒྲུབ་པའི་གི་ཞི་གནས་ཟེར་ཡ་དེ་ཨ་ནི་ཅིག་ཏིང་ངེ་འཛིན་ཁྱད་པར་གཉིས་དང་ལྡན་པ་ཅིག་རེད། ད་ཁྱད་པར་གཉིས་དེ་ག་རེ་ཟེར་དུས། ཨ་ནི་ཅིག་སེམས་ཤིན་ཏུ་གསལ་བའི་གསལ་ཆའི་ངར་ཡོད་མཁན། སོ་སོ་གི་དམིགས་པ་ག་རེ་སྒོམ་གྱི་ཡོད་ན་ཡང་། དེ་གསལ་བ་ཙམ་དུ་མ་གསལ་པོ་སོ་སོ་གི་ཡ། དམིགས་པ་ཤར་བ་ཙམ་དུ་མ་ཟད་པའི་ཨ་ནི་གསལ་ཆའི་གི་དེ་ལ་ཡ། ཨ་ནི་ངར་ཡོད་དེ་ཉིད་དམ་ཁྲིང་ཁྲིང་བ། ལྷོད་པོ་མེད་པ་ཅིག་དམ་ཁྲིང་ཁྲིང་ཡོད་དེ་ཉིད། དེ་འདྲའི་གཅིག་རེད། དེ་ཙམ་དུ་མ་ཟད་པའི་ཨ་ནི། རྩེ་གཅིག་ཏུ་གནས་པའི་མི་རྟོག་པའི་གནས་ཆ། ཨ་ནི་ཡུལ་ལ་ཡང་ཡུན་རིང་པོ་གནས་ཐུབ་ཡག་གི་གང་ཅི་གནས་ཆ་དང་གསལ་ཆ་གཉིས་ཆ་འགྲུབ་དགོས་ཀྱི་རེད། གསལ་ཆ་ཡོད་ལ་གནས་ཆ་མེད་ན་འགྲིག་གི་ཡོད་མ་རེད། དེ་ནང་བཞིན་གནས་ཆ་ཡོད་ལ་གསལ་ཆ་མེད་ན་འགྲིག་གི་ཡོད་མ་རེད། སོ་སོ་དམིགས་པ་གཅིག་སྒང་ལ་ཡང་སེམས་འདུག་གཏད་ཅིང་ཡུན་རིང་པོ་གནས་ཐུབ་པ་ཡིན་ནའི་ལས་དེ་གསལ་པོ་བྱས་ཅིང་ནས་སླེབས་ཀྱི་མེད་ན་ཡང་ཕན་ཐོགས་ཀྱི་ཡོད་མ་རེད། ཡང་གསལ་པོ་སླེབས་པ་ཡིན་ནའི་ལས་ཡུན་ཐུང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 ་མ་གཏོགས་ཡུན་རིང་པོ་བྱས་ཅིང་ནས་གནས་ཐུབ་ཀྱི་མེད་ན་དེ་གས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ད་ཞི་གནས་ཀྱི་ད་ལྟ་སེམས་ཟེར་དེ་ད་གཉིས་ཆ་ཚང་གཉིས་ཀྱི་ཁྱད་ཆོས་གཉིས་ཆ་གཉིས་དང་ལྡན་པ་འོ་དེ་འདྲས་ཅིག་གྲུབ་དགོས་ཀྱི་རེད། ད་དེ་འདྲའི་འགྲུབ་པ་ལ་ཡ། དེ་འདྲས་ཀྱི་ཡོང་བ་ལ་ཡ་གེགས་བྱེད་མཁན་དེ་ག་རེ་ཟེར་དུས་ད་བར་ཆད་གཉིས། བྱིང་བ་དང་རྒོད་པ། གསལ་ཆ་ཡོང་ཡ་དེ་ལ་ཡ་བྱིང་བ་དེ་གི་བར་གཅོད་བྱེད། ཨ་ནི་ཅིག་གནས་ཆ་ཡོང་ཡ་དེ་ལ་ཡ་རྒོད་པ་དེ་གི་བར་ཆད་བྱེད། འོ་དེ་འདྲ་རེད། འོ་དེ་ཡིན་དུས་ད་སྔོན་ལ་ཡ་བྱིང་བ་དང་རྒོད་པ་ཟེར་ཡ་དེ་ད་ངོས་འཛིན་ཐུབ་དགོས་ཀྱི་ཡོད་རེད། བྱིང་བ་དང་རྒོད་པ་ཟེར་ཡ་དེ་ངོས་འཛིན་མ་ཐུབ་ན། ཨ་ནི་མཇུག་ལ་ཡ་གཉེན་པོ་བསྟེན་པའི་ཁ་ཐུག་ལ་ཡ་ད་གཉེན་པོ་བསྟེན་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་དུས་སྔོན་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན། ཅིག་རྐུ་མ་འདྲ་པོ་ཡིན་པ་ཡིན་ན་ཡང་ཅིག་རྐུ་མ་འདི། ག་རེ་ཟེར་དགོས་རེད། རྐུ་མ་ཁང་པའི་ནང་ལོགས་ལ་ཡ་རྐུ་མ་སླེབས་པ་ཡིན་ན་རྐུ་མ་སླེབས་པ་ཧ་གོ་དགོས་རེད་བ། རྐུ་མ་སླེབས་པ་ཧ་མ་གོ་བྱས་གཉིད་སྐྱིད་ཤང་ཁུག་བསྡད་པ་ཡིན་ན་ཨ་ནི་རྐུ་མ་གིས་ཁོ་སོ་སོ་གཉིད་ཁུག་པའི་རིང་དེ་ལ་ཡ་ཅ་ལག་ཆ་ཚང་བརྐུས་ནས་སྟོང་པ་སྟོང་རྐྱང་བཟོ་གི་རེད་བ། འོ་འདི་རྐུ་མ་སླེབས་པ་ཧ་གོ་ན། ཨ་ ཨ་ནི་ཅིག་ཡར་ལངས་ནས་རྐུ་མ་འཕྲོག་ཡས་ཀྱི་ད་ཅིག་ཐབས་ཤེས་བྱས་ཡོད་རེད་པ། འོ་དེ་ཡིན་པ་ཡིན་དུས་ད་ཞི་གནས་སྒོམ་པའི་ཁ་ཐུག་དེ་ལ་ཡ་བྱིང་བ་དང་རྒོད་པ་ཟེར་ཡས་དེ་ངོས་མ་ཟིན་ན། ཨ་ནི་བྱིང་བ་དང་རྒོད་པ་བྱུང་བའི་སྐབས་ལ་ཡ་ད་བྱིང་བ་དང་རྒོད་པ་བྱུང་བ་ཧ་གོ་གི་ཡོད་མ་རེད། ད་རྒོད་པ་ད་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ངོས་ཟིན་བདེ་པོ་འདྲ་པོ་ཅིག་རེད། དེ་ལས་བྱིང་བ་དེ་ལ་ཡང་ངོས་མ་ཟིན་ནས་ད་མང་པོ་ཅིག་བོད་སྔ་རབས་པའི་ནང་ལོགས་ལ་ཡང་ཅིག་བྱིང་བ་དེ་ཡང་ཞི་གནས་རེད་དྲན་ནས་ཨ་ནི་ཅིག་ནོར་ནས་དེ་ཉིད་མང་པོ་བྱུང་ཡོད་རེད་པ། འོ་དེ་ཡིན་པ་ཡིན་དུས་ད་བྱིང་བ་དང་རྒོད་པ་ཟེར་དེ་སྔོན་ལ་ཡང་ངོས་འཛིན་དགོས་ཀྱི་ཡོད་རེད། དེ་ཡིན་དུས་བྱིང་བ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་དུས། སེམས་ཀྱི་དམིགས་པ་འཛིན་པའི་འཛིན་སྟངས་ལྷོད་ནས། དམིགས་པ་ཤིན་ཏུ་གསལ་བའམ་དམ་པར་མི་འཛིན་པ་ཡིན་པས། དྭངས་ཆ་ཡོད་ཀྱང་དམིགས་པའི་འཛིན་སྟངས་ཤིན་ཏུ་གསལ་བ་མེད་ན་བྱིང་བར་འགྲོ་སྟེ། ད་བྱིང་བ་ཟེར་དེ་ང་རང་ཚོ་ཅིག་སྒོམ་རྒྱབ་པའི་ཁ་ཐུག་དེ་ལ་ཡ་གཉིད་ཅིག་སླེབས་ཀྱི་འདུག་ན། ཨ་ནི་གཉིད་མ་སླེབས་གཉིད་སླེབས་པའི་གི་དབང་གིས་ཨ་ནི་ཕ་གི་སྒོམ་ཡས་ཀྱི་ཡུལ་ག་རེ་ཡིན་པ་ཡིན་ནའི་དེ་ལ་ཡ་སེམས་ག་ཚོད་གཏད་ཁ་བྱས་པ་ཡིན་ནའི་ལས་ཨ་ནི་གཅིག་ནས་གསལ་པོ་ཡོང་གི་མ་རེད། གཉིས་ནས་གསལ་པོ་ཡོང་པ་ཡིན་ནའི་ལས་དེ་ལ་ཡ་ངར་ཁྱོན་ནས་མེད་མཁན་ཅིག་གསལ་ཆའི་ངར་ཕ་གི་ལ་ཡ་ཕ་གི་དེ་དམ་ཁྲིང་ཁྲིང་གང་ལ་ཡ་འཛིན་མ་ཐུབ་པ་ཅིག་འོ་དེ་ཡོང་གི་ཡོད་རེད། ད་བྱིང་བ་དེ་ལས་བྱིང་བ་ཕྲ་རགས་གཉིས་ཟེར་བྱས་ནས་བྱིང་བ་ཕྲ་རགས་གཉིས་གསུངས་པ་རེད། བྱིང་བ་ཕྲ་མོ་དང་རགས་པ། ད་མང་པོ་ཅིག་དེ་ག་རེ་ཟེར་དུས་བྱིང་བ་ཨ་ནི་ཕྲ་མོ་དེ་ད་ངོས་ཟིན་ཐུབ་ཀྱི་ཡོད་མ་རེད། བྱིང་བ་ཕྲ་མོ་དེ་ངོས་ཟིན་མ་ཐུབ་ནས་ཨ་ནི་ཅིག་དེ་ཞི་གནས་ཐོབ་སོང་དྲན་བྱས་ཞི་གནས་ག་རེ་ཟེར་རེད། བྱིང་བ་ཕྲ་མོ་དེ་ལ་ཡ་ཨ་ནི་ཨུ་ཚུགས་བརྒྱབ་ནས་བསྡད་ནས་ད་དེ་གི་ག་རེ་ཟེར་དགོས་རེད། སོ་སོ་གི་ཡ་ཞི་གནས་ཐོབ་ཚར་རེད་དྲན་དེ་ཉིད་ད་དེ་འདྲས་ཀྱི་མང་པོ་བྱུང་ཡོད་པ་གསུང་གི་འདུག་ང་། འོ་དེ་ཡིན་དུས་ག་རེ་ཟེར་དུས་ད་བྱིང་བ་རགས་པ་འདི་ད་ང་རང་ཚོས་ཧ་གོ་གི་རེད། ང་ཚོ་དཔེ་ཕ་གི་སྒོམ་རྒྱབ་པའི་ཁ་ཐུག་གཉིད་འདྲ་ཅིག་སླེབས་སོང་ན་ཕ་གི་དམིགས་རྟེན་དཔེ་བརླག་འགྲོ་ཡས་ཅིག་འདུག་ང་། དཔེ་ཁོ་རང་གསལ་པོ་ཁྱོན་ནས་མ་བྱས་ནག་ཐུམ་ཐུམ་བྱས་ཅིང་དེ་བ་ཅིག་ལ་གཅིག་གིས་ཡ་གྲིབ་བསྡད་པའི་བཟོ་འདྲ་ཅིག་འོ་དེ་བྱིང་བ་རགས་པ་དེ་རེད། གཅིག་ཕར་ཕྱོགས་དེ་ལ་ཡ། སེམས་འདི་ཕར་ཕྱོགས་ཀྱི་དམིགས་པ་དེའི་སྒང་ལ་ཡ་གནས་པ་གང་ཞིག་ལ་ཨ་ནི་གསལ་ཆ་མེད་མཁན་ཅིག་དེ་བ་ཅིག་ལ་ཡ་ཅིག་རས་ཡོལ་འདྲ་པོ་ཅིག་གིས་གཡོགས་བཞག་པའི་བཟོ་ཅིག་གསལ་པོ་ཁྱོན་ནས་མེད་མཁན་ཅིག་འོ་དེ་ལ་ཡ་བྱིང་བ་རགས་པ། ད་བྱིང་བ་ཕྲ་མོ་ཟེར་དེ་གནས་ཆ་ཡོད་ལ་གསལ་ཆ་ཡང་ཡོད་པ་བྱས། རེད་དེ་ལས་འཛིན་སྟངས་དམ་པོ་མེད་པ། ཕར་ཕྱོགས་ཀྱི་དམིགས་པ་དེ་ལ་ཡ་གསལ་ཆ་ཡོད་པ་ཡིན་ནའི་ལས་ཨ་ནི་སེམས་དེ་གི་ཕར་ཕྱོགས་ཀྱི་དམིགས་པ་དེ་ཚུར་འཛིན་བསྡད་ཡ་དེ་འཛིན་བསྡད་ཡ་གི་ཤུགས་དེ་ཨ་ནི་གཅིག་མར་ཉམས་བསྡད་པའི་བཟོ་ཅིག་སེམས་མར་གཅིག་འཕང་དམའ་རུ་འགྲོ་བསྡད་པའི་བཟོ་ཅིག་འོ་དེ་འདྲའི་ཅིག་ལ་ཡ་ད་བྱིང་བ་ཕྲ་མོ་ཟེར་བྱས་ནས། འོ་དེ་འདྲའི་བྱུང་པ་ཡིན་ན། ད་ཏིང་ངེ་འཛིན་འགྲུབ་པའི་ཡོད་མ་རེད། ག་རེ་ཟེར་ཞི་གནས་འགྲུབ་པའི་ཡོད་མ་རེད། འོ་འདི་ད་ངོས་ཟིན་དགོས་ཀྱི་ཡོད་རེད། བྱིང་བ་ཕྲ་མོ་དང་རགས་པ་ག་རེ་བྱུང་པ་ཡིན་ནའི་ལས་ཨ་ནི་དེ་ངོས་ཟིན་པའི་ཐོག་ནས་དེ་ལ་ཡ་ད་གཉེན་པོ་ག་རེ་བསྟེན་དགོས་ཀྱི་ཡོད་ནའི་ཨ་ནི་བསྟེན་དགོས་ཀྱི་ཡོད་རེད་པ། འོ་དེ་རེད། དེ་ཡིན་དུས་དེ་ལ་ཡ་བྱིང་བ་བྱས། ད་དེ་ནས་རྒོད་པ་ཟེར་དེ་ཨ་ནི། དེ་ན་གསུངས་དང་ཀུན་ལས་བཏུས་ལས། རྒོད་པ་གང་ཞེ་ན། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་རྣམ་པར་མ་ཞི་བ་སྟེ། ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ། སྤྱིར་བཏང་རྒོད་པ་ཟེར་ཡ་ཅིག་དང་ཁྲོ་བ་ཟེར་ཡ་ཅིག་གཉིས་གསུང་གི་འདུག་ང་། ད་ཁྲོ་བ་ཟེར་ཡ་དེ་ག་རེ་ཟེར་དུས་ད་སེམས་དམིགས་པ་བཞག་ས་དེ་ནས་ཨ་ནི་གཞན་ལ་ཡ་ད་ཁྲོ་འགྲོ་ཡ་དེ་རེད་བ། ད་དེ་ཁྲོ་ཡ་དེ་ལ་ཨ་ནི་དགེ་བའི་མཇུག་ལ་ཡ་སེམས་ཁྲོ་བ་ཡོད་རེད། དེ་ནང་བཞིན་ཨ་ནི་ཞེ་སྡང་གི་དབང་གིས་ཨ་ནི་སེམས་ཁྲོ་བ་ཡ་ཡོད་རེད། ད་རེད་དེ་ལས་ད་ལྟ་རྒོད་པ་ཟེར་ཡ་དེ་ཨ་ནི་འདོད་ཆགས་ཀྱི་དབང་གིས་ཨ་ནི་སེམས་ཡུལ་ལ་གཡེང་འགྲོ་ཡ་དེ་ལ་ཡ་ཨ་ནི་རྒོད་པ་ཟེར་བྱས་ནས། ཁོ་འདོད་ཆགས་ཀྱི་དབང་གིས་སེམས་གཡེང་བ་དེ་ལ་ཨ་ནི་རྒོད་པའི་མིང་གིས་བཏགས་ནས་ཞི་གནས་ཀྱི་ད་ག་རེ་ཟེར་དགོས་རེད། གེགས་ལ་སོང་། ཨ་ནི་ཅིག་དེ་བ་ལ་ཡ་དགེ་བའི་གི་ཕྱོགས་ལ་ཡ་སེམས་གཡེང་འགྲོ་ཡ་དང་། ཨ་ནི་དེ་ནང་བཞིན་ཞེ་སྡང་གི་དབང་གིས་ཨ་ནི་སེམས་གཡེང་འགྲོ་ཡ་དེ་ཚོ་ལ་ཡ་དེ་ཞི་གནས་ཀྱི་བར་ཆད་ལ་ཡ་གསུངས་ཡོད་མ་རེད། དེ་མ་གསུངས་ཡའི་གནད་འགག་དེ་ག་རེ་རེད་ཟེར་དུས། གཅིག་གིས་དགེ་བའི་ཕྱོགས་ལ་ཡ་སེམས་འཕྲོ་འགྲོ་ཡ་དེ་ད་ང་རང་ཚོ་ལ་ཡ་ཉུང་ཉུང་ཞེ་པོ་རེད་བ། ཁོ་གལ་སྲིད་ཅིག་དགེ་བའི་ཕྱོགས་ཀྱི་བསམ་བློ་ཅིག་འཁོར་ནས་ཡ་སེམས་འཕྲོ་བ་ཡིན་ནའི་ལས་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེ་ནང་བཞིན་ཅིག་ཁོང་ཁྲོའི་དབང་གིས་ཞེ་སྡང་གི་དབང་གིས་སེམས་འཕྲོ་བ་དེ་འདོད་ཆགས་ཀྱི་དབང་གིས་འཕྲོ་བ་ལ་ལྟོས་པ་ཡིན་ན་ཉུང་ཉུང་། ཨ་ནི་ཅིག་དེ་སྲིད་ཅིག་སེམས་འཕྲོ་བ་ཡིན་ནའི་ལས་ ཨ་ནི་དེ་འཕྲོ་ནས་གནས་ཡས་དེ་ཡུན་རིང་ཡུན་ཐུང་ཐུང་ཅིག་ད་ཚུར་ཕྱོགས་དེ་ལ་ཡང་འདོད་ཆགས་ཀྱི་དབང་གིས་ཨ་ནི་སེམས་ཡུལ་ལ་གཡེང་བ་དེ་ད་མང་པོ་ཞེ་པོ་ཅིག་བྱས། མང་པོ་ཡིན་པ་ཙམ་དུ་མ་ཟད་པའི་སེམས་འཕྲོ་བ་ཡིན་ནའི་ལས་འཕྲོ་བའི་གི་དུས་ཚོད་དེ་ཨ་ནི་ཡུན་རིང་པོ་ཅིག་ཡོང་གི་ཡོད་པ་ཡིན་དུས། ཨ་ནི་དེ་ཚོ་ལ་ཡ་ཨ་ནི་རྒོད་པའི་མིང་གིས་བཏགས་ནས་རྒོད་པ་ཟེར་ཅིག་བཏགས་ནས། ཨ་ནི་དེ་ལ་ཡ་ད་བར་ཆད་བརྩིས་ནས་དེ་ལ་ཡ་གཉེན་པོ་བསྟེན་དགོས་ཀྱི་རེད། འོ་དེ་གསུངས་པ་རེད། ད་རྒོད་པ་རགས་པ་དེ་ད་ང་རང་ཚོས་ཧ་གོ་གི་རེད། སེམས་དམིགས་རྟེན་སྒང་ལ་ཁྱོན་ནས་མ་བསྡད་པ་བྱས་བྱས་ནས། ད་ལྟ་ང་རང་ཚོ་དེ་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་ལ་ཡ་ཨ་ནི་དམིགས་རྟེན་བྱས་བྱས་སྒོམ་བསྡད་ཀྱི་ཡོད་ན། ཨ་ནི་དེ་འདྲའི་ཅིག་ལ་ཡ་སེམས་དེ་གཞན་པ་ཅིག་བསམ་བློ་འཁོར་འགྲོ་སོང་ན། ད་སེམས་དེ་དམིགས་རྟེན་སྒང་ལ་ཁྱོན་ནས་བསྡད་ཡོད་མ་རེད་པ། འོ་འདི་རྒོད་པ་རགས་པ་བྱས། ད་རྒོད་པ་ཕྲ་མོ་ཟེར་ཡས་དེ། སེམས་དམིགས་རྟེན་སྒང་ལ་བསྡད་ཡོད་རེད། དེ་ལས་ཡང་སེམས་ཡོངས་རྫོགས་དེ་སྒང་ལ་མེད་པ་བྱས་བྱས་ནས། ཟུར་གཅིག་ནས་སེམས་ཀྱི་ཟུར་གཅིག་ནས་ཡང་དུ་བ་བསམ་བློ་གཅིག་འཁོར་བསྡད་ཡས་དང་གཞན་པ་གཅིག་སེམས་ནང་སླེབས་བསྡད་ཡས་ཅིག་འོ་དེ་ཡིན་དུས་དམིགས་པའི་སྒང་ལ་ཡོད་པ་གང་ཞིག་ལ་ཨ་ནི་སེམས་ཡོངས་སུ་རྫོགས་པ་དེ་དེ་ལ་མེད་པ་བྱས་བྱས་ནས་ཟུར་དེ་ནས་ཡང་བསམ་བློ་གཅིག་འཁོར་བསྡད་ཡས་ཅིག་ང་ཚོ་མཚམས་མཚམས་ཡོང་གི་འདུག་སོ་སོ་ཉམས་མྱོང་ཐོག་ནས་ཧ་གོ་གི་རེད་པ། འོ་དེ་ལ་ཡ་ཨ་ནི་རྒོད་པ་ཕྲ་མོ་བྱས་བྱས། ད་དེ་གཉིས་ཆ་དེ་ག་རེ་ཟེར་དུས། ཞི་གནས་ཀྱི་ད་བར་ཆད་ཡོད་ནས་མེད་ནས་འོ་དེ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ད་བྱིང་བ་དང་རྒོད་པ་དེ་ག་རེ་ཡིན་པ་ཅིག་རོབ་ཙམ་ཅིག་མཁྱེན་ཚར་དུས། ད་ང་ཚོ་ཉེས་པ་ལྔ་དང་གཉེན་པོ་འདུ་བྱེད་བརྒྱད་དེ་ག་རེ་ཡིན་མིན། ཨ་ནི་དེ་ནས་མར་ཕྱིན་པ་ཡིན་ན་ད་ཕལ་ཆེར་གོ་བདེ་པོ་ཆགས་ཀྱི་རེད། ད་དང་པོ་དེ་ལ་ཡ་ཨ་ནི་ཉེས་པ་ལྔ། ད་ཞི་གནས་སྒོམ་པའི་ཁ་ཐུག་དེ་ལ་ཡ་ཉེས་པ་ལྔ་བྱས་ཤིང་གསུངས་པ་རེད། ད་ཉེས་པ་དང་པོ་དེ་ག་རེ་ཟེར་དུས་ལེ་ལོའི་ཉེས་པ། ང་རང་ཚོ་སྒོམ་ག་འདྲས་ཅིག་རྒྱག་དགོས་དྲན་པ་ཡིན་ནའི་ལས་ཁོ་ལེ་ལོ་བྱུང་སོང་ན་ད་དོན་དག་ཐོན་ཡོད་མ་རེད་པ། ང་རང་ཚོ་མང་པོ་ཅིག་ལེ་ལོ་གིས་ད་ཡོང་གི་ཡོད་མ་རེད་པ། ལེ་ལོ་ཟེར་ཡས་དེ་ག་རེ་ཟེར་དུས་ད་དགེ་བའི་བྱ་བ་དེ་ལ་ཡ་ད་སྤྲོ་བ་མེད་པ་དེ་རེད་པ། སྤྲོ་བ་མེད་པ་ཡིན་ཙང་དེ་ལ་འཇུག་པ་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་ལེ་ལོའི་ཉེས་པ་དེ་ད་ཉེས་པ་ཚབས་ཆེ་ཤོས་དེ། ད་དེ་ནས་ཅིག་ལེ་ལོ་དེ་མེད་པ་ཡིན་ནའི་ལས་ཡང་ག་རེ་ཟེར་དགོས་རེད། རེད་རེད། ད་འདུག་སེ་ཞུས་བཞག་ན་འགྲིག་གི་འདུག་ད་ལེ་ལོ། ད་ལེ་ལོའི་ཉེས་པ་དེ་ལ་ཡ། གཉེན་པོ་དེ་ལ་ཡ་ག་རེ་གསུངས་པ་རེད་ཟེར་དུས། ཨ་ནི་དད་པ་འདུན་པ་རྩོལ་བ་ཤིན་སྦྱངས་བྱས་བྱས་ནས། ད་དད་པ་དེ་ལ་ག་རེ་ཟེར། ལེ་ལོ་དེ་ལ་ཡ་ཁ་གཏད་བཅག་དགོས་ཀྱི་འདུག་ན། དང་པོ་ག་རེ་དགོས་ཀྱི་རེད་ཟེར་དུས་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་དགོས་ཀྱི་ཡོད་རེད། ཏིང་ངེ་འཛིན་གྱི་ཡོན་ཏན་མཐོང་པ་ཡིན་ན། དཔེར་ན་ཆ་བཞག་ད་ལྟ་འདི་ལ་ཆ་བཞག་པ་ཡིན་ན་ད་ཞི་གནས་རེད་པ། ཞི་གནས་སྒྲུབ་པ་ཡིན་ན་ད་ཡོན་ཏན་ག་རེ་ག་རེ་ཡོད་མེད་ཡོན་ཏན་དེ་མཐོང་པ་ཡིན་ན། ཨ་ནི་དེ་ལ་ཡ་ཞི་གནས་དོན་དུ་གཉེར་བའི་ད་འདུན་པ་དེ་ཞི་གནས་ཅིག་འོ་དེ་འདྲས་ཀྱི་སེམས་ཅིག་ཐོབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད་བསམ་པའི་འདུན་པ་དེ་ཡོང་གི་ཡོད་རེད། དེ་འདྲས་དེ་འདུན་པ་དེ་བྱུང་པ་ཡིན་ན། ཨ་ནི་དེ་ཐོབ་པའི་གི་དོན་དག་ལ་ཡ་ཨ་ནི་འབད་རྩོལ་བྱེད་དགོས་ཡོད་རེད། རྩོལ་བ་དེ་ཡོང་གི་ཡོད་རེད། ད་རྩོལ་བ་བྱས་པ་ཡིན་ན་ཨ་ནི་མཐའ་མ་དེ་ལ་ཡ་ཤིན་སྦྱངས་ཟེར་དེ་ཡོང་གི་ཡོད་རེད། ཤིན་སྦྱངས་ཟེར་ད་མཇུག་མ་སླེབས་ད་སླེབས་ཀྱི་རེད། དེ་ལས་གང་ལྟར་ཅིག་ལུས་དང་སེམས་ཨ་ནི་དགེ་བའི་བྱ་བ་ལ་ཡ་གང་འདོད་འདོད་དུ་ཨ་ནི་བཀོལ་དུ་རུང་བ་ཆགས་ཡ་ཅིག་ད་ལྟ་ང་རང་ཚོ་ལ་ཡ་ཁོ་དགེ་བའི་བྱ་བ་ཞིག་སྒྲུབ་དགོས་དྲན་ནས་སྒྲུབ་སྙིང་མ་བྲོ་བ། སེམས་ཡིན་ནའི་སེམས་ནས་སྒྲུབ་པའི་གི་སྤྲོ་བ་མེད་པ། ཨ་ནི་དེ་ནང་བཞིན་ཅིག་ལུས་པོས་ཅིག་བྱེད་ཁ་བྱས་པ་ཡིན་ནའི་ལས་ཨ་ནི་ཐང་ཆད་དཀའ་ལས་ཁག་བྱས་ཡོང་གི་འདུག་བ། འོ་དེ་འདྲས་མེད་པ་བྱས་ཏེ་མཇུག་མ་ཡ་ཅིག་ལུས་སེམས་ཀྱི་གནས་ཉེར་ལེན་ཨ་ནི་མེད་པ་ཆགས་ནས། ཨ་ནི་ཅིག་དགེ་བའི་བྱ་བ་ལ་ཡ་ལུས་དང་སེམས་ག་རེ་ག་འདྲས་ཅིག་བྱེད་སྙིང་བྲོ་ནས་བྱེད་ཐུབ་ཡ་ཅིག་ཆགས་ཡོད་རེད། འོ་དེ་འདྲས་དེ་ཆགས་སོང་ན་ད་ལེ་ལོའི་གཉེན་པོ་དངོས་ཆགས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་ལེ་ལོའི་ཉེས་པ། ད་ཉེས་པ་གཉིས་པ་དེ་གདམས་ངག་བྱས་པ། ད་ལེ་ལོ་མེད་པ་ཡིན་ནའི་ལས་དེ་བ་ལ་ཡ་ལེ་ལོ་དེ་ཏིས་ཅིག་ཁ་གཏད་ཅིག་བཅག་ཐུབ་ནས་ད་ཅིག་སྒོམ་རྒྱག་ཁུལ་བྱས་པ་ཡིན་ན་ཡང་། ཡང་གདམས་ངག་བརྗེད་པའི་ཉེས་པ་བྱས་བྱས་ནས། ད་གདམས་ངག་བརྗེད་པ་ཟེར་ཡས་དེ་ག་རེ་ཟེར་དུས་དམིགས་རྟེན་བརྗེད་ཡས་དེ་རེད། ད་བླ་མས་བརྡ་སྤྲད་ནས་ད་ཞི་གནས་སྒོམ་པའི་ཁ་ཐུག་དེ་ལ་ཡ། ཨ་ནི་ཅིག་དམིགས་པ་དེ་འདྲས་དེ་འདྲས་བྱེད་དགོས་ཀྱི་རེད་ད། ཨ་ནི་སྒོམ་བྱའི་ཡུལ་དཔེར་ན་སངས་རྒྱས་འདྲ་བོ་ཞིག་ན་སངས་རྒྱས་ཀྱི་སྐུ་འདྲ་བོ་ཞིག་ན་སངས་རྒྱས་ཀྱི་སྐུ་དེ་འདྲས་ཅིག་སྒོམ་དགོས་ཀྱི་རེད་ད། ཚད་དེ་འདྲས་ཅིག་སྒོམ་དགོས་ཀྱི་རེད་ད། མདོག་དེ་འདྲས་ཅིག་སྒོམ་དགོས་ཀྱི་རེད་ད། འོ་དེ་འདྲས་གསུངས་པ་འདི་བྱས་པ་ཡིན་ན་ཡང་ཅིག་ཞི་གནས་འགྲུབ་པའི་ཡོད་མ་རེད་པ། འོ་དེ་ཡིན་དུས་ད་དེའི་གཉེན་པོ་ལ་ག་རེ་རེད་ཟེར་དུས་ཨ་ནི་དྲན་པ་དགོས་ཀྱི་རེད་ཟེར་བྱས་བྱས། ད་ད་གིན་བླ་མས་མ་གི་གདམས་ངག་གནང་བ་བརྡ་སྤྲད་པ་དེ་ཚོ་ ད་མ་བརྗེད་པ་ཨ་ནི་དྲན་བསྡད་མཁན་གྱི་དྲན་པ་དགོས་ཀྱི་རེད། ད་དྲན་པ་ཡོད་པ་ཡིན་ན་ད་བླ་མས་ད་གིན་བརྡ་སྤྲད་པ་དེ་ཚོ་ཚང་མ་ལོ་ཨ་ནི་ཅིག་སོ་སོ་གི་ཡ་དངོས་གཞི་སྒོམ་རྒྱབ་པའི་ཁ་ཐུག་དེ་ལ་ཡ་མ་བརྗེད་པ་ཡོད་པ་སོང་ཙང་ཨ་ནི་ཅིག་སྒོམ་ཡང་འགྲུབ་པའི་གི་ད་ཡང་རེ་བ་ཅིག་རྒྱབ་ཆོག་གི་རེད་བ། འོ་དེ་འདྲ་རེད། ད་དེ་ནས་གདམས་ངག་བརྗེད་པ་དེ་མེད་པ་བྱས། ཁོ་དྲན་པའི་དབང་གིས་གདམས་ངག་ག་རེ་ཟེར་དགོས་རེད། བླ་མས་གི་བརྡ་སྤྲད་པ་གང་བརྡ་སྤྲད་པ་དེ་སོ་སོ་གི་ཡ་དྲན་པས་ཟིན་པ་ཡོད་ན་ཡང་། ཡང་བྱིང་རྒོད་བྱུང་བ་ཡིན་ན། ད་ད་གིན་ཞུས་ཚར་བ། བྱིང་བ་དང་རྒོད་པ་བྱུང་བ་ཡིན་ན་དེ་འགྲུབ་པ་ཡོད་མ་རེད། དེ་ཡིན་དུས་ད་བྱིང་རྒོད་ཀྱི་གཉེན་པོ་ལ་ཡ་ག་རེ་དགོས་ཀྱི་རེད་ཟེར་དུས་བྱིང་རྒོད་རྟོགས་པའི་ཤེས་བཞིན་ཟེར་བྱས་ནས། བྱིང་རྒོད་ཡོང་གི་འདུག་མི་འདུག་ལྟ་མཁན་གྱི་ཤེས་བཞིན། ཨ་ནི་ཁོ་ཤེས་བཞིན་གྱི་བྱ་ར་བྱས་ནས་ད་བྱིང་རྒོད་ཡོང་གི་ཡོད་པ་ཧ་གོ་སོང་ན། ཨ་ནི་དེ་ལ་ཡ་བྱིང་བ་དང་རྒོད་པ་ག་རེ་བྱུང་བ་ཡིན་ནའི་དེ་ལ་ཡ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་ཐུབ་ཀྱི་རེད་བ། བསྟེན་ཆོག་གི་རེད་བ། འོ་དེ་ཤེས་བཞིན་དེ་མེད་པ་ཡིན་ན། ཨ་ནི་བྱིང་རྒོད་བྱུང་བའི་ཁ་ཐུག་ལ་ཡ་བྱིང་རྒོད་བྱུང་བ་ཧ་གོ་གི་ཡོད་མ་རེད། འོ་དེ་ཡིན་དུས་ད་བྱིང་རྒོད་ཀྱི་ཉེས་པའི་གཉེན་པོ་དེ་ལ་ཡ་ཨ་ནི་བྱིང་རྒོད་རྟོགས་པའི་ཤེས་བཞིན། ད་ཡང་བྱིང་རྒོད་རྟོགས་པའི་ཤེས་བཞིན་ཡོད་པ་ཡིན་ནའི་ལའང་ཁོ་ངོས་ཟིན་པ་ཡིན་ན་ཡང་གཉེན་པོ་བསྟེན་ཡས་ཀྱི་དུས་ཚོད་ཅིག་ཡོད་རེད། ཁ་ཤས་ཡང་གཉེན་པོ་ག་རེ་ཟེར་དགོས་རེད། བསྟེན་དགོས་ཡས་ཀྱི་དུས་ཚོད་ཅིག་དང་ཡང་གནས་སྐབས་ཅིག་ལ་ཡང་བསྟེན་མི་དགོས་ཡས་ཀྱི་དུས་ཚོད་ཅིག་ཡོད་རེད། དེ་ཡིན་དུས་ད་སྐབས་རེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་བྱིང་རྒོད་བྱུང་བའི་ཚེ་གཉེན་པོ་མ་བསྟེན་པ། བྱིང་རྒོད་བྱུང་བ་ངོས་བཟུང་བ་ཡིན་ན་ཡང་དེ་ལ་ཡང་གཉེན་པོ་མ་བསྟེན་པ། འོ་དེ་འདྲ་བྱས་པ་ཡིན་ན་ཡང་ཞི་གནས་འགྲུབ་པ་ཡོད་མ་རེད་བ། འོ་དེ་ཡིན་པ་ཡིན་དུས་ད་དེ་སེལ་བ་བྱེད་དགོས་ཀྱི་ཡོད་རེད། དེ་སེལ་ཡས་ཀྱི་ཆེད་དུ་དེ་གཉེན་པོ་དེ་ལ་ག་རེ་ཡོད་རེད་ལབ་ན། ད་གཉེན་པོ་འདུ་བྱེད་པའི་སེམས་པ་ཟེར་བྱས་ནས། ད་བྱིང་རྒོད་བྱུང་བ་ཡིན་ན། ཨ་ནི་བྱིང་རྒོད་བྱུང་བའི་ཁ་ཐུག་དེ་ལ་ཡ་ད་གཉེན་པོ་བསྟེན་ཡས། དེ་གཉེན་བསྟེན་ཡས་ཀྱི་སེམས་པ་ཟེར་བ་རེད་བ། གཉེན་པོ་བསྟེན་པ་དེ་ལ་ཡ། ཨ་ནི་དེ་གི་གཉེན་པོ་བྱེད། ད་དེ་ནས་གནས་སྐབས་གཅིག་ལ་ཡ་ག་རེ་ཆགས་ཀྱི་རེད་ཟེར་དུས། ཨ་ནི་གཅིག་སྒོམ་མང་པོ་རྒྱབ་བྱེད་དུས་ད་བྱིང་རྒོད་ཕྲ་རགས་གཉིས་ཆ་གཅིག་མ་ཡོང་བའི་གནས་སྐབས་ཅིག་ཆགས་ཀྱི་རེད། འོ་དེ་ཆགས་པའི་ཁ་ཐུག་དེ་ལ་ཡ་ད་ད་དུང་ཨུ་ཚུགས་བརྒྱབ་ནས་ཁོ་གཉེན་པོ་བསྟེན་བསྡད་པ་ཡིན་ན། ཨ་ནི་གཅིག་ཁོ་བྱིང་བ་དང་རྒོད་པ་ཡང་བསྐྱར་མགོ་ནས་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། འོ་དེ་འདྲས་ཀྱི་བྱིང་རྒོད་དང་བྲལ་བའི་ཚེ་གཉེན་པོ་འདུ་བྱེད་པ་དེ་ཉེས་པ་ཅིག་ཆགས་ཀྱི་ཡོད་རེད། སྐྱོན་ཅིག་ཆགས་ཀྱི་ཡོད་རེད། དེ་གི་གཉེན་པོ་དེ་ལ་ག་རེ་ཟེར་དུས་ད་རྣལ་དུ་འཇོག་པའི་བཏང་སྙོམས། ད་དེ་འདྲའི་གི་གནས་སྐབས་ཅིག་ལ་ཡང་སླེབས་ཚར་སོང་ན། ད་བྱིང་རྒོད་ཀྱི་སྐྱོན་གྱིས་མ་གོས་ཡས་ཀྱི་གནས་སྐབས་ཅིག་ལ་ཡང་སླེབས་ཚར་སོང་ན། ཨ་ནི་དེ་དུས་ག་རེ་བྱེད་དགོས་རེད་ཟེར་དུས་གཉེན་པོ་བསྟེན་ཡས་ཚབ་ལ་ཡ། ཨ་ནི་ཅིག་སེམས་བཏང་སྙོམས་སུ་བཞག་དགོས་རེད། གཉེན་པོ་མ་བསྟེན་པ་བྱས་བྱས་ནས། འོ་དེ་དེ་ལ་ཡ་ད་ཉེས་པ་ལྔ་དང་གཉེན་པོ་འདུ་བྱེད་གལ། ད་དེ་ནས་དང་པོ་དེ་ད་ལེ་ལོ་དེ་ཁོ་གནད་འགག་ཆེ་ཤོས་ཡིན་པ་ཡིན་དུས་ད་ལེ་ལོ་ལ་ཡ་གཉེན་པོ་དེ་ལ་ག་འདྲས་རེད་ཟེར་དུས་ལེ་ལོ། གཉེན་པོ་དེ་ལ་ད་གིན་ཞུས་ཡིན་པ། ད་ལེ་ལོ་གི་གཉེན་པོ་ངོ་མ་དེ་ག་རེད་ཟེར་དུས་དངོས་གནས་དྲང་གནས་ཀྱི་ཁོ་ལ་ཡ་ཁ་གཏད་བཅག་མཁན་དེ་ག་རེད་ཟེར་དུས། ལུས་ཤིན་སྦྱངས་ཟེར་དང་སེམས་ཤིན་སྦྱངས་ཟེར་དེ། ལུས་སེམས་དགེ་བའི་ཕྱོགས་ལ་ཡ་གང་འདོད་འདོད་དུ་བཀོལ་དུ་རུང་བའི། འོ་དེ་འདྲས་ཀྱི་བྱེད་ལས་ཅན་གྱི་སེམས་བྱུང་། འོ་དེ་འདྲས་ཅིག་ཟེར་བ་དེ་འདྲས་ཅིག་ཐོབ་སོང་ན། ཨ་ནི་ལེ་ལོ་གིས་གནོད་སྐྱེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ལེ་ལོ་སྐྱེ་ཡས་ཀྱི་གོ་སྐབས་ནམ་ཡང་ཡོད་མ་རེད། ད་དེ་འདྲས་ཀྱི་ལུས་དང་སེམས་ཤིན་སྦྱངས་ཐོབ་པ་ལ་ག་རེ་དགོས་ཀྱི་རེད་ལབ་ན། ད་བརྩོན་འགྲུས་རྩོམ་དགོས་ཀྱི་ཡོད་རེད། འབད་རྩོལ་བསྟེན་དགོས་ཀྱི་ཡོད་རེད། ཁོ་ད་ལྟ་ཞི་གནས་ཀྱི་སྒོམ་ཡས་དེ་ལ་ཡ་ཨུ་ཚུགས་བརྒྱབ་ནས་ཡ་ཁོ་འབད་རྩོལ་བྱས་བྱས་ནས་ཁོ་བརྩོན་འགྲུས་བསྟེན་དགོས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་བརྩོན་འགྲུས་བསྟེན་ཡས་ཡོང་བ་ལ་ག་རེ་དགོས་ཀྱི་རེད་ཟེར་དུས་ད་ཏིང་ངེ་འཛིན་ལ་ཡ་དོན་གཉེར་སླེབས་དགོས་ཀྱི་ཡོད། འོ་ད་ཞི་གནས་ཟེར་དེ་ཐོབ་དགོས་ཀྱི་འདུག་ཨ་ཟེར་ཅིག་ཞི་གནས་དེ་ཐོབ་ན་དངོས་གནས་ཅི་མ་རུང་དེ་དངོས་གནས་དྲང་གནས་ཐོབ་དགོས་ཀྱི་འདུག་དེ་ལ་ཡ་ཡོན་ཏན་དེ་འདྲས་དེ་འདྲས་འདུག་ཟེར་ཅིག་ད་དེ་འདྲས་ཀྱི་དོན་གཉེར་སྐྱེ་བ་དེ་ག་བ་ལ་རག་ལས་ཀྱི་རེད་ལབ་ན། ད་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་དད་པ། དེ་ཡིན་དུས་ད་ལྟ་འདིའི་སྐབས་ལ་ཡང་ཞི་གནས་ཀྱི་ཡོན་ཏན། ད་ཞི་གནས་ཐོབ་པ་ཡིན་ན་ཡོན་ཏན་དེ་འདྲས་དེ་འདྲས་འདུག་བྱས་བྱས་ནས། ཡོན་ཏན་མཐོང་སོང་ན་ཨ་ནི་དེ་ལ་དོན་གཉེར། དེ་ལ་དོན་གཉེར་སྐྱེས་སོང་ན་དེ་ལ་བརྩོན་འགྲུས་སྐྱེ་གི་རེད། དེ་ལ་བརྩོན་འགྲུས་སྐྱེས་སོང་ན་ཨ་ནི་ཐ་མ་དེ་ལ་ཡ་ཨ་ནི་ལུས་དང་སེམས་ཤིན་སྦྱངས་ཟེར་དེ་ཐོབ་གི་རེད། ལུས་དང་སེམས་ཤིན་སྦྱངས་ཟེར་ཐོབ་སོང་ན་ད་ལེ་ལོ་གི་ཡ་ཨ་ནི་ཚུར་ཡ་བརྫི་བ་མེད་པ། འོ་དེ་འདྲ་ཡོང་གི་རེད། ད་དེ་ཡིན་པ་ཡིན་དུས་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བ་དེ་དགོས་ཀྱི་ཡོད་ན། ད་ཏིང་ངེ་འཛིན་གྱི་ཡོན་ཏན་ག་རེ་རེད་ལབ་ཡིན་ན། ད་དང་པོ་དེ་ག་རེ་ཟེར་དུས། ད་ཞི་གནས་བསྒྲུབས་ན་སེམས་ལ་དགའ་བ་དང་ལུས་ལ་བདེ་བ་རྒྱས་པས། ཨ་ནི་མཐོང་ཆོས་ལ་བདེ་བར་གནས་པ་ཟེར་བྱས་ཙང་ད་ཁོ་ཞི་གནས་བསྒྲུབས་སོང་ན་ད་ད་ལྟ་མཇུག་མ་སླེབས་ཀྱི་རེད། ཁ་ཐུག་དེ་ལ་ཡ་ད་ལུས་དང་སེམས་གཉིས་ཆ་ལ་ཡ་ ཨ་ནི་བདེ་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་ཡོད་རེད། འོ་དེ་ཡིན་པ་ཡིན་དུས་ཁོ་མཐོང་ཆོས་ལ་ཨ་ནི་བདེ་བ་ཆགས་ཀྱི་རེད། དེ་ནང་བཞིན། ད་ཞི་གནས་ཟེར་དེ་སྒྲུབ་ཡོང་དུས་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་ཁོ་ལུས་དང་སེམས་ཀྱི་གནས་ཉེར་ལེན་དང་བྲལ་ཡོང་དུས། ཨ་ནི་སེམས་ག་རེ་ཟེར་དགོས་རེད། ཨ་ནི་ག་བ་ལ་བཏང་ནས་ཨ་ནི་ཅིག་བཏང་ཆོག་ཆོག་ད་ལྟ་ང་ཚོ་དེ་ག་བ་རེད། ལམ་རིམ་བསྡུས་དོན་ནང་ལ་མ་རེད་པས། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཟེར་བྱས་ནས། ཁོ་ཞི་གནས་ཟེར་ཐོབ་ཚར་དུས། ཨ་ནི་སེམས་བདེ་བ་ཅིག་དམིགས་པ་གཅིག་ལ་ཡ་བཞག་གི་ཡིན་ན་ཡང་ཨ་ནི་རི་ཡི་དབང་པོ་ནང་བཞིན་བྱས། རིའི་རྒྱལ་པོའི་རི་རབ་ནང་བཞིན་བྱས་བྱས་ནས་གང་གིས་ཀྱང་ཨ་ནི་གཡོ་འགུལ་བྱེད་ཐུབ་ཀྱི་མ་རེད། ཁོ་བརྟན་པོ་ཞེ་པོ་ཅིག་བསྡད་ཐུབ་ཡས། དཔེ་ཕྱི་ལོགས་ལ་ཡ་ཅིག་དུ་བ་ལ་ཡ་ཟིང་ཆ་ག་ཚོད་མོ་ག་ཚོད་ཡོད་པ་ཡིན་ནའི་ལས་ཨ་ནི་རང་ག་རེ་ཟེར་དགོས་རེད། ཏིང་ངེ་འཛིན་ལ་ད་རྦད་ཁོ་རང་རྩེ་གཅིག་ཏུ་མཉམ་པར་བཞག་ཐུབ་ཀྱི་རེད། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཡང་དགེ་བ་སྒྲུབ་ཡས་ཀྱི་ཆེད་དུ་ཡང་ག་རེ་བྱས་པ་ཡིན་ནའི་ལས་ཁོ་ལུས་སེམས་གནས་ཉེར་ལེན་དང་བྲལ་བ་ཡིན་ཙང་ག་བ་ལ་འཇུག་པ་ཡིན་ནའི་ཨ་ནི་འཇུག་ཐུབ་ཀྱི་རེད། འོ་དེ་ཡིན་དུས་སེམས་དགེ་བའི་དམིགས་པ་ལ་གང་འདོད་འདོད་དུ་བཀོལ་དུ་རུང་བ། དེ་ཡིན་དུས་ད་དགེ་བ་རྒྱ་ཆེན་པོ་ཞེ་པོ་ཅིག་སྒྲུབ་ཐུབ་ཡས་རེད་དང་ཞི་གནས་ཡོད་པ་ཡིན་ན། ག་རེ་ཟེར་དུས་དེ་ལ་ཡ་ཅིག་ཨིན་ཇི་སྐད་ལ་མ་སོང་ནས་རེ་སི་སི་ཊེན་སི་ཟེར་གྱི་རེད་བ། དེ་ལ་ཡ་བཀག་བསྡད་མཁན་དང་དེ་ལ་ཡ་དགག་བྱ་བྱེད་བསྡད་མཁན་མེད་མཁན་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁོ་དགེ་བ་དེ་འདྲས་ཅིག་དགེ་བ་ཅིག་སྒྲུབ་ཀྱི་ཡིན་ལབ་སེམས་ཅིག་བཏང་ཡོང་དུས་ཨ་ནི་རང་བཞིན་གྱིས་འགྲོ་བསྡད་མཁན་ཅིག་འབད་རྩོལ་ཞིག་མ་དགོས་པ། འོ་དེ་འདྲས་ཡོང་གི་རེད། དེ་ནང་བཞིན་ཉེས་སྤྱོད་མང་པོ་མི་འབྱུང་ཞིང་དགེ་བ་གང་བྱེད་སྟོབས་ཆེ་བ་ཟེར་བྱས་ནས། ད་ད་ལྟ་ང་རང་ཚོ་ཁོ་ཅིག་མི་དགེ་བཅུ་སྤོང་མི་དགེ་བཅུ་དེ་ཅིག་སྲུང་མ་ཐུབ་ཡས་དེ་ག་རེ་ཟེར་དུས་ང་རང་ཚོ་སེམས་ལ་རང་དབང་མེད་རེད་བ། སེམས་ག་རེ་བྱེད་སྙིང་སོ་སོས་ག་རེ་བྱེད་སྙིང་བྲོ་བ་ནང་བཞིན་གྱི་སེམས་དེ་གིས་བྱེད་ཀྱི་མི་འདུག་ང་རང་ཚོའི་ཤར་ལ་འགྲོ་སྙིང་བྲོ་ནས་སེམས་དེ་གིས་གཡོན་ལ་རྒྱུག་བསྡད་ཀྱི་འདུག་ད་ཞི་གནས་ཐོབ་ཚར་སོང་ན་ཤར་ལ་འགྲོ་སྙིང་བྲོ་ན་ཤར་ལ་འགྲོ་གི་རེད། ནུབ་ལ་འགྲོ་སྙིང་བྲོ་ན་ནུབ་ལ་འགྲོ་གི་རེད། འོ་དེ་ཡིན་པ་ཡིན་དུས་ད་ང་ཅིག་མི་དགེ་བཅུ་གང་ལ་ཡང་འཇུག་གི་མེད་ཟེར་བྱས་ནས་དེ་འདྲས་ཀྱི་སོ་སོའི་སེམས་བཏང་སོང་ན་མི་དགེ་བཅུ་ལ་ཡང་འཇུག་པ་དེ་ཡོང་གི་མ་རེད། དེ་ཡིན་པ་ཡིན་དུས་ད་ཉེས་སྤྱོད་མང་པོ་ཞེ་པོ་ཅིག་ཁེགས་འགྲོ་ཡས། ཨ་ནི་དེ་ནང་བཞིན་གྱི་ད་དགེ་བ་འདི་དང་འདི་སྒྲུབ་ཀྱི་ཡིན། བྱང་ཆུབ་ཀྱི་སེམས་གོམས་པ་བྱས་པ་ཡིན་ན་ད་དཔེ་ཕན་ཡོན་ཆེན་པོ་ག་རེ་ཟེར་སྟོབས་ཆེན་པོ་ཞེ་པོ་ཡོང་གི་རེད་པ། གཅིག་བྱང་ཆུབ་ཀྱི་སེམས་ལ་ཡ་གཅིག་མཉམ་པར་ཅིག་བཞག་ཚར་དུས་ཨ་ནི་ཁོ་སོ་སོ་གི་ཡ་མཚམས་མ་བཞག་བར་དུ་སུ་གཅིག་གི་ཡ་སེམས་འཕྲོ་ཐུབ་ཀྱི་མ་རེད། དེ་ལ་ཡ་ག་རེ་ཟེར་མཉམ་པར་བཞག་དེ་ནས་བླང་ཐུབ་ཀྱི་མ་རེད་པ། འོ་དེ་ཡིན་དུས་ད་དགེ་བ་གང་བྱས་པ་ཡིན་ནའི་ལས་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་མངོན་ཤེས་དང་རྫུ་འཕྲུལ་སོགས་ཀྱི་ཡོན་ཏན་རྣམས་སྒྲུབ་ནུས་པ། ད་ད་ལྟ་ང་ཚོ་དེ་སྔོན་ལ་ཡ་ད་ལྟ་ཉེས་སྤྱོད་མང་པོ་དགེ་བ་གང་བྱེད་སྟོབས་ཆེ་བ་ཟེར་ཏེ་ད་མ་ཚད་དེ་མཇུག་ལ་ཡོང་མདོག་ཁ་པོ་རེད། དེ་དུས་ཨ་ནི་ཞི་གནས་ལ་བརྟེན་ནས་ད་མངོན་ཤེས་དང་རྫུ་འཕྲུལ། ད་མངོན་ཤེས་གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡ་དང་། དེ་ཚོ་ང་རང་ཚོ་ད་ཞེ་པོ་སྲིད་ཀྱི་རེད་བ། དེ་ལ་ཡ་ཁོ་ལ་མངོན་ཤེས་ཡོད་རེད་ཟེར་བྱས་ནས་སྐད་གྲགས་ཞེ་པོ་བྱེད་ཀྱི་རེད་བ། ད་དེ་ཚོ་ཡ་ཁོ་ཞི་གནས་ཐོབ་ཚར་སོང་ན་ད་འགྲུབ་བདེ་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་རྫུ་འཕྲུལ་མང་པོ་ཅིག་ཡ་ས་ལ་འཛུལ་ཡ་ཡིན་ནའི་རེད། གནམ་ལ་འཕུར་ཡ་ཡིན་ནའི་རེད། འོ་ད་དེ་འདྲས་ཀྱི་རྫུ་འཕྲུལ་ག་འདྲས་ཅིག་འགྲུབ་ཀྱི་ཡིན་ན་ཡང་ད་ཞི་གནས་ཐོབ་ཚར་བའི་མཇུག་ལ་ཡ་ལས་སླ་པོ། འོ་དེ་འདྲས་རེད། དེ་ཡིན་དུས་མངོན་ཤེས་དང་རྫུ་འཕྲུལ་སོགས་ཀྱི་ཡོན་ཏན་རྣམས་ཀྱང་སྒྲུབ་ནུས་པ། དེ་ནང་བཞིན་ད་ཇི་ལྟ་བ་ཐོབ་པའི་ལྷག་མཐོང་གི་རྟོགས་པ་སྐྱེ་བ། ད་ད་གིན་ཞུས་པ་ནང་བཞིན་བྱས་བྱས་ན་ཁོ། ལྷག་མཐོང་ཟེར་ཡ་དེ་ཁོ་སྟོང་ཉིད་རྟོགས་པའི་ལྷག་མཐོང་བདག་མེད་རྟོགས་པའི་ལྷག་མཐོང་ཟེར་ཡ་དེ་ད་མེད་ན་མི་རུང་བ་རེད་བ། དེ་མེད་ན་ད་འཁོར་བའི་རྩ་བ་ཁོ་རང་གཅོད་ཐུབ་ཀྱི་མ་རེད་བ། འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་ན་ད་སྟོང་ཉིད་ལ་དམིགས་པའི་ད་ལྷག་མཐོང་དགོས་ཀྱི་ཡོད་རེད། དེ་ཐོབ་པ་ལ་ཨ་ནི་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ད་ཞི་གནས་ཐོབ་སོང་ན་ཨ་ནི་ལྷག་མཐོང་དེ་ཚོ་ཡང་འགྲུབ་སླ་པོ། ཁོ་སེམས་ག་རེ་ཟེར་དགོས་རེད། དགེ་བའི་བྱ་བ་ལ་ཡང་གང་འདོད་འདོད་དུ་བསྐུལ་ཐུབ་པ་དང་། ཨ་ནི་དེ་ནང་བཞིན་སྒོམ་ག་རེ་བརྒྱབ་པ་ཡིན་ནའི་ལས་ད་གཞན་དང་མ་འདྲ་བའི་གི་ཁོ་ནུས་པ་ཆེན་པོ་ཐོན་གྱི་ཡོད་པ་ཡིན་དུས་ཨ་ནི་ལྷག་མཐོང་གི་རྟོགས་པ་ཡང་མྱུར་དུ་སྐྱེ་བ། ད་ལྷག་མཐོང་གི་རྟོགས་པ་མྱུར་ལ་སྐྱེས་སོང་ན་ག་རེ་ཡོད་རེད་ཟེར་དུས་ཨ་ནི་འཁོར་བའི་རྩ་བ་མྱུར་དུ་གཅོད་པ། འཁོར་བ་ལས་ཐར། དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་། འོ་དེ་འདྲས་ཀྱི་ད་ཕན་ཡོན་ཆེན་པོ་ཞེ་པོ་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ཅིག་ཁ་འདོན་བྱེད་མཁན་ཆ་བཞག་པ་ཡིན་ནའི་ལས། ཞི་གནས་འགྲུབ་སོང་ན་ཨ་ནི་ཁ་འདོན་བྱས་པ་ཡིན་ནའི་ལས་ ཁ་འདོན་དེ་ཚོ་སྤུས་དག་པོ་ཞེ་པོ་ཅིག་ཡོང་ས་རེད་བ། སྡིག་བཤགས་ཅིག་བྱས་པ་ཡིན་ནའི་ལས་སྤུས་དག་པོ་ཞེ་པོ་ཡོང་ས་རེད་བ། དེ་འདྲའི་བླ་མའི་རྣལ་འབྱོར་གྱི་སྒོ་ནས་ཅིག་དུ་བ་ལ་ཡ། ཅིག་དམིགས་བརྩེ་མ་བསག་ཡ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་ལས། ཨ་ནི་སོ་སོ་གི་ཡ་ཅིག་དམིགས་པ་བྱེད་ཡ་དེ་ཚོ་ད་གསལ་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་ལྟ་ང་རང་ཚོས་དེ་དམིགས་པ་མང་པོ་བྱས། སྡིག་པ་དག་པའི་དམིགས་པ་མང་པོ་ཅིག་བྱས་དང་བདུད་རྩི་འབེབས་སྦྱང་དང་དེ་ཚོ་ང་ཚོ་ཅིག་བྱེད་ཁ་བྱས་པ་མ་གཏོགས་དངོས་གནས་དྲང་གནས་ཀྱི་ཡིད་འགུལ་ཐེབས་པ་ཅིག་ཡོང་གི་མི་འདུག་བ། ད་ཞི་གནས་ཟེར་ཐོབ་ཚར་སོང་ན་ད་དེ་ཚོ་ཚང་མ་ལ་སྤུས་དག་པོ་ཞེ་པོ་ཅིག་ཡོང་ཡས། དེ་ཡིན་དུས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཚོགས་བསགས་སྒྲིབ་སྦྱང་རྒྱ་ཆེན་པོ་ཡོང་ཡས། ཨ་ནི་དེ་འདྲས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ད་དགེ་བ་ལ་ཡང་ད་འདོད་ཅིག་མུ་མཐུད་ནས་འཇུག་ཡས་ལ་ཡ་ད་སྤྲོ་བ་འཕེལ་ཡས། ད་སྤྲོ་བ་འཕེལ་བ་ཡིན་ན་ད་དེ་ལས་མང་ང་འཇུག་གི་རེད་བ། འོ་དེ་ཡིན་དུས་ད་དེ་འདྲས་ཀྱི་ཕན་ཡོན་ཆེན་པོ་ཡོད་རེད། ད་དེ་འདྲས་ཀྱི་ཕན་ཡོན་དེ་མཐོང་པ་ཡིན་ན་ད་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་ཨ་ནི་ཅིག་ཞི་གནས་སྒོམ་ཡས་ལ་ཡ་ད་གཞི་ནས་ཨ་ནི་བསམ་བློ་ཅིག་སླེབས་ཡོང་གི་རེད་བ། འོ་འདུག་གསུངས་པ་རེད། ད་འོ་ན་ད་ཞི་གནས་སྒྲུབ་ཀྱི་ཡིན་ན། ད་ག་འདྲས་སེ་བྱེད་དགོས་ཀྱི་རེད་ལབ་ན། ད་ལུས་ཀྱི་སྤྱོད་ལམ་ཇི་འདྲ་བའི་སྒོམ་པ་ཟེར་བྱས་ཙང་ད་དེ་ང་ཚོ་སྔོན་མ་འཛིན་གྲྭ་ནང་ལ་ཞུས་ཚར་བ་རེད་ལ། ད་དེ་ཚང་མ་ལོག་གི་ཡ་མ་མཁྱེན་པ་ཡོད་མ་རེད། དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་བྱས་ནས་ཨ་ནི་ཅིག་རྐང་པ་རྡོ་རྗེ་སྐྱིལ་ཀྲུང་། དེ་ནས་ལག་པ་གཉིས་མཉམ་བཞག་ཨ་ནི་སྐེད་པ་དྲང་པོ། ག་རེ་ཟེར་དུས་སྐེད་པ་དྲང་པོ་བསྲངས་པ་ཡིན་ན། ཨ་ནི་རྩ་དྲང་པོ་བསྲངས་འགྲོ་གི་རེད། སྐེད་པ་དྲང་ན་རྩ་དྲང་། ལུས་པོ་དྲང་ན་རྩ་དྲང་། ཨ་ནི་རྩ་དྲང་པོ་བྱུང་ན་དེའི་ནང་ལོགས་ལ་ཡ་རླུང་ཡག་པོ་རྒྱུག་གི་རེད། འོ་དེ་ཡིན་དུས་ཨ་ནི་སོ་སོ་གི་ཡ་རྟོགས་པ་སྐྱེ་ཡས་ལ་ཨ་ནི་ཅིག་ཁྱད་པར་འགྲོ་གི་རེད། འོ་དེ་ཡིན་པ་ཡིན་དུས་ཨ་ནི་ཅིག་སི་པའིན་ཟེར་བ་རེད་པ། འོ་དེ་གང་ཅི་གཟུགས་པོ་ཡ་དྲང་པོ་བྱས། ཨ་ནི་དེ་ནང་བཞིན་སོ་མཆུ་རང་བབས་སུ་བཞག་ཟེར་བྱས་བྱས་ནས། སོ་དང་མཆུ། མཆུ་ཏོ་ཟེར་གྱི་ཡོད་རེད་པ། དེ་ཚོ་བཟོ་ལྟ་གས་བཟོ་མ་དགོས་པ་བྱས། ནམ་རྒྱུན་ག་འདྲས་ཡོད་པ་ཡིན་ན་དེ་ནང་བཞིན་བྱས་བཞག་ཨ་ནི་ལྕེ་རྩེ་གྱེན་ལ་འཕྱར། ཡར་གྱེན་ལ་འཕྱར་ཟེར་བྱས་བྱས་ནས། ལྕེ་གི་རྩེ་དེ་ཡར་གྱེན་ལ་ཡར་འཕྱར་སོང་ན། ཡང་ཐུན་ཡུན་རིང་པོ་བཏང་དུས་ཨ་ནི་ཁ་ཆུ་མ་འཛག་ཡས་དང་ཁ་མ་སྐོམ་ཡས་དང་འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། ཨ་ནི་མགོ་བོ་ཅུང་ཟད་འགུག་མགོ་ཡར་མཐོ་པོ་ཞེ་པོ་བྱས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། གོད་པ་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། རྐྱེན་ཡོད་པ་ཡིན། ཉེན་ཁ་ཡོད་པ་ཡིན་དུས་ཨ་ནི་མགོ་བོ་མར་ཅུང་ཟད་འགུག་ཟེར་ཡང་མེད་པས་འགུག་འགུག་མ་བྱས་པ་ཅིག་འགུག་འགུག་བྱས་ན་ཡང་བྱིང་བ་ཡོང་གི་རེད་པ། གཉིད་ཁུག་ཡས་དེ་འདྲའི་ཉེན་ཁ་ཡོད་རེད། དེ་ཡིན་དུས་མགོ་བོ་མར་ཅུང་ཟད་འགུག་ཏོག་ཙམ་མར་འགུག་ཨ་ནི་དེ་ག་འདྲས་བྱུང་གི་རེད་ལབ་དུས་མིག་སྣ་རྩེ་ལ་ཕབ། ཨ་ནི་མིག་དེ་ཕར་ཅིག་ཁ་ཐུག་ལྟ་བ་དེ་འདྲ་མེད་པ་བྱས། སོ་སོ་གི་སྣ་ཁུག་གི་རྩེ་ཁ་ཐུག་དེ་ལ་ཡར་འདུག་སེ་བྱས་བྱས་ནས་ལྟ་དགོས་ཀྱི་རེད། དེ་ནས་ཕྲག་པ་གཉིས་ཐད་ཀར་མཉམ་པ། ཕྲག་པ་ཟེར་དུས་ང་ཚོ་དབྱིན་ཇིའི་ཐོག་ལ་ཡ་ཤོལ་ཌར་དཔུང་པ་ཟེར་ཡ་དེ་རེད་བ། འོ་དེ་གཉིས་ནི་དཔུང་པ་གཅིག་མར་གཡས་དུ་མར་དམའ་བ་དང་དེ་འདྲ་མེད་པ་བྱས་བྱས་ཁ་ཐུག་བཞག་དགོས་ཀྱི་རེད། འོ་དེ་ལ་ཡ་ད་ཆོས་བདུན་འདི་བྱས། དེའི་སྒང་ལ་ཡ་ཨ་ནི་ཅིག་དབུགས་དྲང་བ་ཅིག་བརྒྱབ་བྱས་ནས་ད་སྤྱོད་ལམ་ལུས་ཀྱི་སྤྱོད་ལམ་དེ་འདྲ་ཞིག་དགོས་ཀྱི་རེད། ད་འདུག་སྟངས་དེ་འདྲའི་འདུག་ཚར་དུས་ཨ་ནི་དང་པོ་དེ་ག་རེ་དགོས་ཀྱི་རེད་ཟེར་དུས། ཨ་ནི་ཅིག་དབུགས་དྲང་བ་ཟེར། ད་དབུགས་དྲང་བ་དོན་དག་གཙོ་བོ་དེ་ག་རེ་ཟེར་དུས་དབུགས་གྲངས་ཀ་བརྒྱབ་པའི་དེར། དབུགས་ཡར་འཐེན། ཨ་ནི་གཅིག་ཡར་འཐེན་མར་གློད། ཨ་ནི་གཅིག་བྱས། ཡང་ཡར་འཐེན་མར་གློད་གཉིས་བྱས་བྱས་ནས། འོ་དེ་འདྲས་བྱས་བྱས་ནས་ཨ་ནི་བདུན། 14། 21། ད་དེ་གི་དགོས་པ་ག་རེ་ཟེར་དུས། མི་དགེ་བའི་སེམས་ལུང་མ་བསྟན་དུ་གྱུར་ཐབས་བྱས་བྱས་ནས། དེ་བ་ཅིག་ལ་སོ་སོ་ཅིག་མི་ཅིག་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོད་ན། ལངས་ཡོད་ན། ད་ཁོང་ཁྲོ་ལངས་པའི་ཁ་ཐུག་དེ་ལ་ཡ། ཁོང་ཁྲོ་ལངས་པའི་ཁ་ཐུག་དེ་ལ་ཡ། ཨ་ནི་མར་དེ་ནི་སྒོམ་རྒྱག་ག་ཕྱིན་པ་ཡིན་ན་སྒོམ་ཡོང་གི་མ་རེད་བ། དེ་ནང་བཞིན་ཡང་ཅིག་སེམས་འདོད་ཆགས་ཀྱི་དབང་དུ་དེ་བ་ཅིག་ལ་ཡ་འགྲོ་བསྡད་ཡོད་ན། ཨ་ནི་སྒོམ་རྒྱག་ག་བྱས་པ་ཡིན་ན་ཡོང་གི་མ་རེད་བ། ཡང་སོ་སོ་སེམས་ལ་ཡ་དངངས་སྐྲག་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་འདི་ལ་མར་ཅིག་བསྡད་ནས་སྒོམ་རྒྱག་ག་བྱས་པ་ཡིན་ན། ཨ་ནི་སེམས་འདི་སྒོམ་རྒྱབ་སའི་གི་དམིགས་པ་འདི་སྒང་ལ་ཡ་གནས་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་ཨ་ནི་སེམས་འདི་སྔོན་ལ་ཡ་མར་འཇམ་བཅུག་དགོས་ཀྱི་རེད། ད་ང་ཚོ་འདི་ཆོས་ཕྱོགས་ནས་བཤད་ཡོང་དུས་ག་རེ་ཟེར་དུས་ད། མི་དགེ་བའི་སེམས་དེ་ཁོང་ཁྲོ་གི་སེམས་དང་འདོད་ཆགས་ཀྱི་སེམས་དེ་འདྲ་ཡོད་པ་དེ་ཨ་ནི་ལུང་མ་བསྟན་ལ་ཡར་ཚུར་བཟོས་ནས། དགེ་བ་ལ་ད་བསྒྱུར་ཐུབ་ན་ད་ཡག་ཤོས་རེད་དེ། དགེ་བ་བསྒྱུར་མ་ཐུབ་པ་ཡིན་ནའི་ལས་གང་བྱས་མི་དགེ་བ་དེ་ནས་ཚུར་ མེད་པ་བཟོས་བྱས་ནས། དེ་དབུགས་དྲང་དགོས་ཡ་དེ་ག་རེ་ཟེར་དུས་དབུགས་འདུག་སེ་དྲངས་པ་ཡིན་ན་ད་སྤྱིར་བཏང་གི་ཚན་རིག་གི་ཐོག་ནས་འགྲོ་སྟངས། ཀླད་པའི་འགྲོ་སྟངས་ཀྱི་ཕྱོགས་ནས་བཤད་ཡ་ཅིག་ཡོད་རེད། ད་འདི་ངས་མང་པོ་ཞུས་ཚར་ཡིན། ད་འདི་ལ་ཡང་ཞུ་མི་དགོས་པ་བྱས། ཨ་ནི་ཅིག་ཆོས་ཕྱོགས་ནས་ག་རེ་ཟེར་དུས་ང་རང་ཚོའི་སེམས་ཟེར་ཡ་དེ་ང་ཚོ་ཅིག་སོ་སྐྱེ་ཐ་མལ་པ་ཡིན་པ་ཡིན་དུས། སོ་སྐྱེ་ཐ་མལ་པ་ཟེར་ཡ་དེ་གི་སེམས་དེ་ཡུལ་གཉིས་ལ་ཡང་དུས་གཅིག་ཅར་དུ་བཞག་ཐུབ་ཀྱི་ཡོད་མ་རེད། བསམ་བློ་གཅིག་ལ་ཡང་བཏང་པ་ཡིན་ན་བསམ་བློ་གཞན་པ་དེ་བརླག་འགྲོ་གི་ཡོད་རེད། འོ་དེ་ཡིན་པ་ཡིན་དུས་ང་རང་ཚོའི་སེམས་དེ་ཚུར་དབུགས་གྲངས་ཀ་བརྒྱབ་བྱས་ན་ད་གིན་བསམ་བློ་བཏང་ཡས་ཀྱི་དོན་དག་ག་རེ་ཡིན་པ་ཡིན་ནའི་དེ་ནས་ཨ་ནི་མགོ་སྐོར་བཏང་པ་འདྲ་པོ་བྱས་བྱས་ནས་ཁོ་ད་གཡོལ་བཞག་རེད། ཁོ་ཚུར་ཡར་གཡེང་བཅུག་བྱས་ནས། དེ་ཡིན་དུས་ད་གིན་གྱི་སོ་སོ་གི་ཡར་མ་སྐྱིད་པ་བཟོ་བསྡད་མཁན་གྱི་དོན་དག་ག་རེ་ཡིན་པ་ཡིན་ནའི་ལས་དེ་གནས་སྐབས་གཅིག་ལ་ཡར་བརྗེད་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཁོང་ཁྲོ་ཞེ་པོ་ལངས་བསྡད་པ་དེ་ཁོང་ཁྲོ་དེ་མེད་པ་ཆགས་འགྲོ་གི་ཡོད་རེད། ཨ་ནི་ཁོང་ཁྲོ་དེ་མེད་པ་ཆགས་བྱས་སོང་ན་ཨ་ནི་གཞི་ནས་ད་ཁོ་ཅིག་ཁོ་རས་དེ་ཚོན་བརྒྱབ་པ་ནང་བཞིན་རས་ཚོན་བརྒྱབ་པ་ལ་ཡ་རས་ཚོན་དམར་པོ་སྒང་ལ་ཡ་ཚོན་གཞན་པ་རྒྱག་གི་བསྡད་ན་ཚོན་ཡག་པོ་ཡོང་གི་མ་རེད་པ། རས་ཚོན་ཡག་པོ་ཅིག་ཐེབས་དགོས་ཀྱི་འདུག་ན་རས་ཚོན་བརྒྱབ་ས་གི་རས་དེ་དཀར་པོ་དཀར་རྐྱང་ཅིག་ཡོད་དགོས་རེད་པ། འོ་དེ་གི་ཚོད་དུ་སེམས་ལུང་མ་བསྟན་ལ་བཟོས། ད་སེམས་ལུང་མ་བསྟན་ལ་བཟོས་ཚར་སོང་ན་ཨ་ནི་དེ་ནས་ཨ་ནི་དགེ་བའི་སེམས་ཅིག་སྐྱེ་ཐབས་ཤིག་བྱས་པ་ཡིན་ན་ཨ་ནི་རེ་བ་ཡོད་རེད། དེ་འདྲའི་མེད་པ་ཡིན་ན་ཁོ་མི་དགེ་བའི་སེམས་ད་ག་རང་ནས་དགེ་བ་ལ་ཚུར་བསྒྱུར་ཡས་དེ་དཀའ་ལས་ཁག་པོ་ཡོད་རེད། འོ་དེ་ཡིན་དུས་དབུགས་དྲང་དགོས་པའི་དགོས་པ་དེ་འདྲ་རེད། ཨ་ནི་དབུགས་དྲངས་ཚར་བྱས་ཨ་ནི་སེམས་ལྷོད་ལྷོད་ཆགས་སོང་ན་ད་ཀུན་སློང་དེ་ཚོ་བཅོས་དགོས་ཀྱི་ཡོད་ནའི་རེད། ཆ་ཚང་ཚར་སོང་ན་ཨ་ནི་སྒོམ་ག་འདྲས་རྒྱག་དགོས་ཀྱི་རེད་ལབ་ན་ད་སྔོན་ལ་ཡ་དམིགས་པ་ཅིག་འཚོལ་དགོས་རེད་བ། ཞི་གནས་ཀྱི་དམིགས་པ་ཅིག་འཚོལ་དགོས་ཀྱི་རེད་བ། དེ་ལ་ཡ་ད་སེམས་གང་ལ་འཇོག་པའི་གཞི་དམིགས་པ་ངོས་བཟུང་བ། ད་ག་འདྲས་རེད་ཟེར་དུས་སྤྱིར་བཏང་གི་ཞི་གནས་ཀྱི་དམིགས་པ་དེ་ལ་ཨ་ནི་ཅིག་དམིགས་པ་མང་པོ་གསུངས་པ་རེད་ད། ད་དེ་ཚོ་ཚང་མ་ཞུས་ན་ཞུ་ཚོད་ད་ཡོད་མ་རེད་བ། འོ་དེ་ཡིན་དུས་དམིགས་པ་ག་རེ་བྱས་ནས་ཅིག་ད་འགྲིག་གི་ཡོད། ད་ཞི་གནས་ཀྱི་དམིགས་པ་ལ་ཡ་ཅིག་མེ་ཏོག་ཅིག་ཁོ་བསམ་བློ་བཏང་ནས་དེ་ལ་ཡ་སྒོམ་བརྒྱབ་ནས་འགྲིག་གི་ཡོད་རེད། དེ་ནང་བཞིན་ཅོག་ཙེ་རྐུབ་བཀྱག་ཨ་ནི་སོ་སོ་གི་ཡ་དུ་བ་ལ་ཡ་ག་རེ་ད་སེམས་ལ་ཡ་ཆགས་བདེ་བ་ག་རེ་ཡོད་པ་ཡིན་ནའི་ལ་འོ་དེ་འདྲའི་ཅིག་ཨ་ནི་དམིགས་པ་ལ་བཟུང་ནས་ཨ་ནི་དམིགས་རྟེན་བྱས་ནས་ཞི་གནས་སྒྲུབ་པ་ཡིན་ནའི་འགྲུབ་ཀྱི་ཡོད་རེད། ཕྱི་རོལ་པ་དེ་ཚོ་གི་ཡ་ཨ་ནི་ཤིང་དང་རྡེའུ་དེ་འདྲ་ལབ་ཀྱི་འདུག་ཤིང་ཆུང་ཆུང་དེ་འདྲའི་འདྲ་པོ་དང་ཡང་རྡོ་ཆུང་ཆུང་འདྲ་པོ་དེ་འདྲ་དང་དེ་འདྲའི་དམིགས་རྟེན་བྱས་ནས་ཞི་གནས་སྒྲུབ་ཀྱི་ཡོད་རེད། འོ་དེ་ཡིན་པ་ཡིན་དུས་ད་སྤྱིར་བཏང་དམིགས་པ་ལ་ཡ་ག་རེ་བྱས་ནས་ཁྱད་ཡོད་མ་རེད། རེད་དེ་ལས་ད་ང་རང་ཚོ་ཁོ་ནང་པ་སངས་རྒྱས་པ་བྱས། ཨ་ནི་ཚོགས་བསགས་སྒྲིབ་སྦྱང་དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ག་རེ་ཟེར་དུས། དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་ཨ་ནི་སྒོམ་ན་ཡག་པོ་ཡོད་རེད། དེ་ག་རེ་ཟེར་དུས་དེ་བཞིན་གཤེགས་པའི་གི་དམིགས་རྟེན་དེ་ལ་ཡང་དེ་བཞིན་གཤེགས་པའི་གི་སྐུ། དེ་བཞིན་གཤེགས་པ་ཟེར་དུས་ད་སངས་རྒྱས་ཀྱི་སྐུ་ཟེར་དགོས་རེད་པ། འོ་དེ་འདྲའི་གི་སངས་རྒྱས་ཀྱི་སྐུ་ཅིག་བསྒོམས་པ་ཡིན་ན་ད་སངས་རྒྱས་ཀྱི་སྐུ་ལ་ཡ་འདུག་སེ་བྱས་བྱས་སེམས་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་དུས་ཞི་གནས་གྲུབ་པ་ཙམ་དུ་མ་ཟད་པས། ཨ་ནི་དེ་དང་མཉམ་དུ་ག་རེ་ཟེར་དགོས་རེད། དོན་དག་གཞན་པ་འདི་ཚོ་ཐོན་ཡོང་གི་རེད་ཟེར། གཅིག་པུ་ཉིས་བརྗོད་ཟེར་ཏེ། གཅིག་པུ་ཉིས་བརྗོད་ཆགས་ཀྱི་རེད། ད་ག་རེ་ཡོད་རེད་ཟེར་དུས། ད་སངས་རྒྱས་ཀྱི་སྐུ་དེ་བསྒོམས་པ་ཡིན་ན་ཨ་ནི་སངས་རྒྱས་རྗེས་སུ་དྲན་པ་ཡིན་ཙང་ད་སངས་རྒྱས་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། སངས་རྒྱས་བསམ་བློ་བཏང་བསྡད་པ་ཡིན་ཙང་ཨ་ནི་བསོད་ནམས་མཐའ་ཡས་པ་སྐྱེ་གི་རེད། ང་ཚོ་སྔོན་མ་དེ་ག་རེ་ད་ལྟ་སྦྱོར་ཆོས་ཁ་ཐུག་ལ་ཡ་ཕྱིན་སོང་ང་། ཅིག་སོ་སོའི་ནང་གི་སྐུ་གསུང་ཐུགས་རྟེན་ཡིན་པ་ཡིན་ནའི་ལས་ཉི་མ་ཆ་ཅན་སངས་རྒྱས་ཀྱི་སྐུ་ལ་ཡ་མཇལ་དགོས་ཀྱི་རེད། མཇལ་ཐེངས་རེ་རེ་ལ་ཡ་ཨ་ནི་བསོད་ནམས་ཆེན་པོ་བསགས་ཀྱི་རེད། ཤཱ་རིའི་བུ། ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཨ་ནི་ཅིག་ཐུགས་སྲས་འདྲ་པོ་ཅིག་བྱས་བྱས་ནས་སློབ་མའི་ནང་གི་གཙོ་བོ་ཆགས་དགོས་ཡས་དེ། ཨ་ནི་སྐབས་ཤིག་ལ་ཡ་སྐྱེ་བ་སྔ་མ་སྔ་མ་ཞིག་ལ་ཡ་ཨ་ནི་ལྡེབས་རིས་ཅིག་སྒང་ལ་ཡ་སངས་རྒྱས་ཀྱི་སྐུ་བྱས་ནས་དེ་ལ་ཡ་དད་པ་བྱས་པ་ཡིན་ཙང་། དད་པ་བྱས་ཨ་ནི་སྨོན་ལམ་རྒྱབ་པ་བྱས་པ་ཡིན་ཙང་། ཨ་ནི་དེ་འདྲས་བྱས་བྱས་ནས་ད་མཆོག་ཟུང་གི་བུ་གཉིས་ཀྱི་ནང་ལས་ད་ཤཱ་རིའི་བུ་ཟེར་དེ་ཆགས་པ་རེད་པ། འོ་དེ་ཡིན་པ་ཡིན་དུས་ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ཡ་བསྒོམས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་སོ་སོ་ལ་ཡ་བསོད་ནམས་མཐའ་ཡས་པ་སྐྱེ་གི་རེད། དེ་ནང་བཞིན་ད་སྐུ་དེ་ཚོ་རྣམ་པ་ཨ་ནི་གསལ་པོ་བྱས། དེ་འདྲས་སེ་གོམས་ཡོང་དུས་ཨ་ནི་མཇུག་ལ་ག་ལེ་ག་ལེ་ལ་ཡ་དེ་སངས་རྒྱས་ཀྱི་སྐུ་དེ་གསལ་པོ་ཞེ་པོ་ཆགས་པ་ཡིན་ན། ཨ་ནི་སོ་སོ་གི་དེ་ལ་ཡ་ཕྱག་དང་མཆོད་པ་དེ་ནང་བཞིན་སྨོན་ལམ་ལ་སོགས་པ་བྱས་པ་ཡིན་ན། ཨ་ནི་ཚོགས་གསོག་པའི་ད་ཞིང་མཆོག་ཏུ་གྱུར་པ། ད་ལྟ་ང་རང་ཚོ་ཅིག་སྦྱོར་ཆོས་ཁ་ཐུག་དེ་ལ་ཡ་ཚོགས་ཞིང་གསལ་བཏབ་པའི་དེ་ཚོ་ཡོད་རེད་པ། དེ་ཚོ་དངོས་གནས་བྱས་ན་གསལ་པོ་ཞེ་པོ་ཅིག་ཆགས་པ་ཡིན་ན་ད་སོ་སོ་ལ་ཕན་ཐོགས་ཡོང་ས་རེད་པ། རེད། དེ་ལས་ད་ལྟ་ང་ཚོ་ཞི་གནས་ཐོབ་མེད་པ་ཡིན་ཙང་ཨ་ནི་ཅིག་མོས་པ་བྱས་པ་ཙམ་མ་གཏོགས་དངོས་སུ་གསལ་པོ་ཞེ་པོ་ཅིག་འཆར་ཐུབ་ཀྱི་མི་འདུག་པ། ད་ཞི་གནས་ཀྱི་དམིགས་རྟེན་བྱས་ནས་ཡང་སེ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 ་གོམས་ཡོང་དུས་ཨ་ནི་གསལ་དུ་གསལ་དུ་གསལ་དུ་འགྲོ་གི་རེད་པ། འོ་དེ་ཡིན་པ་ཡིན་དུས་ཨ་ནི་སོ་སོ་གི་དེ་ལ་ཡ་ག་རེ་ཟེར་ཕྱག་དང་མཆོད་པ་ད་དེ་འདྲ་བྱས་ཁ་ཐུག་དེ་ལ་ཨ་ནི་ཕན་ཐོགས་ཀྱི་རེད། དེ་ནང་བཞིན་གྱི་ད་ཅིག་སྡིག་པ་དང་སྒྲིབ་པ་བྱང་བའི་ཁ་ཐུག་དེ་ལ་ཨ་ནི་སངས་རྒྱས་ཀྱི་སྐུ་སྒོམ། ཨ་ནི་སྐུ་ནས་ཅིག་བདུད་རྩི་བྱུང་ཡས་དང་འོད་ཟེར་བྱུང་ཡས་དང་དེ་འདྲའི་བསམ་བློ་བཏང་དགོས་ཡས་མང་པོ་ཡོད་པ་ཡིན་དུས། ཨ་ནི་དེ་ཚོའི་ཁ་ཐུག་དེ་ལ་སངས་རྒྱས་སྐུ་གསལ་པོ་བྱས་ནས་ཆགས་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་སྡིག་བཤགས་བྱས་པ་ཡིན་ནའི་ལས་སྡིག་པ་དག་ཚབས་ཆེ་བ་འོ་དེ་འདྲས་ཡོང་གི་རེད། ཨ་ནི་དེ་ནང་བཞིན་ད་སངས་རྒྱས་ཀྱི་སྐུ་ལ་ཡ་ཡང་ཡང་འདྲིས་པ་བྱས་པ་ཡིན་ཙང་ཨ་ནི་ཤི་ཁ་ལ་མོ་ལ་ཡ་ཤི་བའི་དུས་སུ་འཆི་བའི་དུས་སུ་ཡང་ཨ་ནི་སངས་རྒྱས་ཀྱི་སྐུ་ལམ་སང་ཅིག་དྲན་ཐུབ་པ་ཡོང་གི་རེད། གསལ་པོ་ཞེ་པོ་བྱས་བྱས་ནས། ང་རང་ཚོ་ག་རེ་ལ་ཡ་ཅིག་གོམས་པ་ཤུགས་ཆེ་བ་ཡོད་པ་དེ་ཨ་ནི་ལམ་སང་དེ་ཡོང་གི་འདུག་བ། ཅིག་དེ་བ་ཅིག་ལ་ཡ་ཞེད་སྣང་དང་དེ་འདྲའི་བྱུང་བའི་ཁ་ཐུག་དེ་ལ་ཡ་ཨ་ནི་ཅིག་སྐད་ཤོར་ཏེ་དེ་ཚོ་མང་ཆེ་སོ་སོ་ཡ་སེམས་ནམ་རྒྱུན་ཅིག་འདུན་ག་རེ་ཟེར་བ་ད་འདྲིས་ཆེ་བ། འོ་དེ་གང་ཡོད་པ་དེ་ད་རང་བཞིན་གྱིས་སླེབས་ཡོང་གི་འདུག་བ། འོ་དེ་ཡིན་དུས་ད་སངས་རྒྱས་ཀྱི་སྐུ་སྒོམ་སྒོམ་སྒོམ་བྱས་ནས་གོམས་འདྲིས་མང་པོ་ཐེབས་པ་ཡིན་ན། ཨ་ནི་ཅིག་འཆི་བའི་ཚེ་ཡང་ཨ་ནི་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། སངས་རྒྱས་རྗེས་སུ་དྲན་པ་ལས་མི་ཉམས་པ་ཡོང་གི་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ད་གསང་སྔགས་ཀྱི་ཉམས་ལེན་བྱས་སོང་ན་ད་ལྟ་ང་རང་ཚོ་ཅིག་ཚང་མ་ལོག་ཅིག་དབང་ཞུས། ཨ་ནི་ཅིག་དུ་བ་ལ་ཡ་བདག་བསྐྱེད་བཏང་དགོས་ཡ་མང་པོ་ཡོད་རེད་བ། ད་དེ་ཚོ་ཚང་མ་ལོག་ཁོ་ཞི་གནས་ག་རེ་ཟེར་དགོས་རེད། ཞི་གནས་ཀྱི་དམིགས་པ་དེ་ལ་ཡ་སངས་རྒྱས་ཀྱི་བསམ་བློ་བཏང་བྱས་འདུག་སེ་ཡོད་པ་ཡིན་ན། ཨ་ནི་སོ་སོ་གི་དེ་སྔགས་ཀྱི་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ནའི་ལས། ཨ་ནི་དེ་ཚོ་ལས་ལྷ་ཡི་རྣལ་འབྱོར་ག་འདྲ་ཅིག་བསྒོམས་པ་ཡིན་ནའི་དེ་ཚོ་ལས་ཨ་ནི་ཅིག་སྤུས་དག་པོ་ཡོང་ཡས་དང་། ཨ་ནི་ཅིག་བསྒོམས་པའི་ལྷ་དེ་ཚོ་གསལ་པོ་ཆགས་ཡས་དང་། འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ཨ་ནི་ཅིག་སྤྱིར་བཏང་གོམས་བྱེད་ཀྱི་ཡུལ་མང་པོ་ཡོད་པའི་ནང་ནས་ཨ་ནི་སངས་རྒྱས་ཀྱི་སྐུ་དེ། དེ་ལ་ཡ་ཨ་ནི་སེམས་འཛིན་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་དུས། ཏིང་ངེ་འཛིན་ཡང་འགྲུབ་ལ། དགོས་པ་ཁྱད་པར་ཅན་གཞན་ཡང་ཞར་ལ་ཐོབ་པས་དམིགས་རྟེན་འཚོལ་བ་ནི་ཐབས་ལ་མཁས་པ་ཡིན་ནོ་ཟེར་བྱས་ནས། ཨ་ནི་སངས་རྒྱས་ཀྱི་སྐུ་དེ་དམིགས་རྟེན་ལ་བྱས་ཡས་དེ་ཐབས་ལ་མཁས་པ་རེད། དེ་གིས་ཁོ་ཏིང་ངེ་འཛིན་འགྲུབ་པའི་ལས། ཏིང་ངེ་འཛིན་འགྲུབ་པའི་གི་དགོས་པ་དེ་འགྲུབ་ཀྱི་རེད་ལ། ཨ་ནི་ཞར་དང་ཞོར་ལ་ཡ། ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཁེ་ཕན་གཞན་པ་དེ་ཚོ་ཐོབ་ཀྱི་རེད། འོ་དུ་གསུངས་པ་རེད། དེ་ཡིན་དུས་ད་དམིགས་རྟེན་དེ་སངས་རྒྱས་ཀྱི་སྐུ་ཅིག་སྒོམ། ད་སངས་རྒྱས་ཀྱི་སྐུ་དེ་ཆེ་ཆུང་ག་འདྲས་ཅིག་སྒོམ་དགོས་ཀྱི་རེད། ཨ་ནི་ག་བ་ལ་ཡ་ཐད་ཀ་ལ་ཡ་སྒོམ་དགོས་ཀྱི་རེད་ལབ་ན། ད་སངས་རྒྱས་ཀྱི་སྐུ་དེ་ཨ་ནི་ཅིག་སྔོན་ལ་ཡ་སངས་རྒྱས་ཀྱི་སྐུ་དེ་ལ་ཡ་སོ་སོ་གི་ཅིག་བླ་མས་ཀྱི་བརྡ་སྤྲད་མཁན་ཡོད་པ་ཡིན་ན་ད་བླ་མས་བརྡ་སྤྲད་པ་ནང་བཞིན་སྒོམ་ཡས་བྱེད། ད་བླ་མས་བརྡ་སྤྲད་མཁན་མེད་པ་ཡིན་ན། ད་སོ་སོ་གི་ཡ་ནང་ལ་ཡ་སངས་རྒྱས་ཀྱི་སྐུ་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་སྐུ་བྱོན་ལེགས་པོ། ཨ་ནི་འགྲོས་པོ་དེ་འདྲས་ཅིག་ཡོད་པ་ཡིན་ན་དེ་ལ་ཡ་སྔོན་ལ་ཡ་ཡག་པོ་ཅིག་མཇལ། སངས་རྒྱས་ཀྱི་ཨ་ནི་སྐུ་ག་འདྲས་ཅིག་འདུག་དབུ་གཙུག་ཏོར་ག་འདྲས་ཅིག་འདུག་ཞལ་རས་ག་འདྲས་ཅིག་འདུག་ཨ་ནི་སྐུ་གཟུགས་ག་འདྲས་ཅིག་འདུག་བཞུགས་སྟངས་ག་འདྲས་ཅིག་འདུག་འོ་དེ་སྔོན་ལ་ཡ་སོ་སོ་ཡག་པོ་ཅིག་ངེས་པ་བྱས། ཨ་ནི་ཡིད་ལ་སྒོམ་ཡས་རེད། ཁོ་མིག་གཏད་ཅིང་ཧར་སྒོམ་བྱས་ཡོད་མ་རེད་གསུངས་པ་རེད། ཁོ་སོ་སོ་གི་མིག་གཏད་ནས་དེ་ཚོ་ཚང་མ་ལ་ཤེས་པ་བྱས། ཤེས་པ་བྱས་ནས་ཨ་ནི་ཡིད་ངོ་ལ་ཡ་སྒོམ་ཡས། ད་ད་གིན་གྱི་མཐོང་པ་ནང་བཞིན་བྱས་བྱས་ཨ་ནི་སོ་སོ་ཡིད་ལ་ཡ་སྒོམ་ནས། སངས་རྒྱས་ཀྱི་སྐུ་དབུ་དེ་དེ་འདྲས་ཅིག་འདུག་ཨ། ཨ་ནི་དེ་འདྲས་ཅིག་དེ་འདྲས་ཅིག་ཡོད་ཨ་བྱས་བྱས་ནས། ཐུགས་སུ་མར་གསལ་བཏབ་ནས། རེད་བ། དེ་ཡིན་དུས་ཨ་ནི་སངས་རྒྱས་ཀྱི་དེ་སྒོམ་པའི་ཁ་ཐུག་དེ་ལ་ཡང་སོ་སོ་གི་ལྟ་བཞག་རྒྱུ་གི་སྐུ་འདྲ་དེ་འདྲས་ཡིན་པ་བསམ་བློ་མ་བཏང་པ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་དེ་འོད་ཀྱི་རང་བཞིན། ཨ་ནི་དེ་ཡང་ཨ་ནི་ཅིག་དེ་འདྲས་ཀྱི་གུ་ཡངས་པོ་དེ་འདྲ་མེད་པ་བྱས་ལྗིད་ཏིག་ཏིག་ཅིག་ཨ་ནི་ཅིག་སྐུ་མདོག་དེ་ཚོ་གསེར་གྱི་མདོག་ཅན་དཔེ་དུ་འོད་འཕྲོ་བ། སངས་རྒྱས་དངོས་སུ་བཞུགས་ཡོད་པ་འདྲ་བོ་གི་བསམ་བློ་ཅིག་བཏང་དགོས་ཀྱི་རེད། ཨ་ནི་དེ་དང་པོ་སྒོམ་པའི་སྐབས་དུ་དེ་ལ་ཡ་ཅིག་གི་ཆ་ཚང་དེ་གསལ་པོ་ཞེ་པོ་ཅིག་ཆགས་ཡས་ཀྱི་འབད་རྩོལ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། དང་པོ་འདུག་སྒོམ་ཡོང་དུས་ཉིད་ལ་ཡང་དེ་འདྲའི་ཅིག་སྐུ་དང་དབུ་དང་ཨ་ནི་གཙུག་ཏོར་དང་ཨ་ནི་ཕྱག་དང་སྐུ་གཟུགས་དང་དེ་ཚོ་ཚང་མ་རོབ་རོབ་ཅིག་བྱུང་ན་འགྲིག་གི་རེད། དང་པོ་ཁོ་རང་ནས་ཨ་ནི་གསལ་པོ་ཞེ་པོ་ཅིག་ཡོང་ཡས་ཀྱི་འབད་རྩོལ་བྱས་ན་ཨ་ནི་འགྲུབ་ཀྱི་མ་རེད། ཏིང་ངེ་འཛིན་གེགས་ལ་འགྲོ་གི་རེད། དེ་ཡིན་དུས་ཨ་ནི་དང་པོ་སྒོམ་པའི་ཁ་ཐུག་དེ་ལ་ཡ་ཉིད་ལ་ཡ་འདུག་ཅེས་ད་གིན་དམིགས་གཏད་པ་ནང་བཞིན་ཅིག་སོ་སོའི་ཡིད་ལ་ཡ་འདུག་ཅིག་གོམས་ནས། ཨ་ནི་ག་ཚོད་གསལ་པོ་ཆགས་ཐུབ་ཐུབ་ཅིག་བྱ། ཨ་ནི་དེ་ནས་དེ་འདྲའི་ཅིག་སྒང་ལ་ཡ་ཨ་ནི་སེམས་འདུག་བཞག་བྱས་ནས། ཨ་ནི་དང་པོ་གོམས་པའི་ཁ་ཐུག་དེ་ལ་ཡ་ད་ཅིག་གསལ་པོ་གང་ཡང་མེད་པ་ཅིག་ཁ་ཅིག་ལ་ཡ་གསལ་རི་རི་གསལ་ཚོགས་ཚོགས་ཅིག་མ་གཏོགས་མེད་པ་ཡིན་ནའི་ལས་འོ་དེ་ལ་ཡ་སེམས་བཞག་ནས་གོམས་དགོས་ཀྱི་རེད། ཨ་ནི་ཆེ་ཆུང་དེ་ད་མཐེབ་སོར་ཙམ། ད་མཐེབ་སོར་ཙམ་དེ་མཐེ་བོང་གི་སོར་གྱི་ཚད་གསུང་གི་འདུག་ཨ། ག་རེ་ཟེར་དུས་ཞི་གནས་གོམས་ཡོང་དུས་ཁོ་ཆེན་པོ་ཞེ་པོ་རྒྱ་ཆེན་པོ་གོམས་པ་ཡིན་ན་ཡང་དམིགས་པ་རྩེ་གཅིག་པ་ཟེར་ཡ་དེ་ཡོང་གི་མེད་པ་ཡིན་དུས། དེ་འདྲས་ཀྱི་གནད་འགག་གི་ཐོག་ནས་ད་ཅིག་མཐེབ་སོར་ཙམ་ཅིག་ག་ཚོད་ཆུང་ཆུང་ཅིག་གོམས་དགོས་ཀྱི་ཡོད་རེད། ད་སྒོམ་སྟངས་དེ་ལ་ཡ་སྒོམ་ས་གི་ད་ག་རེ་ཟེར་དགོས་རེད། མདུན་གྱི་ནམ་མཁའ་ག་འདྲས་ཅིག་ལ་ཡ་སྒོམ་དགོས་ཀྱི་རེད་ཟེར་དུས། ཡང་མེད་ན་ཅིག་སོ་སོ་གི་སྨིན་མཚམས་ཀྱི་ཐད་ཀ་ལ་ཡ་སྒོམ་ནས་འགྲིག་གི་རེད། སྨིན་མཚམས་ཀྱི་ཐད་ཀ་ལ་ཡ་སྒོམ་ནས་ཡ་སྒོམ་སྟངས་གཅིག་ཡོད་རེད། ཡང་དེ་མེད་ན་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ལྟེ་བའི་ཁ་ཐུག་དེ་ལ་ཡ། ད་དེ་ལྟེ་བའི་ཁ་ཐུག་ལ་གསུང་ཡས་དེ་ཡོངས་གྲགས་ཞེ་པོ་ཅིག་རེད་མི་འདུག་དེ་ལམ་རིམ་ཆེན་པོ་ནང་ལོགས་ལ་དེ་གསལ་ཁ་ཐོན་གྱི་མི་འདུག་ད་ཡང་ལམ་རིམ་གཞན་པ་ནང་ལོགས་ལ་ཡང་ཐོན་གྱི་འདུག་འོ་དེ་ཡིན་དུས་ལྟེ་བའི་ཁ་ཐུག་ལ་སྒོམ་སྟངས་གཅིག་ཡོད་རེད། ད་དེ་འདྲས་ཀྱི་བཞག་ད་སྒོམ་སྟངས་གཉིས་ཀྱི་རྒྱུ་མཚན་དེ་ག་རེ་རེད་བཞག་ཟེར་དུས། ལྟེ་བའི་ཐད་དུ་བཞག་པ་ཡིན་ན་ཨ་ནི་གནས་ཆ་དེ་བརྟན་པོ་ཡོང་གི་རེད། སྨིན་མཚམས་སུ་བཞག་པ་བསྒོམས་པ་ཡིན་ན་ཡང་གསལ་ཆ་དེ་ལེགས་པ་ཡོང་གི་རེད། འོ་དེ་འདྲས་ཀྱི་ཁྱད་པར་ཅིག་ཡིན་ས་རེད། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ད་སྨིན་མཚམས་ཁ་ཐུག་དེ་ལ་ཡ་སྒོམ་གྱི་རེད་བ། འོ་དེ་ད་སོ་སོ་གི་ཡ་སྟབས་གང་བདེ་ཕལ་ཆེར་གནང་ན་འགྲིག་གི་ཡོད་པ་འདྲ། ཨ་ནི་སྒོམ་པའི་དུས་ཚོད་དེ། ཨ་ནི་དང་པོ་ད་ག་རེ་ཟེར་དགོས་རེད། ཐུན་ཐུང་ཐུང་། ཐུན་ཐུང་ཐུང་ཅིག་སྒོམ་དགོས་ཀྱི་རེད། ང་ཚོ་ནམ་རྒྱུན་ཁོ་ཨ་གསར་རྟ་ལས་མགྱོགས་པ་གཞུག་གུ་ལུག་ལས་ཐུང་བ་ཟེར་ནང་བཞིན་བྱས་བྱས་དང་པོ་ཨ་གསར་བྱས་བྱས་ནས་ཨ་ནི་ཡུན་རིང་པོ་ཞེ་པོ་སྒོམ་གྱི་བསྡད་ཀྱི་རེད་བ། འོ་དེ་འདྲས་སྒོམ་རྒྱུ་ཡོད་མ་རེད། ཡུན་རིང་པོ་དང་པོ་ནས་ཡུན་རིང་པོ་ཞེ་པོ་སྒོམ་གྱི་བསྡད་པ་ཡིན་ན་ག་རེ་ཡོང་གི་རེད་ཟེར་དུས། ཨ་ནི་དེ་དམིགས་པ་དེ་གསལ་པོ་མ་ཡོང་པ་ཡིན་ཙང་སྤུས་དག་པོ་རེད་ཀྱི་མ་རེད། སྤུས་དག་པོ་མ་རེད་པ་ཡིན་ཙང་སྤུས་དག་པོ་མ་རེད་པའི་ཁ་དེ་ལ་ཡ་མཚམས་བཞག་སོང་ན་ཨ་ནི་ཡང་བསྐྱར་འབྱུང་ཉེན་འགྲོ་གི་མ་རེད། ད་དང་པོ་ཐུང་ཐུང་བྱས་པ་ཡིན་ན་ཁོ་སྤུས་དག་པོ་ཡོང་གི་ཡོད་པ་ཡོད་དུས་ད་ཡག་པོ་ཡོང་བའི་ཁ་ཐུག་དེ་ལ་ཡ་མཚམས་བཞག་པ་ཡིན་ན་ད་ཡང་བསྐྱར་ཨ་ནི་སྒོམ་ཉེན་འགྲོ་གི་རེད། ང་རང་ཚོའི་དེ་བ་ལ་ཡ་རྩེད་མོ་འདྲ་ཡིན་པ་ཡིན་ན་སོ་སོ་ཡག་པོ་ཡོད་པ་ཡིན་ན་རྩེད་མོ་འདི་རྩེ་ཉེན་འགྲོ་གི་འདུག་སོ་སོ་ཡག་པོ་ཞེ་དྲག་མེད་པ་ཡིན་ན་རྩེད་མོ་འདི་རྩེ་ཉེན་ཞེ་དྲག་འགྲོ་གི་མི་འདུག་འོ་དེ་ཡིན་དུས་ད་སྒོམ་དེ་ཁོ་ཐུང་ཐུང་བྱས་བྱས་དང་པོ་ཐུང་ཐུང་བྱས་པ་ཡིན་ན་ཨ་ནི་ཐུང་ཐུང་བྱེད་དུས་ད་སྒོམ་ཨོ་ཙམ་ཡོང་གི་རེད་བ། ཕ་གི་སྒོམ་ཡས་ཀྱི་དམིགས་པ་དེ་ག་ལ་ཡ་སེམས་ཅིག་གནས་ཆ་དེ་ཚོ་ཏོག་ཙམ་ཅིག་ཡག་པོ་ཡོང་གི་ཡོད་པ་ཡིན་དུས་ཨ་ནི་ཡང་བསྐྱར་འགོ་ནས་ཨ་ནི་སྒོམ་རྒྱབ་ཉེན་འགྲོ་གི་རེད། འོ་དེ་བྱས། ད་ཐུན་ཐུང་ཐུང་ཡིན་པ་གང་ཞིག་ལ་ཨ་ནི་མང་པོ་དགོས་ཀྱི་རེད། ག་རེ་ཟེར་དུས་ང་ཚོ་གཙུབ་ཤིང་ཟེར་གྱི་ཡོད་རེད་བ། ཁོ་ཤིང་གཉིས་བརྡར་ནས་མེ་སྤར་ཡས་ཀྱི་ཡོད་རེད་བ། འོ་དེ་མེ་སྤར་ཡས་དེ་ལ་ཡ་ཁོ་བརྡར་ཙམ་བྱས་ཡང་མཚམས་བཞག་བརྡར་ཙམ་བྱས་མཚམས་བཞག་བྱས་པ་ཡིན་ན། ཁོ་མེ་འབར་ཡ་ཡོང་གི་མ་རེད་བ། དེ་ཡིན་དུས་ཁོ་ཐུན་མང་པོ་མུ་མཐུད་ནས་ཁོ་ད་ལྟ་ཅིག་སྐར་མ་15གི་ཐུན་གཅིག་བཏང་ཨ་ནི་ཆུ་ཚོད་2སྟོང་པ་བསྡད་པ་མ་ཡིན་པ། སྐར་མ་15ཙམ་ཐུན་གཅིག་བཏང་ཡང་ཡང་བསྐྱར་འགོ་ནས་ཅིག་སྐར་མ་10ཙམ་10ལ་ཡང་བསྐྱར་ཅིག་བྱས་བྱས་གང་ཅི་ཉི་མ་གཅིག་ལ་ཡ་ཐུན་བས་15་16བཏང་དགོས་ཀྱི་ཡོད་ནས་འོ་དེ་འདྲས་བཏང་ནས་སྒོམ་དགོས་ཀྱི་རེད། འོ་འདི་སྒོམ་ལུགས་སྒོམ་སྟངས་འདི་བྱས་ག་རེ་ཟེར་དགོས་རེད། སེམས་གང་ལ་འཇུག་པའི་གཞི་དམིགས་པ་ངོས་བཟུང་བ་དེ་བྱས། ད་དེ་ནས་དངོས་གཞི་དེ་རེད། ད་དངོས་གཞི་ཞི་གནས་ཁོ་རང་སྒྲུབ་སྟངས་ད་ཞི་གནས་ཀྱི་རིམ་པ་ཅིག་ཡོད་རེད་བ། ད་དེ་འདྲས་བྱས་བྱས་དམིགས་པ་དེ་འདྲས་ཅིག་ངོས་བཟུང་ནས་ད་དེ་ལ་ཡ་སེམས་འདུག་བཞག་ཡོང་དུས་ད་ཞི་གནས་གྲུབ་པའི་རིམ་པ་ཞིག་སླེབས་ཀྱི་རེད་བ། བང་བྱས་བྱས་ནས་འོ་དེ་ལ་ཡ་ཨ་ནི་སེམས་གནས་དགུ་གསུངས་པ་རེད། ད་དེ་ངས་དེ་ཚུར་ཕྱོགས་དེ་སྒང་ལ་ཡ་རི་མོ་ཅིག་འདུག་ང་། ད་དེ་རི་མོ་དེ་ང་ཚོ་ཚང་མ་ལོག་གི་ཡ་ད་མཇལ་ཡོད་རེད་བ། དགོན་པའི་ལྡེབས་རིས་སྒང་ལ་བྲིས་ཡོད་རེད། དེང་སང་དེ་འདྲའི་ཐང་ག་དེ་འདྲའི་བཟོས་ཡོད་རེད། འོ་འདི་རི་མོ་འདི་ག་རེ་རེད་ཟེར་དུས་སེམས་གནས་དགུ་གི་རིམ་པ་དེ་བསྟན་གྱི་ཡོད་རེད། ཞི་གནས་གྲུབ་པའི་ཁ་ཐུག་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས། རིམ་པ་དགུ་བརྒྱུད་བྱས་ནས་ཨ་ནི་རིམ་པ་ཐ་མ་དགུ་གི་རྗེས་ལ་ཡ་གཞི་ནས་ཞི་གནས་ཐོབ་ཀྱི་རེད་བ། འོ་དེ་ད་དེ་ག་འདྲ་རེད་ཟེར་དུས་ངས་རྟགས་བརྒྱབ་བཞག་འདུག་ང་། དེ་ལ་ཡ་སེམས་འཇོག་པ་ཟེར་བྱས། དེ་ནས་རྒྱུན་དུ་འཇོག་པ། དེ་ནས་བླན་ཏེ་འཇོག་པ། དེ་ནས་ཉེ་བར་འཇོག་པ། དེ་ནས་དུལ་བར་བྱེད་པ། དེ་ནས་ཞི་བར་བྱེད་པ། ཨ་ནི་རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། མཉམ་པར་འཇོག་པ་ཟེར་བྱས་ནས་ད་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ལབ་ཀྱི་རེད། འོ་དེ་འདྲས་ཀྱི་ད་སེམས་གནས་ཀྱི་རིམ་པ་དགུ་ཡོད་རེད། ད་དགུ་དེ་ག་འདྲའི་ག་འདྲ་རེད་ལབ་ན། སྔོན་ལ་ང་ཚོ་དེ་རི་མོ་དེ་གི་མཚོན་དོན་དེ་ག་འདྲ་རེད་ཞུས་པ་ཡིན་ན། ད་རི་མོ་དེའི་ནང་ལོགས་ལ་ཡ་གླང་པོ་ཆེ་ཡོད་རེད། ད་གླང་པོ་ཆེ་དེ་ནག་པོ་བྱས་ཡོད་རེད། ད་གླང་པོ་ཆེ་དེ་ག་རེ་ཟེར་དུས་རང་གི་སེམས་མཚོན་གྱི་ཡོད་རེད། རང་གི་སེམས་ད་ལྟ་ག་རེ་ཟེར་དུས་ཞི་གནས་ཐོབ་ཡོད་མ་རེད་བ། ཞི་གནས་ཐོབ་མེད་པ་ཡིན་དུས་ད་བྱིང་བ་དང་རྒོད་པ་གཉིས་ཆ་ཡོད་རེད། འོ་དེ་ཡིན་དུས་གླང་པོ་ཆེ་དེ་རང་གི་སེམས་བྱས། ད་ཁ་དོག་ནག་པོ་བྱས་པ་དེ་བྱིང་བ་བྱས། ད་ད་གིན་བྱིང་བ་དང་རྒོད་པ་ཞུས་ཚར་ཡིན་པ། འོ་དེ་བྱིང་བ་བྱས། དེ་ནས་སྤྲེའུ་དེ་གིས་ད་ཁྲོ་བ། གང་ཅི་སེམས་ཡུལ་ལ་ཡ་འཕྲོ་བསྡད་ཡ་དེ། དེ་ཡིན་དུས་ད་ལྟ་མཐོང་གི་འདུག་བ། དང་པོ་པར་དེ་ཚོ་ནང་ལོགས་ལ་ཡ་ད་སྤྲེའུ་དེ་སྔོན་ལ་འགྲོ་བསྡད་ཡོད་རེད། ནག་པོ་ཡིན་པ་གང་ཞིག་ལ་སྤྲེའུ་དེ་སྔོན་ལ། མཇུག་མ་ག་ལེ་ག་ལེ་ཨ་ནི་སྤྲེའུ་དེ་མཇུག་ལ་མཇུག་ལ་འགྲོ་གི་འདུག་བ། འོ་དེ་ག་རེ་ཟེར། དང་པོ་ཨ་ལས་སེམས་ཡུལ་གཞན་པ་ལ་ཡ་ཤོར་འགྲོ་གི་ཡོད་རེད། ང་རང་ཚོས་གཅུན་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་སྤྲེའུ་དེ་གིས་ཨ་ནི་སེམས་ཡུལ་ལ་འཕྲོ་བ་དེ་ཡིས་མཚོན། ཨ་ནི་མདོག་ནག་པོ་བྱས་པ་དེ་གིས་ཡ་རྒོད་པ་མཚོན། ད་ཡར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 ་འགྲོ་དུས་ཨ་ནི་ནག་པོ་དེ་རིམ་པས་རིམ་པས་རིམ་པས་དག་འགྲོ་གི་འདུག་ཨ་ནི་རྒོད་པ་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ནང་བཞིན་གླང་པོ་ཆེ་དེ་དང་པོ་ནག་པོ་ཡོད་པ་དེ་ག་ལེ་ག་ལེ་ལ་ཡ་ཨ་ནི་ནག་པོ་དག་ནས་དཀར་པོ་ཆགས་འགྲོ་གི་འདུག་བ། འོ་དེ་ག་རེ་ཟེར་དུས་ད་བྱིང་བ། བྱིང་བ་ཕྲ་རགས་གཉིས་མར་དག་འགྲོ་གི་ཡོད་རེད། དེ་ནས་དེའི་སྒང་ལ་ཡ་པར་གཅིག་ལ་ཡ་དེ་རི་བོང་ཅིག་ཡོད་རེད། རི་བོང་ནག་པོ་དེ། རི་བོང་ནག་པོ་དེ་ད་བྱིང་བ་ཕྲ་རགས་གཉིས་ཀྱི་ནང་ནས་ཨ་ནི་བྱིང་བ་ཕྲ་མོ་དེ་རེད། ཨ་ནི་དེ་ནས་དེ་དགེ་སློང་དེ་གི་ཡ་ཕྱག་ལ་ཡ་ཞགས་པ་ཅིག་འདུག་ང་། འོ་ཞགས་པ་དེ་གིས་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་དྲན་པ་མཚོན་པ་བྱས། ཨ་ནི་ཕྱག་ལ་ལྕགས་ཀྱུ་དེ་གིས་ཤེས་བཞིན་མཚོན་པ་བྱས། ད་དེ་ནས་ག་བ་གུ་ལ་ཡ་མེ་ལྕེ་ཅིག་འདུག་ང་། མེ་འབར་བསྡད་པ་ཅིག་མེ་འབར་བསྡད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས། ཨ་ནི་ཅིག་རྩོལ་བ་འབད་རྩོལ་ཤུགས་ཆེ་ཆུང་ག་ག་བསྟེན་དགོས་ཀྱི་ཡོད་མེད། ད་དང་པོ་དེ་བ་ལ་ཡ་མེ་ཆེན་པོ་འདུག་ང་། དེ་ཁ་ཐུག་དེ་ལ་ཡ་ད་འབད་རྩོལ་ཤུགས་ཆེན་པོ་བསྟེན་དགོས་ཀྱི་ཡོད་རེད། ཨ་ནི་ཡར་ཡར་ཡར་སླེབས་དུས་ཨ་ནི་འབད་རྩོལ་ཞེ་དྲག་བསྟེན་མ་དགོས་པ་ཆགས་བྱས་ནས་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ཁོ་བསམ་བློ་བཏང་སེམས་ལ་ཡ་ཡུལ་དམིགས་པ་དེ་ལ་ཡ་གཏད་པ་ཙམ་གྱིས་ཨ་ནི་མཉམ་བཞག་ཆགས་འགྲོ་གི་ཡོད་རེད། དེ་ལ་ཡ་འབད་རྩོལ་དགོས་ཀྱི་ཡོད་མ་རེད། དེ་ནང་བཞིན་བྱིང་བ་དེ་ཚོ་ཡང་མེད་པ་ཆགས། དེ་ལ་ཡ་གཉེན་པོ་ཞིག་བསྟེན་དགོས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་མེ་ལྕེ་དེ་གིས་དེ་མཚོན་པ་བྱས། དེ་ནས་ལམ་གྱི་འགུགས་དྲུག་ཟེར་ཡོད་རེད། དེ་ལ་ཡ་འགུགས་དེ་མགོ་འདི་ནས་བཙུགས་བྱས་ནས་འགུགས་གཅིག་བྱས། འགུགས་གཉིས་བྱས། འགུགས་གསུམ་བྱས། འགུགས་བཞི་བྱས། འགུགས་ལྔ་བྱས། འགུགས་དྲུག་ད་ཨིན་ཇི་ཐོག་ལ་ཀར་ཝི་ཟེར་དེ་རེད་བ། འདུག་སེ་ཡ་སྒོར་ཐབས་ཡོད་དེ་ཉིད། འོ་དེ་འདྲས་ཀྱི་འགུགས་དྲུག་དེ་གིས་ཨ་ནི་སྟོབས་དྲུག་བྱས་བྱས་ནས་སྟོབས་དྲུག་མཚོན་གྱི་ཡོད། འོ་དེ་འདྲས་ཚེ་རེད། ད་ང་ཚོ་རེ་རེ་བྱས་ནས་ཕྱིན་པ་ཡིན་ན། ད་དང་པོ་དང་པོ་དེ་ག་རེ་ཟེར་དུས་དེ་ལ་སེམས་འཇོག་པ་ཟེར་དེ་རེད། ད་དང་པོ་ཞི་གནས་ད་འགོ་བཙུགས་པའི་ཁ་ཐུག་དེ་ལ་ཡ་ཨ་ནི་དམིགས་རྟེན་དེ་ངོས་བཟུང་། ད་དེ་ལ་ཡ་ཨ་ནི་ཅིག་སེམས་བཞག་ཡ་འགོ་བཙུགས་རེད་བ། འོ་དེ་ལ་ཡ་ཨ་ནི་འཇོག་པ་སེམས་འཇོག་པ་ཟེར། དང་པོ་དེ་རིམ་པ་དང་པོ་དེ་དེ་ལ་ཡ་སེམས་འཇོག་པ་ཟེར། ད་སེམས་འཇོག་པ་ཟེར་དེ་ག་རེ་ཟེར་དུས་ཕྱི་རོལ་གྱི་དམིགས་པ་ཐམས་ཅད་ལས་སེམས་ཡང་དག་པར་བསྡུས་ཏེ་ནང་དུ་དམིགས་པ་ལ་གཏོད་པར་བྱེད་པ་ཟེར། སྤྱིར་བཏང་ཞི་གནས་ཟེར་གྱི་དོན་དག་དེ་རེད་བ། ཕྱི་རོལ་ཡུལ་གྱི་གཡེང་བ་ཞི་ནས་ཨ་ནི་ནང་ལ་ནང་བ་གི་དམིགས་པ་ག་རེ་ཡིན་པ་ཡིན་ནའི་དེ་ལ་འཇོག་པ་དེ་ལ་སེམས་འཇོག་པ་དེ་ལ་ཡ་དེ་ལ་གནས་པར་བྱེད་པ་དེ་ལ་ཡ་ཞི་གནས་ལབ་དགོས་རེད་བ། འོ་དེ་ཡིན་པ་ཡིན་དུས་ག་རེ་ཟེར་བ་སེམས། ཕྱི་རོལ་གྱི་ཡུལ་ལ་རྒྱུག་པ་ཞི་ནས་ཨ་ནི་ནང་དུ་དམིགས་པ་ལ་གནས་པ་དེ་ལ་ཡ་ད་ཞི་གནས་ལབ་པ་ནང་བཞིན་བྱས་བྱས་ནས་ད་དང་པོ་ག་རེ་ཟེར་དུས་ཕྱི་རོལ་གྱི་དམིགས་པ་ཐམས་ཅད་ལས་སེམས་ཡང་དག་པར་བསྡུས་ཏེ་ནང་དུ་དམིགས་པ་ལ་གཏོད་པར་བྱེད་པ། ད་དེ་ང་རང་ཚོ་ད་ལྟ་སྒོམ་རྒྱག་པའི་ང་རང་ཚོ་སྒོམ་རྒྱག་ག་བྱེད་ཀྱི་ཡོད་པ། འོ་དེ་གི་ཚོད་དེ་རེད། ད་དེའི་ཁ་ཐུག་དེ་ལ་ག་རེ་ཟེར་དུས། ཨ་ནི་ཅིག་དམིགས་རྟེན་སྒང་ལ་ཡ་ད་སེམས་ཡུན་རིང་པོ་གནས་ཐུབ་ཀྱི་མ་རེད། ད་ནི་ང་རང་ཚོས་སྒོམ་རྒྱག་དུས་ཅིག་གཞན་པ་ང་ཚོ་སངས་རྒྱས་སྐུ་དེ་ཚོ་ཕར་གཡུག་ཤོར་བ། ཨ་ལས་ང་རང་ཚོའི་དབུགས་ལ་ཡ་བསམ་བློ་བཏང་པ་ཡིན་ན་ཡ་དབུགས་དེ་ལ་སེམས་བཞག་བཞག་པ་ཡིན་ན་དབུགས་ལྔ་དྲུག་རེད་ཚར་དུས་སེམས་དེ་ཤོར་ཚར་འདུག་བ། ཡང་གཞན་པ་ཅིག་ལ་གཡེང་ཚར་འདུག་བ། དེ་ནས་ཡུན་རིང་པོ་བརྒྱབ་ན་གཉིད་ཅོག་རྒྱག་གི་འདུག་བ། འོ་དེ་ཡིན་དུས་ད་གནས་ཆ་ཡོད་མ་རེད་དེའི་ཁ་ཐུག་དེ་ལ་ཡ། ད་དེ་འདྲའི་གི་དེའི་ཁ་ཐུག་གི་དེ་ཨ་ནི་སྟོབས་དྲུག་གི་ནང་ནས་ག་རེ་གི་འགྲུབ་ཀྱི་ཡོད་རེད་ལབ་ན། ཐོས་པའི་སྟོབས་ཟེར་བྱས་ནས། སེམས་དམིགས་པ་ལ་འཇོག་པའི་གདམས་ངག་གཞན་ལ་ཐོས་པ་ཙམ་གྱི་རྗེས་སུ་འབྲངས་ནས་དང་པོར་དམིགས་པ་ལ་བརྟག་པ་ཙམ་ཡིན་གྱི་རང་གིས་ཡང་ཡང་བསམས་ནས་གོམས་པ་མིན་པའི་ཕྱིར་རོ་ཟེར་བྱས་ནས། ད་དང་པོ་བྱས་ཏེ་ད་བླ་མའི་གདམས་ངག་ཉན་ནས་རེད་བ། བླ་མས་ཡ་དང་པོ་སྒོམ་དེ་འདྲས་སེ་རྒྱག་དགོས་རེད་ད། དམིགས་པ་དེ་འདྲས་སེ་དེ་འདྲས་སེ་ད་སྒོམ་དགོས་ཀྱི་རེད་ད་ཟེར་བྱས་ནས་མ་གིའི་གདམས་ངག་བསྟན་པ་དེ་སོ་སོས་ཀྱིས་ཐོས་ནས། འོ་དེ་འདྲའི་ཅིག་གི་སྒོམ་པ་མ་གཏོགས་དེ་ལ་ཡ་བསམ་བློ་ཞེ་པོ་གང་བཏང་ཡོད་མ་རེད་པ། འོ་དེ་འདྲའི་ལ་བརྟེན་ནས་ཨ་ནི་འགྲུབ་ཀྱི་རེད། དེ་ཡིན་དུས་ཨ་ནི་ཐོས་པའི་སྟོབས། ད་དེ་ནས་དེ་ལ་ཡ་ག་ཆེན་གོམས་ཚར་དུས་ཨ་ནི་ག་རེ་ཟེར་བ་རེད། གཉིས་པ་དེ་ལ་ཡ་སླེབས་ཀྱི་རེད། ད་གཉིས་པ་དེ་ག་རེ་ཟེར་དུས་རྒྱུན་དུ་འཇོག་པ། ད་རྒྱུན་དུ་འཇོག་པ་ཟེར་ཏེ། དང་པོར་གཏད་པའི་སེམས་དེ་ཉིད་གཞན་དུ་མི་གཡེང་བར་དམིགས་པ་དེ་ལ་རྒྱུན་དུ་འཇོག་པ་ཟེར། ད་ད་གིན་དེ་ལ་སེམས་འཇོག་པ་ཟེར་དེ་ལས་ཏོག་ཙམ་དྲག་ཏུ་འགྲོ་ས་རེད། ད་དམིགས་པའི་སྒང་དེ་ལ་ཡ་སེམས་དེ་ཡུན་ཏོག་ཙམ་རིང་བཞག་ཐུབ་ཀྱི་ཡོད་རེད། ཅིག་གནས་ཆ་དེ་ད་གིན་སྔོན་མ་དེ་ལས་ཨ་ནི་རྒྱུན་ཅུང་ཟད་རིང་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ད་དེའི་ཁ་ཐུག་དེ་ལ་ཡ་ག་རེ་ཟེར་དུས། དེའི་ཁ་ཐུག་དེ་ལ་ཡ། ད་དེའི་ཁ་ཐུག་ལ་ཕལ་ཆེར་དེ་ད་གིན་ཕལ་ཆེར་དང་པོ་དེ་སྒང་ལ་ཡ་ཡིན་ས་རེད། ད་གིན་དང་པོ་དེ་སྒོམ་རྒྱབ་པའི་ཁ་ཐུག་དེ་ལ་ཡ། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ད་ཅིག་དང་པོ་སྒོམ་རྒྱག་དུས་ཅིག་དམིགས་པ་དེ་སྒང་ལ་ཡ་ཡུན་རིང་པོ་བསྡད་ཐུབ་མཁན་གྱི་སྣང་བ་འདྲ་ཅིག་ཤར། མཇུག་མ་ཡང་ཡང་གོམས་ཡོང་དུས་ཨ་ནི་སེམས་དེ་ག་རེ་ཟེར་བ་རེད། སྒོམ་དེ་སྡུག་ཏུ་འགྲོ་མཁན་གྱི་སྣང་བ་ཅིག་ཆགས་ཀྱི་ཡོད། ད་འདི་ང་རང་ཚོ་ཉམས་མྱོང་ཧ་གོ་གི་འདུག་ང་། འོ་འདི་ག་རེ་ཟེར་དུས་སྒོམ་རྒྱག་སྡུག་ཏུ་ཕྱིན་པ་མ་རེད། འདི་ག་རེ་ཟེར་དུས་ད་དེ་སྔ་ཅིག་སེམས་ཡ་དམིགས་པ་གཅིག་ལ་ཡ་བཀུག་བྱས་ནས་དེ་འདྲའི་གི་སེམས་བཞག་ཡས་ཀྱི་ཐབས་ཤེས་མ་བྱས་པ་ཡིན་དུས། ཨ་ནི་སེམས་ག་ཚོད་གཡེང་བ་ཡིན་ནའི་ལས་དེ་གཡེང་བ་དེ་སོ་སོས་ཧ་གོ་གི་ཡོད་མ་རེད། ད་ད་ལྟ་ཨ་ནི་སེམས་ཅིག་དམིགས་པ་གཅིག་ལ་ཡ་བཞག་བྱས་འདུག་ཐབས་ཤེས་བྱེད་ཡོང་དུས་ཨ་ནི་སེམས་དེ་གཡེང་གི་ཡོད་པ་དེ་ཡང་སེ་ཡང་སེ་གཡེང་གི་ཡོད་པ་དེ་སོ་སོས་ཧ་གོ་ཡོང་དུས། ཨ་ནི་ཅིག་སྒོམ་དེ་ཡག་པོ་ཡོང་གི་མེད་པའི་གི་སྡུག་ཏུ་ཕྱིན་པའི་གི་སྣང་བ་དེ་ཡོང་གི་ཡོད་རེད། དོན་དག་ལ་ག་རེ་ཟེར་དུས་ཨ་ནི་ཅིག་དེ་སྒོམ་རྒྱག་ཡ་དེ་སྡུག་ཏུ་ཕྱིན་པ་དེ་འདྲ་མ་རེད། ད་སོ་སོ་གི་ཨིན་ཇིའི་སྐད་ལ་མ་སོང་ནས་ཨེ་ཝེར་ནེས་ཟེར་སྦྱོར་བ། འོ་དེ་ཤེས་བཞིན་དེ་ཤེས་བཞིན་གྱི་བྱ་ར་བྱེད་ཡ་དེ་ཏོག་ཙམ་ཅིག་ཡག་ཏུ་ཕྱིན་ནས་ད་སེམས་གཡེང་གི་ཡོད་པའི་གི་ངོས་འཛིན་དེ་གསལ་དུ་ཆགས་པ་ཡིན་ཙང་ཨ་ནི་དམིགས་པ་ལ་ཡང་མ་བསྡད་པ་དེ་མངོན་གསལ་དོད་དུ་ཕྱིན་པ་རེད། འོ་དེ་བྱས་ད་འདི་དང་པོ་ཁ་ཐུག་ད་གཉིས་པ་ལ་ཡང་སླེབས་ཡོང་དུས་ད་ད་གིན་གྱི་དང་པོ་དེ་ལས་ཨ་ནི་ཅིག་ཡར་རྒྱས་ག་ཆེན་ཕྱིན་ཚར་རེད། དེ་ཁ་ཐུག་དེ་ལ་ཡ་ད་སེམས་དམིགས་པའི་སྒང་ལ་བཞག་ཡ་དེ་ཡུན་རིང་བཞག་ཐུབ་ཀྱི་ཡོད་རེད། དེའི་ཁ་ཐུག་དེ་ལ་ཡ་ད་ནམ་རྒྱུན་ཡོངས་གྲགས་ག་རེ་ཟེར་དུས་ཨ་ནི་རྣམ་རྟོག་དེ་ཚོ་ངལ་གསོ་བ་ངལ་གསོ་བརྒྱབ་པ་ནང་བཞིན་བྱས་བྱས་ན་ཕལ་ཆེར་ད་རྣམ་རྟོག་ཅིག་ཞེ་དྲག་འཁོར་གྱི་མེད་པའི་སྣང་བ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་འདྲས་དེ་ཨ་ནི་ག་རེ་བྱས་ནས་ཡོང་པ་རེད་ཟེར་དུས་ག་རེའི་སྟོབས་ཀྱིས་འགྲུབ་པ་རེད་ལབ་ན་ད་བསམ་པའི་སྟོབས། དང་པོར་དམིགས་པ་ལ་བརྟགས་པ་དེའི་རྒྱུན་ཡང་ཡང་བསམས་ནས་བསྐྱངས་པ་ལས་རྒྱུན་ཅུང་ཟད་མཐུད་པར་ནུས་པ་ཐོག་མར་ཐོབ་པའི་ཕྱིར་རོ། ད་ད་གིན་གདམས་ངག་ཐོས་པ་ཙམ་དུ་མ་ཟད་པའི་ཐོས་པའི་དོན་དག་དེ་ལ་ཡང་ད་དྲན་པས་ཀྱིས་བཟུང་ནས་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་དུས་ཨ་ནི་དེ་བསམ་པའི་སྟོབས་ཀྱིས་གྲུབ་པ་རེད། འོ་དེ་བྱས་ད། དེ་གིས་ད་རྒྱུན་དུ་འཇོག་པ་ཟེར་བྱས། ད་དེ་ནས་ཨ་ནི་བླན་ཏེ་འཇོག་པ་ཟེར་བྱས་ནས། ད་བླན་ཏེ་འཇོག་པ་ཟེར་དེ་ག་རེ་ཟེར་དུས་ཨ་ནི། བརྗེད་ངས་ཀྱིས་ཡེངས་ཏེ་ཕྱི་རོལ་དུ་གཡེངས་ན་དེ་ཤེས་པར་བྱས་ནས་སླར་ཡང་དམིགས་པ་དེ་ཉིད་ལ་ལྡོག་པ་ཟེར་བྱས། ད་ད་གིན་གྱི་གཉིས་པ་དེ་རྒྱུན་དུ་འཇོག་པ་དེའི་ཁ་ཐུག་དེ་ལ་ཡ་ག་རེ་ཟེར་དུས་ ཁོ་སེམས་ཏིས་ཅིག་གནས་ཆ་དེ་ཏིས་ཅིག་ཡར་རྒྱས་ཕྱིན་པ་རེད། དེ་ལས་ད་སེམས་ཡང་སེ་ཡང་སེ་གཡེང་ཡས་དེ་ཡོད་རེད། ད་དེའི་ཁ་ཐུག་དེ་ལ་ག་རེ་རེད་ཟེར་དུས། ད་སེམས་གཡེང་བ་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་བསྟེན་ནས། ད་དྲན་ཤེས་བསྟེན་ནས། དྲན་པ་བསྟེན་ནས། གཙོ་བོ་དྲན་པ་བསྟེན་ནས་ཡོང་དུས་ཨ་ནི་བླན་ཏེ་འཇོག་པ་ཟེར་དུས་སེམས་ཕར་གཡེང་བ་དེ་ནས་ཡང་བསྐྱར་ཚུར་བཀུག་ནས། སེམས་གཡེང་བ་དེ་ཤེས་པར་བྱས་ནས་སླར་ཡང་དམིགས་པ་དེ་ཉིད་ལ་ཚུར་ལྡོག་པ། འོ་དེ་ལ་ཡ་ད་བླན་ཏེ་འཇོག་པ། ད་འདི་ག་ཚོད་ཀྱི་མང་ང་བྱས་པ་དེའི་ཚོད་ཀྱིས་ད་གཡེང་བ་འདི་ཆུང་དུ་འགྲོ་གི་ཡོད་རེད། དེའི་ཁ་ཐུག་དེ་ལ་ཡ་གཞི་ནས་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། སེམས་གཡེང་བ་དེ་ཚུར་བཀུག་ཡས་ཀྱི་ཐབས་ཤེས་གཙོ་བོ་བྱས་ནས། སེམས་དམིགས་པ་ལ་ཡ་མ་བསྡད་པ་དེ་གཡེང་འགྲོ་དུས་ད་དྲན་པ་བྱས་བྱས་ནས་གཡེང་མ་བཅུག་པ་བྱས་བྱས་ནས། གཡེང་བ་ད་ག་ཨ་ནི་ཚུར་བཀུག་བྱས་བྱས་ནས། འོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ག་རེ་ཟེར་དགོས་རེད། དེ་དང་པོ་དང་གཉིས་པ་ལ་ཡ་ཅིག་ཁྱད་པར་ག་རེ་བྱུང་བ་རེད་ལབ་ན། ཅིག་ད་གིན་གྱི་དང་པོ་དང་གཉིས་པ་དེ་ཁྱད་པར་དེ་ཞུས་ན་ཕལ་ཆེར་ཡག་པོ་ཡོད་ས་རེད། ད་དང་པོ་དང་གཉིས་པ་བར་ཚད་ལ་ཁྱད་པར་ག་རེ་བྱུང་བ་རེད་ཟེར་དུས། ཁོ་གཉིས་བར་ཚད་ལ་ཡ་ད་གནས་ཆ་རྒྱུན་རིང་ཐུང་གི་ཁྱད་པར་ཆགས་པ་རེད། ད་གིན་དང་པོ་སེམས་འཇོག་པ་ཟེར་དེ་ད་དམིགས་པ་ཡུལ་དེ་ལ་ཡ་གནས་ཡས་དེ་དུས་ཚོད་ཐུང་ཐུང་ཅིག་བྱས། རེད། དེ་ལས་གཉིས་པའི་ཁ་ཐུག་དེ་ལ་ཡ་གནས་ཆ་དེ་ཏོག་ཙམ་རྒྱུན་རིང་དུ་ཕྱིན་པ། འོ་དེ་འདྲ་རེད། ད་ད་ལྟ་གི་གཉིས་པ་དེ་དང་གསུམ་པ་དེའི་བར་ཚད་ལ་རེད་བ། རྒྱུན་དུ་འཇོག་པ་ཟེར་ཡས་དང་བླན་ཏེ་འཇོག་པ་དེ་གཉིས་བར་ཚད་ལ་ཡ་ཁྱད་པར་ག་རེ་ཡོད་རེད་ཟེར་དུས། གཡེང་བ་རྒྱུན་རིང་ཐུང་གི་ཁྱད་པར། ད་གིན་གཉིས་པ་དེའི་ཁ་ཐུག་དེ་ལ་ཡ་སེམས་གཡེང་སོང་ནས་ལས་ཚུར་བཀུག་ཡས་དེ་ལམ་སང་ལམ་སང་ཚུར་བཀུག་ཡས་དེ་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་སེམས་ཕྱི་རོལ་ཡུལ་ལ་གཡེང་བ་དེ་ད་ཡུན་རིང་པོ་བར་དུ་ལྷག་འགྲོ་གི་ཡོད་རེད། སེམས་གཡེང་ནས་གཡེང་བ་ཧ་མ་གོ་ནས་འདུག་སེ་ལྷག་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ད་ལྟ་འདིའི་ཁ་ཐུག་དེ་ལ་ཡ་ད་སེམས་གཡེང་བ་དེ་ཨ་ནི་གཡེང་བ་དེ་ནས་ལམ་སང་ཨ་ནི་ཅིག་དམིགས་པ་དེ་ལ་ཡ་ཚུར་བཀུག་གི་ཡོད་པ་ཡིན་དུས། ཨ་ནི་སྐབས་འདི་ལ་ཡ། འདིའི་སྐབས་དེ་ལ་ཡ། གནས་སྐབས་འདི་ལ་ཡ། ཨ་ནི་ཕྱི་རོལ་ཡུལ་ལ་གཡེང་བ་འདི་ད་ཉུང་བ་ཆགས་ཀྱི་ཡོད་རེད། འོ་དེ་འདྲས་བྱས། ད་དེ་འདྲས་དེ་སྒྲུབ་ཡས་དེ་ག་རེ་གི་སྒྲུབ་པ་རེད་ཟེར་ན། སྟོབས་དྲུག་གི་ནང་ནས་ཨ་ནི་ག་རེ་སྒྲུབ་རེད་ཟེར་ན། དྲན་པའི་སྟོབས་ཀྱིས། དམིགས་པ་ལས་ཡེངས་ནས་གཡེངས་པ་ན་སྔར་གྱི་དམིགས་པ་དྲན་ནས་ནང་དུ་འདུས་པ་དང་། དང་པོ་ནས་དྲན་པའི་ཤུགས་བསྐྱེད་དེ་དམིགས་པ་ལས་གཡེང་བར་མི་བྱེད་པའི་ཕྱིར་རོ། ཡང་མིན་ན་དང་པོ་ཁོ་རང་ནས་ཅིག་སེམས་དམིགས་པ་དེ་ལ་བཞག་པ་དེ་ལ་ཡང་མ་བརྗེད་པ་བྱས་བྱས་ནས། དྲན་པས་ཀྱི་ཡང་མ་བརྗེད་པ་བྱས་བྱས་དམིགས་པ་ད་ག་རང་ལ་ཡང་གནས་ཡས་ཀྱི་ཐབས་ཤེས་བྱས། ཡང་སྐབས་རེ་དེ་འདྲ་བྱས་པ་ཡིན་ནའི་ལས་ཨ་ནི་ཅིག་སེམས་ཡང་ནི་དམིགས་པ་ཤོར་ཡོད་ན། ཡང་དྲན་པའི་ཤུགས་བསྐྱེད་ནས། འོ་དམིགས་པ་ད་གིན་གྱི་དྲན་པ་དེ་ཡང་ཅིག་ད་གིན་ག་འདྲས་སྐྱེས་ཡོད་པ་དེ་བསམ་བློ་བཏང་ནས་ཡང་བསྐྱར་ཨ་ནི་ཚུར་བཀུག་ནས་ཡང་དམིགས་པ་དེ་ལས་གཡེང་བར་ཨ་ནི་མི་བྱེད་པ་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་སྟོབས་དྲུག་གི་ནང་ནས་དྲན་པའི་སྟོབས་ཀྱིས་གྲུབ་པ་རེད། ད་དེ་ནས་བཞི་པ་དེ་ག་རེ་ཟེར་དུས་ཉེ་བར་འཇོག་པ། ཉེ་བར་འཇོག་པ་ཟེར་དེ་ག་རེ་ཟེར་དུས། ད་དྲན་པའི་སྟོབས་བསྐྱེད་ནས་བརྗེད་ངས་ཀྱིས་ཕྱི་རོལ་དུ་གཡེང་བར་མི་བྱེད་ཅིང་། སེམས་རང་བཞིན་གྱིས་རྒྱ་ཆེ་བ་ལས་ཡང་ཡང་བསྡུས་ཏེ་ཕྲ་བར་བྱས་ནས་གོང་ནས་གོང་དུ་འཇོག་པ། ད་ད་གིན་ནས་ག་རེ་བྱས་ཡོད་རེད་ཟེར་དུས། སེམས་དེ་ཕྱི་ལོགས་ལ་ཡ་ཡང་སེ་ཡང་སེ་གཡེང་འགྲོ་བ་དེ། ཨ་ནི་ཁོ་ཚུར་ལམ་སང་ལམ་སང་ཚུར་དམིགས་པ་ལ་ཡ་ཚུར་བཀུག་པ་ཡིན་ཙང་། དེའི་དབང་གིས་ག་རེ་ཆགས་པ་རེད་ཟེར་དུས། ད་གནས་ཆ་དེ་ཡག་ཏུ་ཕྱིན་པ་རེད། ད་སེམས་གཡེང་ཡས་དེ་ཉུང་དུ་ཕྱིན། ཨ་ནི་སེམས་གནས་ཆ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཡུན་རིང་དུ་ཕྱིན། ད་དེའི་ཁ་ཐུག་དེ་ལ་ཡ་ཨ་ནི་རྒོད་པ་ཕྲ་རགས་གཉིས་ཀྱི་ནང་ནས་ད་རྒོད་པ་རགས་པ་དེ་ཕལ་ཆེར་ད་མེད་པ་རེད། རྒོད་པ་རགས་པ་དེ་ཕལ་ཆེར་མེད་པ་ཆགས། ད་རྒོད་པ་ཕྲ་མོ་ད་ཡོད་རེད་བ། དེ་ཡིན་དུས་རྒོད་པ་ཕྲ་མོ་དེ་ག་རེ་ག་ས་རྒོད་པ་ཕྲ་མོ་དེ་ཡོད་རེད། རྒོད་པ་རགས་པ་དེ་ག་རེ་ཟེར་དུས། རྒོད་པ་རགས་པ་དེ་ད་ལྟ་སེམས་དམིགས་པ་ནས་ཕར་ཡེངས་འགྲོ་ཡ་ཅིག་ཡོད་རེད། ད་ཕལ་ཆེར་དམིགས་པ་ཁྱོན་ནས་བརླག་གི་ཡོད་མ་རེད། དམིགས་རྟེན་ཁྱོན་ནས་བརླག་གི་ཡོད་མ་རེད། དམིགས་རྟེན་ཁྱོན་ནས་ཤོར་གི་ཡོད་མ་རེད། ད་སེམས་ཕྱི་རོལ་ཡུལ་ལ་ཡ་འདུག་སེ་བྱས་བྱས་ནས་རྦད་ཁོ་རང་མེད་པ་གཡེང་འགྲོ་ཡ་དེ་ཡོད་མ་རེད། ད་ཕྲ་མོ་དེ་ད་ཡོད་རེད་བ། ཕྲ་མོ་དེ་ད་གིན་ཞུས་ཡིན་པ། ག་རེ་ཟེར་དགོས་རེད། ཅིག་གི་ དམིགས་པ་དེའི་སྒང་ལ་ཡང་སེམས་དེ་དེད་པ་ཡིན་ནའི་ལས་སེམས་ཀྱི་ཟུར་ཆ་གཅིག་ཡང་དེ་གཡེང་བསྡད་མཁན་དང་བསམ་བློ་ཏོག་ཙམ་གཞན་པ་དེ་འདྲ་སླེབས་བསྡད་མཁན། འོ་དེ་འདྲའི་དེ་ད་ཡོད་རེད། དེ་ལས་སེམས་དམིགས་པ་ནས་རྦད་ཁོ་རང་མེད་པ་ཆགས་བྱས་ནས་སེམས་གཞན་པ་ལ་ཡང་རྒྱུག་འགྲོ་ཡ་དེ་མེད་པ་ཆགས་རེད། འོ་འདི་ཡང་ཨ་ནི་ག་རེའི་སྟོབས་ཀྱིས་འགྲུབ་པ་རེད་ཟེར་དུས་དྲན་པའི་སྟོབས་ཀྱིས་བྱུང་བ་རེད། ད་འདི་དང་ད་ལྟ་གི་གསུམ་པ་དང་བཞི་པའི་བར་མཚམས་ལ་ཡང་ཁྱད་པར་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་དམིགས་རྟེན་མི་ཤོར་བའི་ཁྱད་པར་རེད། ད་གིན་གསུམ་པ་དེ་ཁ་ཐུག་དེ་ལ་ཡ་ད་དམིགས་པ་ཡང་སེ་ཡང་སེ་ཤོར་འགྲོ་གི་ཡོད་པ། དམིགས་རྟེན་ཡང་སེ་ཡང་སེ་ཤོར་ནས་སེམས་དམིགས་རྟེན་དེ་ནས་ཕྱི་ལོགས་ལ་ཡ་འཕྲོ་འགྲོ་བ་དེ་ཡོད་རེད་པ། ད་རེད། དེ་ལས་ད་ལྟ་བཞི་པ་ཉེ་བར་འཇོག་པ་ཟེར་ཁ་ཐུག་དེ་ལ་ཡ་ཨ་ནི་ཅིག་དམིགས་རྟེན་ཨ་ནི་ཤོར་གི་ཡོད་མ་རེད། ག་རེ་ཟེར་དུས་ད་བཞི་པའི་སྐབས་དེ་ལ་ཡ་ད་དྲན་པའི་གི་སྟོབས་ཕལ་ཆེར་ད་ཡོངས་སུ་རྫོགས་པ་འདྲ་པོ་ཅིག་ཆགས་ཡོང་པ་ཡིན་དུས་ཨ་ནི་ཅིག་དམིགས་རྟེན་ནས་སེམས་ཤོར་བ་དེ་ཡོད་མ་རེད། སེམས་གཡེང་བ་དེ་ཡོད་མ་རེད། འོ་དེ་ཡིན་དུས་ད་དྲན་པའི་སྟོབས་ཀྱིས་བྱས་པ་རེད། དམིགས་པ་ལས་ཡེངས་ནས་གཡེང་བ་ན་སྔར་གྱི་དམིགས་པ་དྲན་ནས་ནང་དུ་སྡུད་པ་དང་དང་པོ་ནས་དྲན་པའི་ཤུགས་བསྐྱེད་དེ་དམིགས་པ་ལས་གཡེང་བར་མི་བྱེད་པའི་ཕྱིར་རོ། འོ་འདི་གི་བཞི་པ་དེ་བྱས། ད་བཞི་པ་འདི་གི་མཇུག་ལ་ཡ་ཨ་ནི་ག་རེ་སླེབས་པ་རེད་ཟེར་དུས་ད་དུལ་བར་བྱེད་པ། ད་དེའི་ཁ་ཐུག་དེ་ལ་ཡ་དེ་རི་མོ་ནང་ལ་ཡ་གཟིགས་པ་ཡིན་ན། ད་དེ་མི་འདུག་ཨ། སྤྲེའུ་དེ་སྔས་ལ་མི་འདུག་ཨ། ཁོ་རྒོད་པ་དེ་ཡོད་མ་རེད། ད་རྒོད་པ་དེ་ལ་ཡ་དབང་ཕལ་ཆེར་ཐོབ་ཚར་རེད། རྒོད་པ་དེ་རྒོད་པ་རགས་པ་དེ་དམིགས་རྟེན་ཤོར་འགྲོ་ཡ་དེ་མེད་པ་ཆགས་ཚར། ད་དུལ་བར་བྱེད་པ་ཟེར་དེ་ག་རེ་ཟེར་དུས་ཏིང་ངེ་འཛིན་གྱི་ཡོན་ཏན་བསམས་ནས་ཏིང་ངེ་འཛིན་ལ་དགའ་བར་བྱེད་པ། ད་ག་རེ་ཡོད་རེད་ཟེར་དུས། ད་གིན་གྱི་སེམས་གནས་ག་ཚད་བཞི་པ་དེ། བཞི་པའི་ཁ་ཐུག་དེ་ལ་ཡ། ཉེ་བར་འཇོག་པ་དེའི་ཁ་ཐུག་དེ་ལ་ཡ་ད་དྲན་པ་དེ་ཤུགས་ཆེན་པོ་ཞེ་པོ་ཞིག་བསྟེན་པ་ཡིན་ཙང་། ད་དྲན་པ་ཤུགས་ཆེན་པོ་ཞེ་པོ་བསྟེན་པ་ཡིན་ཙང་སེམས་ནང་དུ་རྦད་ཁོ་རང་བསྡུ་ཡས་དེ་ད་ཤུགས་དྲགས་པའི་སྐྱོན་ཡོང་གི་ཡོད་རེད། མཚམས་མཚམས་ལ་ཡ། དེ་ཤུགས་དྲགས་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར་དུས་ཡང་ཅིག་བྱིང་བ་སྐྱེ་གི་ཡོད་རེད། སེམས་རྦད་རིག་པ་ཞེ་པོ་བསྒྲིམས་བྱས་ཚུར་རྦད་ཅིག་དྲན་པ་ཞེ་པོ་བསྟེན་བྱས་པ་ཡིན་ན་ཡང་སེམས་དེ་ལ་ཡ་བྱིང་བ་ཕྲ་མོ་དེ་སླེབས་ཀྱི་ཡོད་རེད། འོ་དེ་བྱིང་བ་ཕྲ་མོ་དེ་སླེབས་པ་ཡིན་ན་ད་ཡང་བར་ཆད་ཡོང་གི་ག་རེ་ཟེར་རྐྱེན་ག་རེ་ཟེར་འགལ་རྐྱེན་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་ལ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་དེའི་གཉེན་པོ་དེ་ལ་ཡ་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན་བསམ་ནས། ཏིང་ངེ་འཛིན་བསྒོམས་པའི་ཕན་ཡོན་ད་ད་གིན་ཞུས་པ་ནང་བཞིན་བྱས་བྱས་ཡོན་ཏན་དེ་ཚོ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ད་དོན་དག་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་པ། འོ་དེ་འདྲའི་བྱས་བྱས་ཏིང་ངེ་འཛིན་གྱི་ཡོན་ཏན་བསམ་ནས་ཨ་ནི་གང་བྱས་ཅིག་སེམས་ལ་ཡ་དགའ་བ་དང་སྤྲོ་བ། དེ་ནང་བཞིན་ཏིང་ངེ་འཛིན་གྱི་ཡོན་ཏན་ལ་ཡ་དམིགས་པའི་དད་པ། འོ་དེ་འདྲའི་སྐྱེས་པ་བྱས་བྱས་ནས་ད་སེམས་ཡང་གཟེངས་བསྟོད་དགོས་ཀྱི་རེད། འོ་དེ་དུས་དེ་འདྲས་བྱས་བྱས་སེམས་གཟེངས་བསྟོད་དགོས། གང་ལྟར་ཅིག་བྱིང་བ་ཕྲ་མོ་དེ་ལ་ཡ་ད་གཉེན་པོ་བསྟེན་གྱི་འདུག་བ། འོ་དེ་འདྲས་དེ་ད་དེ་འདྲས་དེ་སྟོབས་ག་རེ་གིས་འགྲུབ་ཀྱི་རེད་ལབ་ན། ཨ་ནི་ཤེས་བཞིན་གྱི་སྟོབས། ད་ཤེས་བཞིན་གྱི་སྟོབས་ག་རེ་ཟེར་དུས་ད་བྱིང་བ་ཡོང་གི་འདུག་མི་འདུག་ལྟ་མཁན་དེ་རེད་བ། རྣམ་རྟོག་དང་ཉེ་ཉོན་གྱི་མཚན་མ་ལ་འཕྲོ་བའི་ཉེས་དམིགས་ཤེས་བཞིན་གྱིས་རིག་ནས་ཉེས་དམིགས་སུ་བལྟས་པས་དེ་ཉིད་ལ་འཕྲོ་རུ་མི་སྟེར་བའི་ཕྱིར་རོ་ཞེས་བྱས་ནས། ད་ད་ལྟ་ད་གིན་བཞི་པའི་ཁ་ཐུག་དེ་ལ་ཡ་དྲན་པ་ཤུགས་ཆེན་པོ་བསྟེན་ནས་ཨ་ནི་བྱིང་བ་ཕྲ་མོ་བྱུང་བ་དེ་ད་ཤེས་བཞིན་གྱིས་ཤེས་དགོས་ཀྱི་ཡོད་རེད། ཤེས་བཞིན་གྱིས་བལྟས་ནས་བྱ་ར་བྱས་ནས་འོ་ད་དེ་བྱིང་བ་ཡོང་གི་འདུག་ཨ། ད་བྱིང་བ་ཕྲ་མོ་དང་ག་རེ་ཟེར་རགས་པ་ད་ཡོད་ཀྱི་མ་རེད། ད་དྲག་པོ་ཡོད་མ་རེད་བ། བྱིང་བ་ཕྲ་མོ་དེ་ད་སླེབས་པ་དེ་ངོ་ཤེས་པ་བྱས། ཁོ་བྱིང་བ་དེ་བྱུང་བ་དེ་རིག་ནས་ཨ་ནི་དེའི་གཉེན་པོ་ད་ཏིང་ངེ་འཛིན་གྱི་ཡོན་ཏན་བསམ་ནས་འོ་དེ་འདྲས་བྱས་དེ་ལ་ཡ་ཨ་ནི་དུལ་བར་བྱེད་པ། ད་འདི་དང་ད་ལྟ་དུལ་བར་བྱེད་པ་དེ་དང་ད་ལྔ་པ་དང་དྲུག་པའི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས། བཞི་པ་དང་ལྔ་པའི་བར་མཚམས་ལ་ཞུ་དགོས་རེད་བ། ད་བཞི་པ་དང་ལྔ་པའི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས། ཨ་ནི་བཞི་པའི་སྐབས་ལ་ཡ་ད་བྱིང་བ་རགས་པ་དེ་སྐྱེ་གི་ཡོད་རེད། རེད་དེ་ལས་ལྔ་པའི་སྐབས་ལ་ཡ་ད་བྱིང་བ་རགས་པ་མེད་པ་ཆགས་ཚར་རེད། བྱིང་བ་རགས་པ་ཡོད་མ་རེད། དམིགས་རྟེན་ཤོར་ཡས་དེ་ཡོད་མ་རེད། ག་རེ་ཟེར་དེ་གང་ཚེ་ཅིག་སེམས་རྦད་ཁོ་རང་གསལ་ཆ་ཁྱོན་ནས་མེད་པ་དེ། དམིགས་རྟེན་དེ་གི་གསལ་ཆ་ཁྱོན་ནས་མེད་པ་ཆགས་ཡས་དེ་ཡོད་མ་རེད། ད་རེད་དེ་ལས་གསལ་ཆ་ཡོད་པ་ཡིན་ན་ཡང་ཨ་ནི་ངར་མེད་པ་ཟེར་ཞིག་དང་ཅིག་སེམས་མ་ཅིག་འཁུམས་དེ་ཉིད་སེམས་དེ་ལ་ཡ་ཅིག་ཤུགས་ཞེ་པོ་མེད་མཁན་འདྲ་བ་ཞིག་འོ་དེ་ལ་ཡ་ད་གིན་བྱིང་བ་ཕྲ་མོ་ལབ་ཡིན་པ་འོ་དེ་ཡོད་རེད། འོ་འདི་བཞི་པ་དང་ལྔ་པའི་ཁྱད་པར་དེའི་ཆེད། ད་དྲུག་པ་ཞི་བར་བྱེད་པ་ཟེར་དེ་ག་རེ་ཟེར་དུས། ད་རྣམ་གཡེང་ལ་སྐྱོན་དུ་བལྟས་ནས་ཏིང་ངེ་འཛིན་ལ་མི་དགའ་བ་ཞི་བར་བྱེད་པ། ད་ག་རེ་ཡོང་གི་ཡོད་རེད་ཟེར་དུས། ད་གིན་བཞི་པའི་ཁ་ཐུག་དེ་ལ་ཡ་བྱིང་བ་ཡོང་གི་འདུག་ཟེར་བྱས་ནས། ཤེས་བཞིན་གྱི་བྱིང་བ་ཡོང་གི་འདུག་ཟེར་བྱས་ནས། ཨ་ནི་ཡང་ཏིང་ངེ་འཛིན་གྱི་ཡོན་ཏན་དང་དེ་འདྲའི་བསམ་བློ་བཏང་བ་རེད་བ། དེ་འདྲའི་བསམ་བློ་བཏང་ཡས་དེ་ག་རེ་ཟེར་དུས། ད་སེམས་འཕང་དམའ་རུ་ཕྱིན་པ་དེ་ཡར་གཟེངས་བསྟོད་ཡས་ཀྱི་ཆེད་དུ། སེམས་ཡར་འཕང་མཐོ་རུ་བཏང་ཡས་ཀྱི་ཆེད་དུ། ད་ཏིང་ངེ་འཛིན་གྱི་ཡོན་ཏན་དང་དེ་ཚོ་ད་བསམ་ཡས་གསུངས་པ་རེད་བ། འོ་དེ་ཡང་བསམ་དྲགས་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར་དུས། ཡང་སེམས་ཡུལ་ལ་ཡ་ཅིག་ག་རེ་ཟེར། བྱིང་བ། རྒོད་པ། རྒོད་པ་ཕྲ་མོ་དེ་ཡོང་གི་ཡོད་རེད། ཡོང་ཡས་ཀྱི་ཉེན་ཁ་ཡོད་རེད་ད། རྒོད་པ་ཕྲ་མོ་དེ་ཡོང་ཡས་ཀྱི་ཉེན་ཁ་ཡོད་པ་ཡིན་དུས། ད་དེ་ལ་ཡ་ག་རེ་གཉེན་པོ་ག་རེ་བསྟེན་དགོས་ཀྱི་ཡོད་རེད་ཟེར་དུས། ད་རྣམ་གཡེང་ལ་སྐྱོན་དུ་བལྟས་ནས། དེ་འདྲས་ཀྱི་སེམས་ཡུལ་ལ་ཡ་འཕྲོ་འགྲོ་ཡས་དེ་ལ་ཡ་ད་སྐྱོན་བསམ་བློ་བཏང་ནས། དེ་ནང་བཞིན་ད་གང་བྱས་ཅིག་སེམས་ཡུལ་ལ་ཡ་དེ་ཁ་ཐུག་ལ་ཕལ་ཆེར་ད་མི་རྟག་པ་དང་དེ་འདྲས་ཀྱི་ཕལ་ཆེར་སྡུག་བསྔལ་བསམ་ཆོག་གི་ཡོད་ཀྱི་རེད། དེ་འདྲས་གང་བྱས་སེམས་ཡང་ཅིག་འཕྲོ་ཡས་ཀྱི་དེ་སླེབས་ཀྱི་འདུག་ན། འཕྲོ་བ་རགས་པ་དེ་ད་ཡོད་མ་རེད་བ། ད་རྒོད་པ་ཕྲ་མོ་དེ་མ་གཏོགས་རགས་པ་ཡོད་མ་རེད་བ། ཡིན་དུས་ད་ད་གིན་གྱི་དེ་སེམས་གཟེངས་བསྟོད་ཆེ་དྲགས་ན། ཡང་ཅིག་རྣམ་གཡེང་ཡོང་ཡས་ཀྱི་ཉེན་ཁ་ཡོད་པ་ཡིན་དུས། རྒོད་པ་ཕྲ་མོ་ཡོང་ཡས་ཀྱི་ཉེན་ཁ་ཡོད་པ་ཡིན་དུས། ཨ་ནི་རྣམ་གཡེང་ལ་སྐྱོན་དུ་བལྟས་ནས་ཏིང་ངེ་འཛིན་ལ་མི་དགའ་བ་ཞི་བར་བྱེད་པ་ཟེར་བྱས་ནས། འོ་དེ་འདྲས་བྱས་ཅིག་སེམས་གཡེང་འགྲོ་ཡས་དེ་ལ་སྐྱོན་དུ་བལྟས་ནས། ཨ་ནི་ཡང་ཅིག་སེམས་མར་ཅིག་ཏིས་ཅིག་མར་ཕབ་ཡས་ཀྱི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། འོ་དེ་ག་ནས་ག་རེ་གི་ག་རེ་སྟོབས་ཀྱིས་ཡོང་གི་ཡོད་རེད་ཟེར་དུས། ཤེས་བཞིན་གྱི་སྟོབས་ཀྱིས་ཡོང་གི་ཡོད་རེད། ཤེས་བཞིན་གྱིས་ཅིག་བྱིང་བ་ཕྲ་མོ་ཡོང་གི་ཡོད་པ་དེ། བྱིང་བ་ཕྲ་མོ་ཡོང་གི་ཡོད་པ་ཤེས་པར་བྱས་ནས། ཨ་ནི་ཤེས་བཞིན་གྱིས་རིག་པར་བྱས་ནས། ད་རྒོད་པ། བྱིང་བ་མ་ལབ་ད་རྒོད་པ། རྒོད་པ་ཕྲ་མོ་དེ་ཨ་ནི་མར་ཞི་བར་བྱེད་པས། གང་བྱས་ཞི་བར་བྱེད་པ་ཟེར་ཡས་ཀྱི་ཚིག་དེ་ཕལ་ཆེར་དོན་དག་དེ་དེ་འདྲས་སེ་བརྒྱབ་ནས་འགྲིག་གི་ཡོད་ས་རེད། གང་བྱས་དེའི་གནས་སྐབས་ལ་ཡ་རྒོད་པ་ཕྲ་མོ་དེ་ཞི་བར་བྱེད་པ་ཡིན་ཙང་། ཨ་ནི་ཞི་བར་བྱེད་པའི་རིམ་པ་དེའི་ཆེད། ད་ད་ལྟ་ལྔ་པ་དང་དྲུག་པ་བར་ཟེར་ལ་དེ་ལ་ཡ་ཁྱད་པར་ག་རེ་ཆགས་པ་རེད་ཟེར་དུས། ད་དོགས་ཟོན་ཆེན་པོ། བྱིང་བ་ཕྲ་མོ་ལ་ཡ་དོགས་ཟོན་ཆེན་པོ་དགོས་མི་དགོས་ཀྱི་ཁྱད་པར་རེད་དང་བ། ད་གིན་ལྔ་པའི་ཁ་ཐུག་དེ་ལ་ཡ་བྱིང་བ་ཕྲ་མོ་དེ་ལ་ཡ་དོགས་ཟོན་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་དྲུག་པའི་ཁ་ཐུག་དེ་ལ་ཡ་རྣམ་གཡེང་ལ་སྐྱོན་དུ་བལྟས་ནས་ད་བྱིང་བ། བྱིང་བ་མ་ལབ་ད། ངས་བྱིང་བ་རྐྱང་རྐྱང་ལབ་བསྡད་ཀྱི་འདུག་དེ། རྒོད་པ་ཕྲ་མོ་ཡིན་གྱི་རེད། འོ་འདི་ཁྱད་པར་ཡོད་དང་མེད་ཁྱད་པར། ད་ལྟ་འདི་ཁ་ཐུག་དེ་ལ་ཡ་ཨ་ནི་དོགས་ཟོན་བྱེད་མི་དགོས་པ་ཆགས་འགྲོ་རེད། ད་དེ་ནས་བདུན་པ། བདུན་པ་རྣམ་པར་ཞི་བར་བྱེད་པ་བྱས་བྱས་ནས། ད་བདུན་པ་རྣམ་པར་ཞི་བར་བྱེད་པ་དེ་ག་རེ་ཟེར་དུས། ད་ད་ལྟ་པར་འདི་ནང་ལ་ཡ་པར་རིས་ནང་ལ་གཟིགས་པ་ཡིན་ན་ད་ག་ཆེན་དཀར་པོ་ཆགས་ཚར་འདུག་ག། ད་རྒོད་པ་དེ་ཚོ་ཚང་མ་མཇུག་ལ་ལྷག་ཚར་རེད། ད་རྒོད་པ་ཕལ་ཆེར་མེད་པ་འདྲ་པོ་ཆགས་ཚར་རེད། ད་ཡིན་ནའི་བྱིང་བ་ཏོག་ཙམ་ཅིག་ལྷག་འདུག་ག། འོ་དེ་ཡིན་དུས། ད་རྣམ་པར་ཞི་བར་བྱེད་པ་ཟེར་ཡོང་དུས། ད་ཆགས་སེམས་དང་ཡིད་མི་བདེ་དང་རྨུགས་པ་དང་གཉིད་ལ་སོགས་པ་བྱུང་བ་རྣམས་ཉེ་བར་ཞི་བར་བྱེད་པ། ད་དེའི་ཁ་ཐུག་དེ་ལ་ཡ། ཨ་ནི་དྲན་ཤེས་ཀྱི་སྟོབས་རྫོགས་པ་ཡིན་ཙང་། ཨ་ནི་ད་བྱིང་བ་དང་རྒོད་པ། ཨ་ནི་སྐྱེ་ཡས་ད་ཧ་ཅང་དཀའ་བོ། ཡིན་ནའི་ད་ལྟ་སྤངས་ཡོད་མ་རེད། ཁོ་བྱིང་བ་དང་རྒོད་པ་གཉིས་ཅིག་སྐྱེ་དཀའ་བོ་ཆགས་པ་མ་གཏོགས། ད་བྱིང་བ་དང་རྒོད་པ་ཡོད་རེད། དེ་ཡིན་དུས་ག་རེ་བསྟེན་དགོས་ཀྱི་ཡོད་རེད་ཟེར་དུས། ད་དུང་གཟབ་གཟབ་བྱེད་དགོས་ཀྱི་རེད། དེ་ཡིན་དུས་ད་བརྩོན་འགྲུས་བསྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་རྣམ་པར་ཞི་བར་བྱེད་པ་ཟེར་ཡ་དེ་ད་བརྩོན་འགྲུས་ཀྱི་སྟོབས་ཀྱིས་འཇུག་པ་རེད། སྟོབས་ཀྱིས་གྲུབ་པ་རེད། རྣམ་རྟོག་དང་ཉེ་ཉོན་བྱུང་བ་ཕྲ་མོ་ཡང་རྩོལ་བས་སྤོང་བས་དང་དུ་མི་ལེན་ཅིང་། དེ་ལྟར་བྱས་པས་བྱིང་རྒོད་ལ་སོགས་པའི་ཏིང་ངེ་འཛིན་ལ་བར་ཆད་པར་མི་ནུས་པར་རྒྱུན་ཆགས་སུ་སྐྱེ་བའི་ཏིང་ངེ་འཛིན་གྲུབ་པའི་ཕྱིར་རོ། དེའི་ཁ་ཐུག་དེ་ལ་ཡ་བྱིང་བ་དང་རྒོད་པ་ཡོང་གི་ད་མ་རེད། དེ་ལས་སྤངས་མེད་པ་ཡིན་ཙང་ད་བྱུང་ཡས་ཀྱི་ཉེན་ཁ་ཡོད་རེད། དེ་ཡིན་དུས་ཨ་ནི་བརྩོན་འགྲུས་རྒྱུན་མར་བསྟེན་དགོས་ཀྱི་རེད། བརྩོན་འགྲུས་རྒྱུན་མར་བསྟེན་ནས་ཨ་ནི་བྱིང་བ་དང་རྒོད་པ་གཉིས་ཀྱི་ད་མ་སྐྱེ་བའི་རྒོད་པ་གཉིས་མ་སྐྱེ་བའི་ཐབས་ཤེས་བྱེད་དགོས་ཀྱི་རེད། གང་ལྟར་དེའི་ཁ་ཐུག་དེ་ལ་ད་ཕལ་ཆེར་བྱིང་རྒོད་གཉིས་ཀྱིས་ད་ཚུར་གནོད་ཐུབ་ཀྱི་ཡོད་མ་རེད། ད་ ད་བདུན་པ་དང་དྲུག་པ་དང་བདུན་པ་བར་ཚེ་ལ་ལ་ཡ་ཁྱད་པར་ག་རེ་ཡོད་རེད་ལབ་ན། བྱིང་རྒོད་ཕྲ་མོས་ཚུར་གནོད་པའི་དོགས་ཟོན་ཆེན་པོ་བྱེད་དགོས་མི་དགོས་ཀྱི་ཁྱད་པར་ཡོད་རེད། དེའི་ཁ་ཐུག་དེ་ལ་ཡ་ད་བྱིང་རྒོད་ཕྲ་མོ་གི་ཡ་གནོད་ཐུབ་ཀྱི་མེད་པ་ཆགས་ཚར་རེད། ད་རྣམ་པར་ཞི་བ་དེ་བྱས་ཚར་དུས་ཁོ་བརྩོན་འགྲུས་བསྟེན་ཡོང་དུས་ཚུར་གནོད་པ་གནོད་ཐུབ་ཀྱི་ཡོད་མ་རེད། གནོད་མ་ཐུབ་པ་ཆགས་རེད། དེ་ལས་ད་གིན་དྲུག་པ་གི་གནས་སྐབས་ལ་ཡ་ཡང་བྱིང་རྒོད་ཀྱི་དོགས་ཟོན་བྱེད་དགོས་ཡ་ཅིག་འོ་འདུག་སེ་རེད། ད་དེ་ནས་བརྒྱད་པ། རྩེ་གཅིག་པའི་ཏིང་ངེ་འཛིན་བྱས་བྱས་ནས། ད་བརྒྱད་པ་འདི་ཁ་ཐུག་དེ་ལ་ཡ་ད་དཀར་པོ་དཀར་རྐྱང་ཆགས་ཚར་དང་། ད་རྩེ་གཅིག་པའི་ཏིང་ངེ་འཛིན་ག་རེ་ཟེར་ན་བརྩོན་འགྲུས་ཀྱི་སྟོབས་ཀྱིས། བརྩོན་འགྲུས་ཀྱི་སྟོབས་ཀྱིས་ད་གང་ལྟར་ཅིག་བདུན་པ་དང་བརྒྱད་པ་གཉིས་ཆ་བརྩོན་འགྲུས་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད་བ། དེ་ཡིན་དུས་བརྩོན་འགྲུས་ཀྱི་སྟོབས་ཀྱིས་དྲན་ཤེས་ན་རེ་བསྟེན་ན་བྱིང་རྒོད་སོགས་མི་མཐུན་ཕྱོགས་ཀྱིས་ཏིང་ངེ་འཛིན་ལ་བར་དུ་གཅོད་མི་ནུས་པར་རྒྱུན་ཆགས་སུ་སྐྱེ་བ། ད་ད་ལྟ་འདི་ལ་ག་རེ་ཟེར་དུས་བརྩོན་འགྲུས་བསྟེན་དགོས་ཀྱི་རེད་ཟེར་བ་ཟེར་གྱི་ཡོད་རེད། དེ་ལས་བརྩོན་འགྲུས་དེ་འདྲས་ཀྱི་དཔེ་ཞེ་པོ་ཅིག་བསྟེན་དགོས་ཀྱི་ཡོད་མ་རེད། ད་དེའི་ཁ་ཐུག་དེ་ལ་ཡ་དང་པོ་ཅིག་ག་རེ་ཟེར་དགོས་རེད། ཐུན་འདྲ་བ་བྱིན་པ་ཡིན་ན་ད་ཏིང་ངེ་འཛིན་ད་སྒོམ་ཡ་མ་བརྒྱབ་པའི་སྔས་དེ་ལ་ཡ་ད་ངས་ཅིག་བརྩོན་འགྲུས་བསྟེན་གྱི་ཡིན། བརྩོན་འགྲུས་ག་རེ་ཟེར་དགོས་རེད། བྱིང་རྒོད་མ་སྐྱེས་པ་བྱེད་ཀྱི་ཡིན་བསམ་བསམ་གྱི་བསམ་བློ་ཅིག་བཏང་ནས་ཁོ་དེ་འདྲས་ཀྱི་ཅིག་ཀུན་སློང་ཅིག་བཅོས་སོང་ན་བཅོས་པ་ད་ག་རང་གིས་ཨ་ནི་ཐུན་དེ་ནས་མ་གྲོལ་བར་དུ་ཨ་ནི་བྱིང་རྒོད་འཇུག་པ་ཡོང་གི་ཡོད་མ་རེད། ག་རེ་ཟེར་ད་བྱིང་རྒོད་མང་ཆེ་དེ་ད་གཙང་མ་འདྲ་ཅིག་ཆགས་ཚར་བ་དེ་ལ་ཡང་གཉེན་པོ་བསྟེན་ནས་ཁོ་ཚུར་གནོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དང་པོ་ཐུན་མགོ་ལ་ཡང་ཀུན་སློང་ཅིག་བཅོས་ནས་འཕེན་པ་ཅིག་བཏང་ནས། ད་ངས་ཅིག་བྱིང་རྒོད་ཀྱིས་མ་གོས་པ་བྱེད་ཀྱི་ཡིན་ཨ། དེ་ལ་གཉེན་པོ་བསྟེན་གྱི་ཡིན་ཨ་ཟེར་བྱས་ཅིག་བསམ་བློ་བཏང་བྱས་ནས་ཨ་ནི་ཐུན་དེ་འགོ་བཙུགས་པ་ཡིན་ན། ཨ་ནི་ཐུན་ཆུ་ཚོད་ལྔ་དྲུག་བདུན་ག་ཚོད་འགོར་བ་ཡིན་ནའི་དེའི་རིང་དེ་ལ་ཡ་ཨ་ནི་ཅིག་བྱིང་རྒོད་བྱུང་གི་མ་རེད། འོ་འདི་ག་རེ་ཟེར་དུས་སྟོབས་དེ་བརྩོན་འགྲུས་ཀྱི་སྟོབས། ད་བརྩོན་འགྲུས་ཟེར་བྱས་ཅིག་དེ་མིང་བཏགས་པ་མ་གཏོགས་ང་ཚོ་ནང་བཞིན་གྱི་ཅིག་འབད་རྩོལ་ཞེ་པོ་བྱེད་དགོས་ཡ་གི་སྐད་ཆ་དེ་རེད་མི་འདུག་ང་། འོ་དེ་རེད། ད་འདི་དང་ཨ་ནི་ག་རེ་ཟེར་དགོས་རེད། འོ། ད་གིན་གྱི་བདུན་པ་དེ་གཉིས་ཀྱི་ཁྱད་པར་ག་རེ་ཟེར་དུས་ད་བྱིང་རྒོད་ཕྲ་མོ་བྱུང་བ་ཡོད་མེད་ཀྱི་ཁྱད་པར་ཟེར། བདུན་པའི་སྐབས་ལ་ཡང་བྱིང་རྒོད་ཕྲ་མོ་ད་བྱུང་བ་ཡིན་ན་ཡང་ཨ་ནི་བརྩོན་འགྲུས་ཀྱིས་འགོག་ཐུབ་ཐུབ་ཀྱི་རེད། བརྒྱད་པའི་སྐབས་སུ་ལ་ཡང་ཨ་ནི་ཁོ་བྱིང་རྒོད་ད་ཡོང་ཡ་ཁོ་རང་ཡོད་མ་རེད། ཐུན་གྱི་མགོ་ལ་ཡང་ཨ་ནི་དེ་འདྲས་ཀྱི་བློ་ཡི་འཕེན་པ་ཅིག་བཏང་ཚར་སོང་ན་ཨ་ནི་བྱིང་རྒོད་བྱུང་ཡ་ཁོ་རང་ཡོད་མ་རེད། འོ་འདི་ཡི་ཁྱད་པར་ཆེ། ད་དེ་ནས་ཐ་མ་དེ་རེད། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ཟེར་ཏེ། ད་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ཟེར་ཏེ་ག་རེ་ཟེར་དུས། ད་དྲན་ཤེས་བསྟེན་པའི་རྩོལ་བ་མི་དགོས་པར་དམིགས་པ་ལ་ངང་གིས་འཇུག་པ་བྱས་ཅིང་། ད་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ཟེར་ཏེ་ད་ཕལ་ཆེར་ཞི་གནས་འདྲ་པོ་ཆགས་འགྲོ་རེད། ད་དྲན་ཤེས་དམིགས་བསལ་གྱིས་བསྟེན་དགོས་ཀྱི་མ་རེད། དེ་ནང་བཞིན་ད་བརྩོན་འགྲུས་བསྟེན་དགོས་ཀྱི་མ་རེད། གང་བྱས་ཅིག་འབད་མེད་ལྷུན་གྲུབ་འདྲ་པོ་ཅིག་སོ་སོ་གི་ཡ། ཅིག་ཡོངས་སུ་འདྲིས་པའི་སྟོབས་ཀྱིས་ད་སྔས་མ་དེ་བསྒོམ་བྱའི་ཡུལ་དེ་ལ་ཡ་ད་ཡང་ཡང་གོམས་པ་ཡིན་ཙང་སྔ་མ་རྣམས་ལ་གོམས་པ་ཆེ་བའི་སྟོབས་ཀྱིས་འབད་མེད་དུ་ངང་གིས་འཇུག་པའི་ཏིང་ངེ་འཛིན་སྐྱེ་བའི་ཕྱིར་རོ་ཞེས་བྱས་ནས། ད་དེ་ལ་ཡ་འབད་རྩོལ་གང་དགོས་ཀྱི་ཡོད་མ་རེད། སེམས་དགེ་བའི་དེ་འདྲའི་སེམས་ལ་ཕར་ཕྱོགས་དམིགས་པ་དེ་ལ་ཡ་སེམས་གཏད་པ་ཙམ་གྱིས་ད་ཏིང་ངེ་འཛིན་ག་རེ་ཟེར་དགོས་རེད། མཉམ་པར་བཞག་འགྲོ་གི་ཡོད་རེད། དེ་ལ་ཡང་འབད་རྩོལ་བྱས་པ་དང་ཨ་ནི་དེ་ནས་ཅིག་གི་ག་རེ་ཟེར་དགོས་རེད། བྱིང་བ་དང་རྒོད་པ་དེ་འདྲའི་བྱུང་ཡ་ཡོད་མ་རེད། འོ་དེ་ལ་ཡ་ད་དཔེར་ན་ཆ་བཞག་པ་ནི་ང་ཚོ་དེ་དེ་འདྲའི་རེད་དང་། ང་ཚོ་ཅིག་དུ་བ་ལ་ཡ་ཁ་འདོན་འདྲ་པོ་དེ་འདྲའི་ཡིན་པ་ཡིན་ན་ཐུན་དྲུག་འདྲ་པོ་དེ་འདྲའི་ཡིན་ན་རྟག་པར་འདོན་བསྡད་ཀྱི་ཡོད་རེད་བ། རྟག་པར་འདོན་བསྡད་དུས་ཨ་ནི་སོ་སོ་གི་ཡ་ཅིག་ཐུན་དྲུག་འདྲ་པོ་ཞིག་ཡ་ཅིག་འདོན་ཡ་འགོ་བཙུགས་པ་ཡིན་ན། ཅིག་འདོན་བྱས་དེ་བར་དེ་ལ་ཡ་ལས་ཀ་ག་རེ་བྱས་བསྡད་པ་ཡིན་ནའི་ཐུན་དྲུག་དེ་མ་འགྲོ་བསྡད་ཀྱི་འདུག་ཁོ་དེ་བར་ལ་ཡ་ཆད་ཀྱི་མི་འདུག་འབད་མེད་ལྷུན་གྲུབ་བྱས་བྱས་ནས། ཨ་ནི་མཚམས་མཚམས་ཐུན་དྲུག་གསུམ་ཚར་ཡིན་ན་དྲུག་ཚར་ཡིན་ན་ཧ་མ་གོ་ཡ་ཅིག་དེ་འདྲ་རེད་འདུག་འོ་འདི་ནང་བཞིན་བྱས་བྱས་ནས་ཁོ་ག་རེ་ཟེར་དགོས་རེད། འབད་རྩོལ་ཁྱོན་ནས་མ་དགོས་པ་བྱས་བྱས་ནས་དེ་འདྲས་ཅིག་མཉམ་པར་བཞག་གི་ཡིན་བྱས་བྱས་མཉམ་པར་བཞག་ཡ་གི་སེམས་ཅིག་གཏད་སོང་ན་ལམ་སང་མཉམ་བཞག་ཆགས་འགྲོ་ཡ་ཅིག་འོ་དེ་འདྲས་རེད། ད་ཁྱད་པར་དེ་ཁོ་གཉིས་གཉིས་ཀྱི་སྟེང་གི་བརྒྱད་པ་དང་དགུ་པ་གཉིས་ཁྱད་པར་ག་རེ། གཅིག་དེ་འབད་རྩོལ་ཏོག་ཙམ་ཅིག་དགོས་ཀྱི་འདུག་ག། གཅིག་དེ་ལ་ད་ལྟ་དེ་ལ་ཡང་འབད་རྩོལ་དགོས་ཀྱི་མ་རེད། འོ་དེ་འདྲས་སེ་བྱས་ཙང་ད་སེམས་གནས་ཀྱི་ཏིང་ངེ་འཛིན་དགུ། འོ་འདུག་སེ་ཆགས་པ་རེད་ད། ད་འོ་ན། ད་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། འབད་རྩོལ་ཁྱོན་ནས་མི་དགོས་པ། ཅིག་གི་རང་གི་ངང་གིས་འབད་པ་མེད་པར་རང་གི་ངང་གིས་ཨ་ནི་ཏིང་ངེ་འཛིན་སྐྱེས་པ་དེ་འདྲས་ཅིག་ཐོབ་ཚར་ན་ཡང་ཨ་ནི་ཞི་གནས་ཐོབ་ཡོད་རེད་པས་ལབ་ན། ཨ་ནི་ཞི་གནས་ཐོབ་ཡོད་མ་རེད། ད་ལམ་རིམ་ཆེན་མོ་དེ་འདྲས་གསུངས་འདུག། ཏིང་ངེ་འཛིན་ཐོབ་པ་ལ། ཏིང་ངེ་འཛིན་འདི་ཐོབ་པ་ལ་ཤིན་ཏུ་སྦྱངས་པ་ཐོབ་པ་དང་མ་ཐོབ་པ་གཉིས་སུ་ཡོད་པས། གལ་ཏེ་ཤིན་སྦྱངས་མ་ཐོབ་ན་ཞི་གནས་རྗེས་མཐུན་པ་ཡིན་གྱི་ཞི་གནས་དངོས་མིན་པས་ཞི་གནས་དང་རྗེས་སུ་མཐུན་པའི་ཡིད་ལ་བྱེད་པ་ཞེས་བྱ་སྟེ་བྱས་བྱས་ནས། ད་དེ་འདྲས་ཀྱི་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་དེ་ཐོབ་ན་ཡང་ཨ་ནི་ཞི་གནས་ཐོབ་ཀྱི་ཡོད་མ་རེད། ག་རེ་ཟེར་དུས་ཏིང་ངེ་འཛིན་དེ་ལ་ཡ་ཨ་ནི་ཤིན་སྦྱངས་ཐོབ་པ་དང་མ་ཐོབ་པ་གཉིས་ཡོད་རེད། ད་ལྟའི་གནས་སྐབས་ལ་ཡ་ཨ་ནི་ཤིན་སྦྱངས་ཟེར་དེ་ཐོབ་ཡོད་མ་རེད། དེ་ཡིན་དུས་ཤིན་སྦྱངས་མ་ཐོབ་པ་ཡིན་ན་ཨ་ནི་ཞི་གནས་རྗེས་མཐུན་པ་རེད་མ་གཏོགས་ཞི་གནས་དངོས་གནས་པ་མ་རེད། ནམ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཤིན་སྦྱངས་ཐོབ་པ་ཟེར་དགོས་རེད་པ། ཤིན་སྦྱངས་ཐོབ་པའི་མཇུག་ལ་ཡ་ཨ་ནི་ཞི་གནས་ཆགས་ཀྱི་རེད། འོ་དེ་ཡིན་དུས་ད་ཞི་གནས་ཟེར་ཡ་དེ་ག་འདྲས་ཅིག་གོ་དགོས་རེད་ཟེར་དུས། ཨ་ནི་དམིགས་པ་ལ་ད་རང་དབང་ཐོབ་པ་བྱས། དམིགས་པ་ད་གིན་ཞུས་པ་ནང་བཞིན་བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། བཞག་ན་གཡོ་མེད་རི་ཡི་དབང་པོ་ལྟར། དབང་པོ་བཞིན་ལབ་པ་ནང་བཞིན་བྱས་བྱས་ནས་གང་ཅི་དམིགས་པ་ག་འདྲས་ཅིག་ལ་ཡ་བཞག་སྟངས་ག་འདྲས་བྱས་པ་ཡིན་ནའི་དེ་ལ་ཡ་རང་དབང་ཐོབ་ཚར་མཁན། དེ་ཙམ་དུ་མ་ཟད་པའི་ཨ་ནི་ཤིན་སྦྱངས་ཐོབ་པ་ཅིག་དགོས་ཀྱི་རེད། ད་འོ་ན་ཤིན་སྦྱངས་ཟེར་ན་ག་འདྲས་ཅིག་ཟེར་གྱི་རེད་ལབ་ན། ལུས་དང་སེམས་ཀྱི་གནས་ངན་ལེན་རྣམས་ཀྱི་རྒྱུན་གཅོད་པའི་ཕྱིར། ལུས་དང་སེམས་ལས་སུ་རུང་བ་ཉིད་དེ། སྒྲིབ་པ་ཐམས་ཅད་སེལ་བའི་ལས་ཅན་ནོ། བྱས་བྱས་ནས། གང་ཅི་ད་གིན་ཞུས་པ་ནང་བཞིན། ལུས་དང་སེམས་ཀྱི་གནས་ངན་ལེན། ལུས་ཀྱི་གནས་ངན་ལེན། སེམས་ཀྱི་གནས་ངན་ལེན། ད་ཅིག་ལུས་དགེ་བ་ལ་ཡ། དགེ་བ་སྒྲུབ་པ་ལ་ཡ། བརྩམས་ཡོང་དུས། དགེ་བ་སྒྲུབ་པ་བརྩམས་ཡོང་དུས། ཨ་ནི་དེ་ལ་ཡ་སྒྲུབ་སྙིང་མི་འདོད་པ། འོ་དེ་འདྲས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། གང་འདོད་འདོད་དུ་བཀོལ་དུ་མི་རུང་བའི་གི་མི་རུང་བ་ཇི་སྙེད་ཅིག་ཡོད་རེད་ཟེར། འོ་དེ་ལ་ཡ་ཨ་ནི་གནས་ངན་ལེན་ཟེར། དེ་ནང་བཞིན་སེམས་ཡང་དགེ་བའི་བྱ་བ་ལ་ཡ་གང་འདོད་དུ་བཀོལ་དུ་མི་རུང་བ་ཇི་སྙེད། བཀོལ་དུ་མི་རུང་བ་ཇི་སྙེད་ཟེར་དགོས་རེད་པ། འོ་དེ་འདྲས་ཅིག་ལ་ཡ་ཨ་ནི་གནས་ངན་ལེན་ག་ས་ལུས་དང་སེམས་ཀྱི་གནས་ངན་ལེན་ཟེར་གྱི་རེད་ཟེར། འོ་དེ་འདྲས་དང་བྲལ་ནས་གང་ལྟར་ལུས་དང་སེམས་ཨ་ནི་དགེ་བའི་བྱ་བ་ལ་ཡ་གང་འདོད་འདོད་དུ་ཨ་ནི་བཀོལ་ཐུབ་པ་ཅིག་ཆགས་སོང་ན། ཨ་ནི་ཤིན་སྦྱངས་ཟེར་དེ་ཐོབ་པ་རེད། དེ་ཡིན་དུས་ད་ཤིན་སྦྱངས་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཐོབ་སྟངས་དེ་ག་འདྲ་རེད་ལབ་ན། ད་དེ་ངས་དེ་ནས་མར་ཀློག་གི་ཡིན། དེ་ཡང་ལུས་ཀྱི་གནས་ངན་ལེན་གྱི་རླུང་ཞི་བས་དལ་ཉམས་ཤིག་བྱུང་། སྤྱིར་བཏང་ནས་ལུས་ཤིན་སྦྱངས་ཟེར་དང་སེམས་ཤིན་སྦྱངས་གཉིས་ལ་ཡ་ད་དེ་རེད། ག་རེ་ཟེར། དེ་ཡི་དེ་ན་ག་རེ་གསུངས་འདུག། འོ་དེ་འདྲས་གསུངས་འདུག་ཨ། ད་ཐོབ་ལུགས་ཐོབ་སྟངས་ག་འདྲས་རེད་ཟེར་དུས། དེ་ཡང་ལུས་ཀྱི་གནས་ངན་ལེན་གྱི་རླུང་ཞི་བས་དལ་ཉམས་ཤིག་བྱུང་ལ། དེ་མ་ཐག་སེམས་ཉོན་མོངས་པའི་ཕྱོགས་སུ་གྱུར་ནས་དགེ་བ་ལ་གང་འདོད་དུ་བཀོལ་མི་རུང་བའི་གནས་ངན་ལེན་ཞི་ནས་སེམས་ཤིན་སྦྱངས་སྐྱེ་ལ། སྔོན་ལ་ཡ་སེམས་ཤིན་སྦྱངས་སྐྱེ་གི་རེད། དེའི་མཐུས་ལུས་ཤིན་སྦྱངས་དྲན་པའི་རླུང་ལས་རུང་ལུས་ལ་ཁྱབ་པར་གྱུར་པས་ན། ད་སེམས་ཤིན་སྦྱངས་ཐོབ་ཚར་ཡོང་དུས། ཨ་ནི་དེའི་རྗེས་ལ་ཡ། ཨ་ནི་ཅིག་ལུས་ཤིན་སྦྱངས་དྲན་མཁན་གྱི་རླུང་ཅིག་གིས་ཡ་ད་ལུས་པོ་ཡོངས་རྫོགས་ལ་ཡ་ཁྱབ། འོ་དེ་ཁྱབ་པ་ཡིན་དུས་ཁྱབ་པ་དེ་ལ་བརྟེན་ནས་ལུས་ཀྱི་གནས་ངན་ལེན་དང་བྲལ། བྲལ་ནས་ཨ་ནི་ལུས་དགེ་བའི་བྱ་བ་ལ་ད་འཚེར་སྣང་མེད་པ། ཇི་འདོད་དུ་ག་རེ་ཇི་ལྟར་འདོད་འདོད་དུ་བཀོལ་ནུས་པ། ཨ་ནི་ལུས་སེམས་ཤིང་བལ་བཞིན་ཡང་བའི་ལུས་ཤིན་སྦྱངས་སྐྱེ་གི་རེད། དང་པོ་སེམས་ཤིན་སྦྱངས་སྐྱེ། དེ་ནས་ཨ་ནི་ལུས་ཤིན་སྦྱངས་སྐྱེ། དེ་ལ་བརྟེན་ནས་རེག་བྱ་ཤིན་ཏུ་བདེ་བའི་རང་བཞིན་ཅན་གྱི་ཨ་ནི་ལུས་ཤིན་སྦྱངས་ཀྱི་བདེ་བའི་ཉམས་ཆེན་པོ་སྐྱེས། ཨ་ནི་ལུས་པོ་ལ་ཡ་བདེ་ཉམས་ཆེན་པོ་ཅིག་སྐྱེ་གི་རེད། ད་དུང་མཉམ་པར་བཞག་པས་དེ་འདྲའི་བདེ་ཉམས་ཆེན་པོ་ཅིག་སྐྱེ་བའི་མཇུག་ལ་ཡང་ ཡང་བསྐྱར་མཉམ་པར་བཞག་ཡོང་དུས་རང་ལུས་ལ་སོགས་པའི་སྣང་བ་གཞན་གང་ཡང་མི་འཆར་བར་ལུས་ཀྱང་དམིགས་རྟེན་ལ་ཐིམ་པའི་ཉམས་ཅན་གྱི་སེམས་ཤིན་སྦྱངས་ཀྱི་དགའ་བདེ་ཉམས་ཆེན་པོ་སྐྱེས་པས་སེམས་དགའ་ཡེ་ཡེ་བ་ཟེར་བྱས། དང་པོ་ལུས་ལ་ཡ་རེག་བྱ་ཁྱད་པར་ཅན་བདེ་བ་ཁྱད་པར་ཅན་བྱས། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་སེམས་ལ་ཡ་ཨ་ནི་བདེ་བ། དགའ་ལྷང་ལྷང་གི་བདེ་བ་ཤུགས་ཆེན་པོ་ཅིག་སྐྱེ་གི་རེད། འོ་དེ་འདྲའི་དེ་དང་པོ་སྐྱེ་བའི་ཁ་ཐུག་དེ་ལ་ཡ། ཨ་ནི་ཁོ་ཏིང་ངེ་འཛིན་ཏོག་ཙམ་ཅིག་གཡོ་བ་བྱེད་མཁན་འདྲ་བོ་ཅིག་ཁོ་བདེ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ཏིང་ངེ་འཛིན་གཡོ་བ་འདྲ་བོ་ཅིག་ཡོང་གི་རེད། རེད་དེ་ལས། བདེ་བ་དེ་ག་ལེ་མར་ཆུང་དུ་ཕྱིན་ནས། ད་གང་ཅི་གཡོ་བ་དེ། བདེ་བ་དེ་གི་བདེ་བ་ཁོ་རང་ད་ཆུང་དུ་ཕྱིན་ཡོད་མ་རེད་དེ་ལས། བདེ་བ་དེ་གི་ཏིང་ངེ་འཛིན་ལ་གཡོ་བ་དེ་ཨ་ནི་མར་ཆུང་དུ་ཕྱིན་ཡོང་དུས། ཨ་ནི་ག་རེ་ཟེར་དུས། དེ་འདྲས་ཀྱི་ཆུང་དུ་ཕྱིན་ནས། ཨ་ནི་མཉམ་པར་བཞག་སོང་ན་དེ་འདྲས་ཀྱི་བཞག་པའི་ཏིང་ངེ་འཛིན་སྦྱོར་བ་འོ་དེ་ལ་ཡ། ཨ་ནི་ཞི་གནས་ཟེར་གྱི་རེད། གང་ཅི། ནམ་སེམས་མི་གཡོ་བའི་དགའ་བདེས་ཟིན་པའི་ཏིང་ངེ་འཛིན་སྐྱེས་པ་ན་ཞི་གནས་གྲུབ་པ་ཡིན་ནོ་ཞེས་བྱས་ནས། གང་ཅི་ཤིན་སྦྱངས་སྐྱེས་པ་ལ་བརྟེན་ནས་ཨ་ནི་དགའ་བདེ་དེ་འདྲས་ཅིག་བྱུང་བ་བྱས། ཨ་ནི་དགའ་བདེ་དེས་ཏིང་ངེ་འཛིན་ལ་ཡ། ད་གིན་དང་པོ་སྐྱེ་བའི་ཁ་ཐུག་ལ་ཏིང་ངེ་འཛིན་དེ་ཚོ་གཡོ་བ་བྱེད་ཀྱི་རེད་བ། འོ་དེ་གཡོ་བ་བྱས་ཏེ་མར་མེད་པ་ཆགས་བྱས་ནས་དེ་འདྲས་ཀྱི་དགའ་བདེ་གིས་ཟིན་པའི་ཨ་ནི་ཏིང་ངེ་འཛིན་ནམ་སྐྱེས་སོང་ན་འོ་དེ་འདྲས་ཀྱི་ཏིང་ངེ་འཛིན་འདི་ལ་ཨ་ནི་ཞི་གནས་ཟེར་གྱི་རེད། འོ་དེ་འདྲས་ཅིག་ཡིན་ས་རེད་ད། ཅིག་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན་དེ་འདྲས་ཡིན་ས་རེད། ཨ་ནི་ད་རིང་འདི་ལ་ཡ་བཞག་ཡ་བྱས། ཨ་ནི་མཇུག་མ་གི་གཟའ་ཉི་མ་དེ་ལ་ཡ་ཨ་ནི་ཡང་ང་ཚོ་ང་རང་ཚོའི་སྒོམ་ཉམས་ལེན་ག་འདྲས་བྱས་ཡོད་མེད་དེའི་སྐོར་ལ་ཡ་ཡང་ང་ཚོ་ག་རེ་ཟེར་དགོས་རེད་ད། སྐད་ཆ་བཤད་ཆོག་གི་རེད་བ། འོ་དེ་འདྲས་ཞུ་བ་ཡིན།